གིས་གཅིག་ལ་གནོད་པ་རང་བསྐྱལ་ནས་དེ་ནི་ཟ་རེས་བྱས་པ་མ་གཏོགས་ཕན་སྐྱོན་གང་ཡང་མེད་པ་དེ་བཞིན་དུ། ད་རང་རེའི་ལུས་འདི་ལ་དེ་ནི་འབྱུང་བ་ས་ཆུ་མེ་རླུང་བཞི་འདུས་ཡོད་པས། དེ་བཞི་པོ་གཅིག་གིས་གཅིག་ལ་དགྲ་དང་གནོད་པ་སྐྱེལ་བ་མ་གཏོགས་ཕན་པ་བྱེད་མཁན་མེད། རེད་བ་ན། དེ་ཡང་དེ་ནི་ཆུ་མེ་ཡི་དགྲ་ག་ལ་དེ། ཆུ་དེ་དེ་ཡང་དེ་ནི་མེ་ཆུ་ཡི་དགྲ། ཆུ་མེ་ཡི་དགྲར་སོང་བས་དེ་ནི་སྐབས་རེ་མེ་ཁམས་ཆེ་རེ་སྐྱེས་པས་ནི་ཚ་བ་དང་། སྐབས་རེ་ཆུ་ཁམས་ཆེ་རེ་སྐྱེས་པས་གྲང་བ་དང་། དེ་བཞིན་དུ་རླུང་ཁམས་ཆེ་རེ་རྒྱས་པས་རླུང་ནད་སོགས་ཀྱིས་རྒྱུན་དུ་བཏབ་ནས་བདེ་བའི་གོ་སྐབས་གང་ཡང་མེད་པ་སོགས་ལ་ཞིབ་ཏུ་བསམ་པར་བྱའོ། དེ་རང་རེའི་དེ་ནས་ལུས་དེ་ལ་དེ་ནས་འབྱུང་བ་བཞི་གི་ཚོགས་ནས་གྲུབ་བསྡད་པ་ཅིག་ཡིན་པ་ཡིན་ཙང་། ཨ་ནི་འབྱུང་བ་བཞི་པོ་དེ་ཆ་མ་མཉམ་པའི་ཐོག་ནས་གཅིག་གིས་གཅིག་ལ་བི་གི་ད་དགྲ་རུ་རེད། ད་གནོད་པ་རུ་དེ་འདྲས་ཀྱི་ཐོག་ནས་འོ་ད་དེ་ནི། དེ་ནས་གཏན་དུ་བི་གི་ད་མི་བདེ་བ་ཅིག་མ་གཏོགས་འོ་དེ་བདེ་བའི་གོ་སྐབས་མེད་བསྡད་པ། དེ་འདྲ་ཡིན་པ་ཡིན་ཙང་འབྱུང་བ་ཁོད་མ་མཉམ་པ་ཡིན་ཙང་དེ་ནི་འབྱུང་བ་ག་འདྲ་ཞིག་བས་ད་ཤུགས་ཆེ་བ་ཡིན་ན་དེའི་དབང་དུ་སོང་ནས་འོ་ད་དེ་འདྲ་ཡིན་དེ་ནི་ནད་མང་པོ་ཅིག་གི་བས་ད་ཚོགས་བསྡད་པ་ཡོད་བསྡད་པ་ཅིག་འོ་དེ་འདྲ་ཡིན་རྒྱུ་སེམས་པ་བྱས་ནས་འོ་ད་བསམ་དགོས་རེད། ད་དེ་ཡིན་ནི་བས་ན་བའི་སྡུག་བསྔལ་ཟེར་གྱི་རེད། ན་བའི་སྡུག་བསྔལ། ད་ད་ག་ནང་བཞིན་གྱི་ཨ་ནི་ན་བའི་སྡུག་བསྔལ་རྗེས་དེ་ལ་ཡང་ག་རེ་ཡོང་དགོས་རེད་ཟེར་ན། ཨ་ནི་འཆི་བའི་སྡུག་བསྔལ་དེ་སླེབས་ཡོང་གི་ཡོད་ཙང་། བཞི་པ་འཆི་བའི་སྡུག་བསྔལ་ནི་མདོ་རྒྱ་ཆེར་རོལ་པ་ལས། འཆི་དང་འཕོ་དང་འཆི་འཕོ་དུས་བྱེད་པ། ཕངས་ཤིང་སྡུག་པའི་སྐྱེ་བོ་རྟག་ཏུ་བྲལ། ཕྱི་མ་འོང་ཞིང་འཕྲད་པར་འགྱུར་མ་ཡིན། ཤི་ནས་ལོ་དྲུག་འདྲ་ཞིང་། དེ་ནས་ལོ་དྲུག་འདྲ་ཞིང་རླུང་རྒྱུ་འདྲ་ཞིང་རླུང་རྒྱུ་མཚུངས་ཞེས་པ་དང་། འོ་ད་ཞེས་པ་དང་དེ་ནི་གཉེན་ཕུན་སུམ་ཚོགས་པ་དང་འདྲ་བའི་སྡུག་བསྔལ། འོ་ད་དེ་ནི་གཉེན་ཕུན་སུམ་ཚོགས་པ་དང་འདྲ་བའི་སྡུག་བསྔལ། འཁོར་ཕུན་སུམ་ཚོགས་པ་དང་འདྲ་བའི་སྡུག་བསྔལ། ལུས་ཕུན་སུམ་ཚོགས་པ་དང་འདྲ་བའི་སྡུག་བསྔལ། འོ་ད་དེ་ནི་འཆི་བའི་ཚེ་སྡུག་བསྔལ་དང་། དེ་ནི་ཡིད་མི་བདེ་བ་ཆེར་དྲག་པོ་མྱོང་བ་སོགས་དང་། འཆི་བ་ཐོག་ཏུ་བབས་པའི་ཚེ་ཐབས་གཞན་གང་གིས་ཀྱང་དེ་ནི་ཟློག་པར་མི་ནུས་པ་སོགས་ཀྱི་སྔར་འཆི་བ་དྲན་ཚུལ། ད་ཡི་གེ་སྐྱེས་བུ་ཆུང་ངུ་ལ་ཕྱིན་པ་རེད་བ། འོ་དེ་ནི་སྐབས་སུ་ཤེས་ཟིན་པ་ལྟར། ཡིད་སྐྱོ་བ་མ་གྱུར་གྱི་བར་དུ་དེ་ནི་ཡང་ཡང་སེམས་པར་བྱའོ། ད་དེ་ཡི་གེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་ཏེ། ད་ཡང་ནས་ཡང་དུ་བསམ་བློ་བཏང་ནས་ཨ་ནི་འཁོར་བ་ལ་སྐྱོ་ཤས་སྐྱེ་ཡག་ཐུབ་དང་། འོ་ད་ལྔ་པ་དེ་ནི་གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ་ག་འདྲ་ཡོད་རེད་ཟེར་ན། དེ་ལྟ་བུའི་རྐྱེན་གྱིས་འཆི་བའི་ཚེ་ལུས་དང་ལོངས་སྤྱོད་བླ་མ་སློབ་དཔོན་མཆེད་གྲོགས་ཕ་མ་མཛའ་བཤེས་སོགས་དེ་ནི་གཅེས་ཤིང་ཕངས་པའི་དེ་ནི་བྱ་ཁོག་པ་གང་མཐོང་བའི་ཚེ་ཡང་དེ་ནི་དགྲ་མེད་པའི་ཙམ་དུ་བྱེད་པ་དེ་དག་དང་། འོ་ད་དེ་ནི་ཐོབ་གོ་ས་སྟོབས་འབྱོར་པ་སོགས་དང་བྲལ་བ་ན་སེམས་ལ་ཉམ་ང་ཧ་ཅང་ཆེ་བ་དང་རོ། ངག་ཏུ་སྨྲེ་སྔགས་འདོན་པ་དང་། ལུས་ལ་གནོད་པ་སྐྱེལ་བ་དང་། འོ་དེ་ནི་ཡུལ་དེ་ཡི་དེ་ནི་ཡོན་ཏན་དྲན་ཞིང་འདོད་པའི་ཡིད་གདུང་བའི་ངང་ནས་དེ་དག་ཐམས་ཅད་བཞག་ནས་རང་གཅིག་པུ་གར་འགྲོ་གཏོལ་མེད་འཁྱམ་དགོས་ཚུལ་སོགས་ལ་དེ་ནི་སེམས་པར་བྱའོ་ཟེར་དེ་ཡིན་པ་རེད། སེམས་པར་བྱའོ། དེ་འདྲ་ཡིན་ཙང་ང་རང་ཚོ་ལ་དཔེར་ན་བྱ་ཁོག་པ་གང་མཐོང་ཚུལ་ཙམ་གྱིས་དེ་ནི་མཐོང་བའི་དུས་ཚོད་ཙམ་ལ་ཡང་དེ་ནི་འབྲེལ་བ་མེད་པའི་ཙམ་གྱིས་དེ་འདྲ་གི་ད་ཡིད་དུ་གདུང་བའི་དེ་ནི་གཉེན་དང་ཉེ་དུ་གྲོགས་དང་གང་ཟག་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཉི་མ་དེའི་ཉིན་ཀ་དེ་ནི་ཡང་ནི་བཞག་ནས་འགྲོ་ཡ། རང་གཅིག་པུ་དེ་ནི་མར་ནང་ནས་སྐུ་སྟོན་པ་བྱས་ནས་འོ་ད་དེ་ནང་ལྟར་གྱི་ཐོག་ནས་ད་འགྲོ་དགོས། སྐྱོ་ཤས་ལང་ལང་ཅིག་འགྲོ་དགོས་ཡ་ཅིག་མ་གཏོགས་སུ་གཅིག་ཕན་པ་མེད་པ། འོ་དེ་ཚོ་དྲན་ནས་ཡང་ནི་འཁོར་བ་ལ་སྐྱོ་ཤས་སྐྱེ། ད་ནང་ནས་གི་དེ་ནི་རྒྱལ་པོ་རྒྱལ་སྲིད་བཞག་ནས་འདྲ། སྤྲང་པོ་བད་ཀ་བཞག་ནས་འདྲ་སོགས་ཟེར་ཡ་ནང་ལྟར་གྱི་རྒྱལ་པོ་ཡིན་པ་ཡིན་ན་ཡང་སྟོབས་འབྱོར་ལོངས་སྤྱོད་ག་འདྲ་ཅིག་ཐོབ་དང་གོ་ས་གཏམ་དང་སྙན་གྲགས་ག་འདྲ་ཡོད་པ་ཡིན་ན་ཡང་ཉི་མ་དེ་ནི་ཡང་ནི་བཅངས་ཏེ་བཞག་ནས་འགྲོ་ཡ་ཅིག་མ་གཏོགས་དེ་ནི་མིང་གི་ལྷག་མ་ཙམ་ཞིག་མ་གཏོགས་མ་ལུས་པ་ཅིག་འགྲོ་དགོས་ཡ། འོ་དེ་འདྲ་ཡིན་པ་ཡིན་ཙང་དེ་ལས་སྙིང་པོ་གང་ཡང་ཅིག་མེད་པ། འོ་དེ་འདྲ་གི་དེ་ནི་བསམ་བཏང་དགོས་རེད། དྲུག་པ་དེ་ནི་མི་སྡུག་པ་དང་འཕྲད་པའི་ད། མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ནི་མི་སྡུག་ཅེས་པ་ཡིད་དུ་མི་འོང་བ་སྟེ། དགྲ་སོགས་དང་འཕྲད་དེ་དེ་ནི་རྡུང་འཕྲོག་བྱེད་པ་དང་། རེད་བ་དང་། ནད་གདོན་དང་འཕྲད་ནས་དེ་ནི་མནར་གཅོད་མྱོང་བ་སོགས་དང་། གྱོད་དང་ཁ་མཆུ་ཆད་པས་བཅད་པ་དང་། རྐུན་པོ་དང་འཕྲད་པ་དང་། གཏམ་ངན་པས་འཇིགས་པ་དང་། ཆོས་དང་འགལ་བའི་ངན་འགྲོར་སོང་གི་དོགས་ནས། འཇིགས་པ་སོགས་ཀྱི་སྡུག་བསྔལ་དཔག་མེད་ཡོད་པ་དེ་དག་སེམས་དགོས། འོ་དེ་དེ་ནི་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། ད་སྡུག་པ་ཅིག་མ་བྱུང་བ་བྱུང་ན་བསམ་པས། སྡུག་པ་ཅིག་ཡོང་བའི་དོགས་པས་ནི་དེའི་སྡུག་བསྔལ་མང་པོ་ཅིག་ཡོང་བསྡད་པ། འོ་ད་ན་གི་རེད་ཚ་གི་རེད་ཟེར་ཡ་འདྲ་པོ། གྲོགས་པོ་རག་གི་མ་རེད་ཟེར་ཡ་འདྲ་པོ། དགྲ་ཐུབ་གི་མ་རེད་ཟེར་ཡ་འདྲ་པོ། གཉེན་སྐྱོང་ཐུབ་གི་མ་རེད་བསམ་པ་འདྲ་པོ། དེ་འདྲའི་གི་ཐོག་ནས་རྐྱང་རྐྱང་གི་ཐོག་ནས་དེ་ནི་འོ་ད་དེ་ནི་སྡུག་བསྔལ་མང་པོ་མྱོང་ནས་དེ་ལུས་ལ་བའི་རྒྱུན་ཆད་མེད་པ་ཡོད་བསྡད་པ། འོ་ད་དེ་ནི། འོ་ན་དེ་ནི་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་ཐམས་ཅད་དེ་ནི་བི་གི་ད་ཅིག་འབྱོར་པ་རུ་བ་ཅིག་ཏོག་ཙམ་ཡོད་པ་ཡིན་ན་ཡང་ དེ་བས་ཨ་ནི་ཅིག་གྱོད་དང་ཁ་མཆུ་ལ་སོགས་པ་དེ་འདྲ་གི་ཐོག་ནས་ཨ་ནི་ཤོར་འགྲོ་བའི་དོགས། རྐུན་མ་གིས་འཕྲོག་འགྲོ་བའི་དོགས། གཏམ་ངན་པའི་མི་གིས་ད་འོ་ད་དེ་ཡིན་པས་ཤོར་འགྲོ་ཡ་ད། འོ་ད་དེ་ནི་འོ་ད་དེ་ནི་གོད་འགྲོ་ཡ་ད་ལོ་དེ་འདྲ་གི་ད་དོགས་པ་མང་པོ་ཅིག་གི་ཐོག་ནས་སྡུག་བསྔལ་ཡོང་གི་ཡོད་རེད་བ། དེ་བྱས་དེ་དག་ཀྱང་དེ་ནི་རང་དེ་ནི་རང་རང་སྒེར་ལ་མི་འོས་པ་ཞིག་དང་མི་སྲིད་པ་ཅིག་གློ་བུར་དུ་འབྱུང་བ་མིན་གྱི། དེ་གི་དེ་གང་ག་འཁོར་བ་ལ་གནས་རིང་དེ་ལས་མ་འདས། ད་ང་རང་ཚོ་སྐྱེ་ས་གི་གནས་ས་གི་རྟེན་འདི་འདྲ་ཅིག་ལ་སྐྱེ་བ་གནས་འདི་འདྲ་ཅིག་ལ་གནས་དགོས་དུས་དེ་ཚང་མ་ལ་ད་རང་བཞིན་གྱི་ཡོད་ཡོད་མ་ཅིག་ཡོད་ཡོད་མ། ཡོད་བསྡད་པ་དེ་ཉིད་རང་ཉིད་ལ་མངོན་དུ་གྱུར་ཡོང་དུས་ག་ནས་ཨ་ནི་འདི་ལས་བྱེ་བྲག་ག་རེ་ཡིན་ན་ག་རེ་ཡིན་པ་བསམ་པ་དེ་འདྲ་གང་ཡང་མེད་པ་རེད་བ། ད་དེ་ཡང་ནི་ལས་ཀྱི་དབང་གིས་བྱུང་བ་ཡིན་ཙང་ལས་ངན་པ་བསགས་པའི་འབྲས་བུ་ལ་འོ་ད་སྡུག་བསྔལ་ཅིག་མ་གཏོགས་མེད་པ་དེ་ངོ་ཤེས་པའི་ཐོག་ནས་ཨ་ནི་ལས་དེ་བ་སྡུག་བསྔལ་དེ་ལས་རེད་བ་ད་ཐར་ཐུབ་ཡ་ཅིག་དང་དེ་འབྱུང་བའི་གི་གཞི་ཡི་ད་འོ་ད་རྩད་བཅད་ཐུབ་ཡ་འདྲ་བ་རེད། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རྩ་ནས་བ་སྤང་ཐུབ་ཡ་འདྲ་བ། དེ་ལྟར་འཁོར་བ་རང་ཆས་སུ་ཡོད་པ་ཞིག་ཡིན། དགེ་བཤེས་པོ་ཏོ་ཡི་གསུང་ལས། རིགས་དྲུག་གང་དུ་སྐྱེས་ཕན་ཆད་ན་བ་དང་ཚ་བ་དང་འཆི་བ་ལ་སོགས་པའི་སྡུག་བསྔལ་འབྱུང་བ་ནི་ན་གྱུར་ཅིག་ན་བ་ཡིན། འཆི་གྱུར་ཅིག་འཆི་བ་ཡིན་གྱི་གསུངས་འདུག་དགེ་བཤེས་པོ་ཏོ་བ་གིས། དེ་ནི་ན་གྱུར་དུ་ན་བ་རེད། འཆི་གྱུར་དུ་ཡང་འཆི་བ་རེད་ད། ཡིན་ཙང་དེ་ལ་མི་འོས་པ་ཞིག་གློ་བུར་དུ་འབྱུང་བ་མ་རེད། ད་དེ་ནི་དེ་ནི་འོ་ད་དེ་འདྲ་རེད། འཁོར་བའི་མཚན་ཉིད་དང་རང་བཞིན་ཡིན་གསུངས། འཁོར་བའི་གནས་རིགས་ལ་དེ་ལས་མ་འདས། རང་ཅག་དེ་ལ་ཡིད་འབྱུང་ན་སྐྱེ་བ་སྤོང་དགོས་རེད། ད་རང་ཅག་དེ་མི་འདོད་ཀྱི་ན་མི་འདོད་ཡོད་ན་ནི་སྐྱེ་བ་དེ་སྤང་དགོས་རེད། དེ་ལ་དེ་ནི་རྒྱུ་སྤོང་དགོས་ཟེར། སྐྱེ་བའི་རྒྱུ་དེ་སྤོང་དགོས་ཞེས་གསུངས་པ་ལྟར་ཡིན་པས། རང་ཅག་འཁོར་བའི་སྡུག་བསྔལ་མྱོང་བ་མི་འདོད་ན་འཁོར་བ་ལས་ཐར་བའི་ཐབས་ལ་འབད་དགོས་སོ། བདུན་པ་དང་འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་ཟེར་ན། བདུན་པ་དེ་ལ་དེ་ནི་འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་བསམ་པ་ལ། དེ་ཡང་ཁ་ཅིག་གིས་རང་ལ་ལོངས་སྤྱོད་ཡོང་བའི་ཕྱིར། ཞིང་ལས་བཟང་སྙམ་ནས་དེ་ནི་ངལ་བ་ཁྱད་དུ་བསད་དེ་སོ་ནམ་བྱས་ཀྱང་སྟོན་ཐོག་མ་བྱུང་བ་སོགས་ཀྱི་སྡུག་བསྔལ་ཅིག་ཡོད་རེད་པ་ད། ད་ཅིག་ཡོང་འབབ་རུ་དེ་འདྲ་ཙམ་བཏང་གི་ཡིན་ན་ད་ཞིང་ཁ་ཅིག་ལས་ན་དགའ་ས་རེད་བསམ་པའི་ཕྱིར་ད་ཞིང་ཁ་བཏབ། བཏབ་པ་བྱས་སྟོན་ཐོག་མང་པོ་ཡོང་བའི་ཆེད་དུ་ཞིང་ཁ་བཏབ། ཡང་དེ་ཞིང་ཁ་སོ་ནམ་དཀའ་ལས་བརྒྱབ་ནས་སོ་ནམ་བྱས་ཀྱང་སྟོན་ཐོག་ཡག་པོ་མ་ཡོང་བ་ཡིན་ཙང་སྡུག་བསྔལ་དཔག་ཏུ་མེད་པ། ད་འཚོ་བ་སྐྱེལ་དགོས་དུས། ཡང་ད་དེ་ཡག་པོ་མི་འདུག་དེ་ལས་ཀྱང་ཚོང་གི་རྒྱབ་ན་ཡག་ས་རེད་བསམ་པ་བྱས་ནས་དེ་ལས་ཚོང་པ་ཚོ་སྐྱིད་ཉམས་ནས་སྐྱིད་ཉམས་ནས་རེད་པ་དང་ཞིང་ཁ་བཏབ་འགྲོ་དུས་དཀའ་ལས་ཡོད་རེད། རྨོས་རྒྱག་དགོས་རེད། ད་འོ་ད་ཕར་བལྟས་དེ་ཚོ་ཚོང་པ་དེ་ཚོ་ད་སྐྱིད་པོ་ཞིག་འགྲོ་གི་ཡོད་ཙང་འོ་ད་ད་དེ་ཡག་ས་རེད་བསམ་པ་བྱས་ནས་དེའི་ཆེད་དུ་སྲོག་ཀྱང་གཏོང་ནུས་པའི་གི་ཚོད་ཀྱིས་མཚན་མོ་གཉིད་ལྷོད་དེ་ཞིག་ཀྱང་དེ་ནི་ཉལ་བའི་གོ་སྐབས་མེད་པ་སོགས་ཀྱི་དཀའ་སྡུག་ཐམས་ཅད་བསད། ཁྱད་བསད་བྱས་ཏེ་དེ་ནས་ཚོང་བྱས་ཀྱང་ཡང་ཁེ་སྤོགས་མ་བྱུང་བ་མ་ཟད་མ་རྩ་ཡང་བརླག་ཤོར་བ་དང་འོ་དེ་འདྲ་གི་དེ་འདྲ་ཡོད་རེད་པ་དང་། ཚོང་ལ་ཁེ་སྤོགས་མེད་པ་མ་ཟད་ནི་མ་རྩ་དེ་ཡང་ཕར་བརླག་ཤོར་བ་དང་། དགྲ་དང་ཇག་པ་ལ་སོགས་པ་ཆོམ་རྐུན་ལ་སོགས་པ་གི་དེ་ནི་འཕྲོག་པའི་སྡུག་བསྔལ་སོགས་དཔག་མེད་ཡོད་པ་དང་རེད་པ་དང་། དེ་བཞིན་དུ་རྒྱུ་ནོར་ལོངས་སྤྱོད་མེད་ན་ཡང་དེ་ནི་མེད་པའི་སྡུག་བསྔལ་ཡོད་དེ། དེ་ནི་ཉ་སྐྱིའི་བུ་ལོན་ལ་སོགས་གཏོང་མཁན་མ་བྱུང་ཞིང་། བླངས་ཀྱང་དེ་ནི་སྟེར་མཁན་མ་བྱུང་བ་གང་ལ་ཡང་ནི་རེ་བ་དེ་འབད་ནས་བཙལ་ཀྱང་མི་རྙེད་པ་སོགས་ཀྱི་དེ་ནི་སྡུག་བསྔལ་རེད་པ་དང་། མེད་ན་དེ་མེད་ན་མེད་པའི་སྡུག་བསྔལ་དེ་རེད་པ་དང་། མེད་པའི་སྒང་ལ་ཡང་ཨ་ནི་སུ་གཅིག་ཡ་བྱེད་མཁན་རིག་ཡོད་མ་རེད་པ་དང་། ཁོ་སྐྱོ་པོ་འདྲ་ཡོད་པའི་ཁ་ཐུག་ལ་ཨ་ནི་འོ་ད་དེ་ནི་བུ་ལོན་ཅིག་གཡར་འདོད་ཡོད་ན་གཡར་མཁན་རག་གི་ཡོད་མ་རེད། འོ་ད་ཅིག་གཡར་མཁན་མ་རག་པ་ཡིན་སོང་ཙང་འོ་ད་དེ་ནི་སོ་སོ་ཅིག་ཡར་རྒྱས་རུ་བཏང་དགོས་བསམ་ན་གཏོང་ཡ་མེད་པ། སོ་སོ་ཡོད་པ་དེ་མར་རྫོགས་འགྲོ་ཡ། འོ་ད་དེ་འདྲ་གི་ད་སློང་མོ་རེ་བརྒྱབ་པ་ཡིན་ན་ཡང་ཡང་སྐྱོ་པོ་ཞེ་དྲག་རེད། སློང་མོ་སྟེར་མཁན་མ་འདྲ་བ་བྱས། སློང་མཁན་དེ་ལ་ཡང་བསམ་བློ་རེ་གཏད་སུ་དགོས་ཡ། རྫིག་པོ་འདྲ་བྱས་ན་ཡང་སྟེར། སྐྱོ་པོ་ཞེ་པོ་ཡོད་ན་ཡང་ཁོ་ལ་ཡ་ཁོ་རེ་བྱེད་མཁན་རེ་ཡོད་ས་མ་རེད། འདི་འདྲ་ཡིན་ཙང་སྟེར་མཁན་མ་བྱུང་བ་གང་ལ་རེ་བ་དེ་འབད་ནས་བཙལ་ཀྱང་མ་རྙེད་པ་སོགས་ཀྱི་འོ་ན་སྡུག་བསྔལ་ཡོད་རེད། ཡོད་ན་ཡོད་པའི་སྡུག་བསྔལ་དེ་ཕྱུག་པོ་ནོར་རྫས་ཡོད་པ་དེ་ལ་ཨ་ནི་སྐྲག་པས་ལྷུང་ནས་ཁྱེར། རྒྱུ་ནོར་ཡོད་པ་དེ་ལ་ཡང་མི་ཞིག་གིས་སློང་མོ་རྒྱག་མཁན་མང་རུ་འགྲོ་ཡ་དང་། འོ་ད་དེ་ནི་སྟེར་རོགས་བྱེད་ཟེར་མཁན་མང་རུ་མང་རུ་མང་དུ་འགྲོ། མོ་དེ་འདྲས་གཞན་གྱིས་གཡར་ནས་ཁྱེར་བ་དང་། ཡང་དེ་ལས་ནས་གཡར་རོགས་ཟེར། ང་བུ་ལོན་ཅིག་གཡར་ནས་འོ་ད་སྐྱིན་པོ་སྤྲད་དགོས་ཟེར་གཡར་འགྲོ་དུས་ཨ་ནི་སྐྱིན་པོ་ཚུར་མ་རག་པའི་སྡུག་བསྔལ། འོ་ད་དེ་འདྲ་གཡར་ནས་དང་པོ་དེ་ནི་འོ་ན་ནི་བོར་བརླག་ཤོར་བ་ལ་སོགས་པ་དང་དེ་འདྲས་ཀྱི་ད་སོ་སོར་མི་ནུས་པ། ད་ཡོད་པ་དེ་དེ་ནི་བས་སྲུང་མི་ནུས་པ་དང་དེ་ཟད་ཀྱིས་དོགས་པའི་སྡུག་བསྔལ་ཟེར། ད་ཡོད་པ་དེ་ད་གང་ཟག་ཅིག་ཟད་འགྲོ་གི་རེད་བསམ་པའི་ཆེད་ནས་མ་ཟད་ག་ནས་ཡང་ནི་སྡུག་བསྔལ་ལྷག་མ་ཅིག་གི་རེད། ད་བསམ་བློ་བཏང་རྒྱུ་ཞིག་འདུག་ག་འོ་དེ་འདྲ་རེད། དེ་འདྲ་ཡོད་པ་ཡིན་ཙང་ན་བ་དང་ཚ་བའི་སྡུག་བསྔལ་སོགས་ཡོད། འཚོ་སྐྱོང་བྱས་ཀྱང་དེ་ནི་ཕྱུགས་མ་འཕེལ་བའི་དེ་ནི་སྡུག་བསྔལ། འོ་ད་འབྲོག་པ་ཚོ་ཡིན་པ་ཡིན་ན་ཡང་ཕྱུགས་འཚོ་སྐྱོང་བྱས་བསྡད་པའི་དཀའ་ལས་རྒྱབ་བྱེད་དུས་ག་ལ་ཕྱུགས་དེ་ཚོ་མ་འཕེལ་ཡི་སྡུག་བསྔལ། འོ་ད་དེ་ཚོ་ཤི་འགྲོ་ཡི་སྡུག་བསྔལ་རེད། འོ་ན་ཤིང་བཟོ་དང་ཚེམ་བཟོ་ལྟ་བུ་ལ་ག་རེ་ཡོད་རེད་ཟེར་ན། ལག་ཤེས་ཀྱི་དེ་ནི་འཚོ་བ་ཡང་ལྟོ་གོས་གླ་སོགས་གྲ་མི་འགྲིག་པ་དེ་ཤིན་ཏུ་མང་བ་དེ་ནི་མང་བའི་དེ་ནི་དཀའ་བའི་སྡུག་བསྔལ་ཧ་ཅང་ཆེན་པོ་ཡོད་རེད། ད་གང་དང་གང་ཡིན་པ་ཡིན་ན་དེ་དང་དེ་ལ་དཔག་པའི་དེ་ནི་སྡུག་བསྔལ་བཟོད་གླགས་མེད་པ། རང་རེ་རབ་ཏུ་བྱུང་བ་ཚོ་ཡིན་ཡང་འདོད་ཆུང་ཆོག་ཤེས་ཆོས་གཤའ་མ་ཁོ་ན་བྱེད་པ་ཞིག་མ་བྱུང་ན་སྡུག་བསྔལ་ཁོ་ན་ལས་མ་འདས། ད་དེ་ནི་མ་འདས། དེ་ཡང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རྣམས་ཀྱིས་དགོས་རྒྱུ་གཅིག་པུ་ཐོས་བསམ་སྒོམ་གསུམ་ལ་དུས་འདའ་བ་ཞིག་དང་། ཆོས་བྱང་ཆུབ་ལམ་གྱི་རིམ་པར་བློ་རྩེ་གཏད་དེ་སྡོད་མི་ཚུགས་པར། མི་འཇོན་འཇོན་མདོག་ཏུ་འཇིག་རྟེན་གྱི་བྱ་བ་ལ་དབྱིངས་ཞུགས་ཏེ་ཁྱིམ་གྱི་འགོ་དཔོན་བྱས་ནས་དཔལ་འབྱོར་འདུ་འགོད་དང་འཇིག་རྟེན་མཐུན་འཇུག་སོགས་ཀྱི་ལས་བྱེད་པ་སྲིད་དོན་ལ་ཞུགས་ནས་དགྲ་དགའ་གཉེན་སྡུག་སོགས་ཀྱི་ལས་ལ་ཞུགས་པ་སོགས་བྱེད་རྒྱུ་མང་དྲགས་ན་ཐ་མ་རང་རྒྱུད་ཀྱི་འདུན་པ་དེ་ཡང་ཕུང་ལ་སྦྱོར་ཏེ། འདི་ཕྱི་གཉིས་མེད་དུ་གྱུར་ཏེ་སྡུག་བསྔལ་མི་བཟད་པར་འབྱུང་བར་འགྱུར་བས་གཟབ་དགོས་སོ། འོ་ད་དེ་ཡིན་གཅིག་ནི་དེ་ནི་ལྔའི་སྡུག་པ་དང་བྲལ་བ་དང་། འོ་ད་ག་རེ་ད་མི་སྡུག་པ་དང་འཕྲད་པ་ཟེར་དེ་ད་འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་ཟེར་བ་ད་དེ་ཕྱིར། ད་བཞི་བརྒྱ་པ་ལས་དེ་ནི་མཆོག་ལ་ཡིད་ཀྱི་སྡུག་བསྔལ་ཏེ། ཐ་མ་རྣམས་ལ་དེ་ནི་ལུས་ཀྱིས་སོ། སྡུག་བསྔལ་ཉིད་ཀྱིས་འཇིག་རྟེན་འདི། ཉིན་རེ་ཉིན་རེ་འཇོམས་པར་བྱེད། ད་དེ་ལྟ་བུའི་སྡུག་བསྔལ་གྱིས་ད་འོ་ད་འཇིག་རྟེན་ཐམས་ཅད་ལ་དེ་ནི་ཉིན་རེ་ཉིན་རེ་ནས་ཕར་འཇོམས་འགྲོ་གི་རེད། ཞེས་གསུངས་པ་ལྟར་དེ་ནི་ཡུལ་གྱི་རྒྱལ་པོ་ཆེན་པོ་ཞིག་ཡིན་ཡང་ལུང་པ་དེའི་གྲ་མ་འགྲིག་པ་དང་། དེ་ནི་སྐད་ཆ་མི་སྙན་པ་ཕལ་ཆེར་དེ་ཡི་རྩ་ནས་ཁྱེར། རེད་པ། ད་རྒྱལ་པོ་རྩ་ལས་འགྲོ་གི་རེད། ད་རྒྱལ་པོ་པའི་དབང་ཐང་ཆེན་པོ་འབྱོར་པ་ཆེན་པོ་ཅིག་ཏུ་ཡོད་པ་ཡིན་ན་ཡང་ཨ་ནི་སོ་སོའི་འབངས་མི་སེར་དེ་ཚོ་དེ་གྲ་མི་འགྲིག་པ་དང་ད་ནང་བཞིན་གྱི་མི་བདེ་བ་ཡོང་ཡ་དང་། འོ་དེ་འདྲ་གི་ད་སྡུག་བསྔལ་དཔག་ཏུ་མེད་པ། གྲ་མི་འགྲིག་པའི་གཏམ་ངན་རྐྱང་རྐྱང་དེ་ནི་རྒྱལ་པོ་རྩ་ལ་སླེབས་འགྲོ་གི་ཡོད་རེད། ཁྱེད་ནི་ཡུལ་དེ་ཡི་སྡུག་བསྔལ་གྱི་ཁུར་ལེན། རྒྱལ་པོས་འོ་ན་དགྲ་མ་ཐུབ་པའི་གི་དོགས། གཉེན་མ་བྱུང་བའི་གི་དོགས། ཁྲིམས་མ་ནན་མིན་གྱི་དོགས་ཏེ། ནི་དེ་ནི་དབང་ཤོར་གྱི་དོགས་པ་སོགས་ཀྱི་ད་དེ་ལྟ་བུའི་སྡུག་བསྔལ་ཡོད་རེད་ཟེར། ད་དོགས་དཔོན་པོ་རྒྱལ་པོ་ལ་ཡང་དེ་ནི་དབང་ཆ་ཤོར་འགྲོ་གི་རེད་བསམ་པ། གཏམ་སྙན་གྲགས་མེད་པ་ཆགས་འགྲོ་གི་རེད་བསམ། རྒྱུ་ནོར་གོད་འགྲོ་གི་རེད་བསམ་པའི་སྡུག་བསྔལ་ད་གཉིད་མ་ཁུག་པ་དེ་འདྲ་གི་ད་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ། མི་སུ་ཡིན་ཡང་དེ་ནི་དང་པོ་འཕྲད་སྐབས་སྐད་ཆ་སྙན་མདོག་ཁ་བ་རེ་ཤོད་ཀྱང་། འོ་དེ་ཕར་ཙམ་དྲིས་ན་གྲ་མ་འགྲིག་པ་ཤ་སྟག་སྡུག་སྐད་ཙེར་རེ་བྱེད་པ་རེ་ལས་མེད་ཟེར་བ། ད་དེ་ང་རང་ཚོ་མཐོང་རྒྱུ་རེད་བ་ཡ། ཐུག་ཡོང་དུས་ག་ལ་ཨ་ནི་སུ་ཡིན་བ་ཞེས་པ་དང་གྲོགས་པོ་རེ་ཐུག་ཡོང་དུས་ང་འདི་ནི་འོ་ད་བཀྲ་ཤིས་བདེ་ལེགས་ཟེར། བདེ་པོ་ཡིན་པ་ཟེར། བདེ་པོ་ཡིན། ད་སྐྱིད་པོ་བྱུང་པས། འོ་ད་རེས་ཁྱེད་རང་ཐུག་བདེ་པོ་བྱུང་། ད་ཅི་འདོད་དེ་བྱ་གཏོང་ལྷོད་ལྷོད་ཅིག་བསྡད་འོ་ཟེར། མ་བསྡད་སྐར་མ་ཁ་ཤས་རེ་ནས་སྡུག་སྐད་རྒྱག་ཡོང་དགོས་རེད། ངས་ད་གྲ་མ་འགྲིག་ས་དེ་ནི་རེད་མ་རེད་ས་མ་འཇོན་ས་མེད་ས་ཉུང་ས་ཤོར་ས། ཡང་ཡང་བཤད་ནས་ལས་ནི་སྡུག་བསྔལ་ཙེར་རེ་དགོས་ཡ། དེ་ཡིན་ཙང་ད་སྡུག་སྐད་ཙེར་ཙེར་རེ་བྱས་པ་རེ་ལས་མེད། དེ་ཟེར་རེད། མདོར་ན་བདེ་སྡུག་གཏམ་ངན་གང་ལ་ཡང་མ་འཛེམ་པར་དེ་ནི་ཐབས་སྣ་ཚོགས་ཀྱི་སྒོ་ནས་ལོངས་སྤྱོད་སྒྲུབ་པ་དང་ཟེར། རང་ལ་འབྱོར་པ་ཅུང་ཟད་ཅིག་བྱུང་བའི་ཚེ་གཞན་གྱིས་རང་ལ་མི་འོས་པའི་ཁྲལ་ཆེན་པོ་འགེལ་བ། བརྙས་ཀྱི་དེ་ནས་རྐུ་འཕྲོག་ལ་སོགས་པའི་སྒོ་ནས་དེ་ནི་ལོངས་སྤྱོད་གཏོང་མི་ནུས་བཞིན་དུ་གཏོང་དགོས་པའི་སྡུག་བསྔལ་རེད་བ། ད་ཡང་དབང་ཆེ་བའི་དཔོན་དང་ཆོམ་རྐུན་སོགས་ཀྱིས་བསད་པ་དང་བཅིངས་ཀྱིས་དོགས་པ་སོགས་ཀྱི་སྡུག་བསྔལ། ཤིན་ཏུ་དབང་ཆེན་གཞན་དང་དེ་ནས་འབྲེལ་ནས་འཐབ་རྩོད་སུ་བྱེད་ཅིང་། ཨ་ནི་ཁས་བཞེས་ནའང་ཀུན་གྱིས་འདི་ནི་བརྙས་པའི་སྡུག་བསྔལ་རེད་བ་དང་། ད་རེད་བ་དང་། འོ་ད་དེ་འདྲ་ཡིན་ད། དེ་འདྲའི་སྡུག་བསྔལ་དཔག་ཏུ་མེད་པ། བརྙས་པའི་སྡུག་བསྔལ་དང་། ཡོ་བྱད་འབྱོར་ན་སྲོག་ཟུངས་བརླག་པའི་སྡུག་བསྔལ་དང་། མ་འབྱོར་ན་ཟས་གོས་སོགས་ཀྱིས་དེ་ནས་ཕོངས་ཤིང་། སྔར་གྱི་བུ་ལོན་གྱི་དེ་ནས་དེ་དྲག་པོ་བྱུང་ན། སྟོབས་མེད་དུ་གྱུར་པའི་རང་ལས་ཆེས་དམན་པ་རྣམས་ཀྱིས་བྲན་གཡོག་བྱེད་དགོས་པ་སོགས་དེ་ནས་མི་འདོད་པའི་སྡུག་བསྔལ་ཤིན་ཏུ་ཆེ་བ་ཡོད་པ། དེ་རྣམས་ཡང་ཡང་བསམས་ཏེ་འཁོར་བའི་གནས་སྟངས་ལ་དེ་ནས་སྐྱོ་བ་ཤུགས་དྲག་ཅིག་བསྐྱེད་པར་བྱའོ། ད་དེ་ཡི་དེ་ནི་མི་ཡི་སྡུག་བསྔལ་རེད། མི་ཡི་སྡུག་བསྔལ་དེ་བཤད། ད་གཉིས་པ་ལྷ་མ་ཡིན་གྱི་སྡུག་བསྔལ་ཟེར་ཏེ། ལྷ་མ་ཡིན་རྣམས་ནི་ཉེར་ལེན་གྱི་ཕུང་པོ་གྲུབ་པ་ལ་བརྟེན་ནས། ད་ནི་ལྷ་རྣམས་ཀྱི་དཔལ་འབྱོར་ལ་མི་བཟོད་པའི་ཕྲག་དོག་གི་སྡུག་བསྔལ་ཟེར། ད་ལྷ་མ་ཡིན་དེ་ཚོ་ལ་ཕྲག་དོག་གི་སྡུག་བསྔལ་ཡོད་རེད། ལྷ་ཡི་དཔལ་འབྱོར་ལ་ཡང་ཕྲག་དོག་བྱེད། ཡིད་གདུང་བ་དེ་ལ་དེ་ནི་བརྟེན་ནས་ལྷ་དང་འཐབ། དེ་ནི་ལྷ་དང་འཐབ་པ་ན་ཨ་ནི་ལུས་བཅད་པ་དང་དྲལ་བ་དང་གསོད་པ་ལ་སོགས་པའི་སྡུག་བསྔལ་དུ་མ་མྱོང་སྟེ། རེད་བ། ད་བཤེས་སྤྲིང་ལས། ལྷ་མིན་དག་ན་རང་བཞིན་གྱིས་ལྷ་ཡི། དཔལ་དང་ལྡན་ཞིང་ཡིད་ཀྱི་སྡུག་བསྔལ་ཏེ། དེ་དག་བློ་དང་ལྡན་ན་འགྲོ་བ་ཡི། སྒྲིབ་པས་བདེན་པར་མཐོང་བ་མ་མཆིས་སོ་གསུངས་པ་ན་ད་ནི། ཞེས་གསུངས་པ་ སོ། སྤྱིར་ལྷ་མ་ཡིན་ཏེ་འགྲོ་བ་ལྔར་འདུས་ནས་རོ་དང་། ལྷ་མ་ཡིན་ཟེར་ཏེ་འགྲོ་བ་ལྔར་འདུས་ནས་སྲིད་པ་འཁོར་ལོ་ཆ་ལྔ་པ་འབྲི་བའི་སྐབས། ང་རང་ཚོ་སྲིད་པ་འཁོར་ལོ་འབྲི་ཞེས་དོ། ཆ་ལྔ་པ་ཟེར་མཁན་ཅིག་དེའི་སྐབས་ལ་ཡང་ཨ་ནི་ལྷ་ཡི་དེ་ནས་འགྲོ་བའི་གྲངས་སུ་གཏོགས་ཀྱང་། ཡིན་ན་ཡང་ལྷ་ཡི་ནང་ནས་འདིའི་རིགས་ཨ་ནི་ཕྲག་དོག་ཆེ་བ་དང་ཨ་ནི་ཆང་ལ་དགའ་བ་ཞིག་ར་བཟི་ལྟ་བུ་གདུག་རྩུབ་ཚ་བས་ལྷ་མ་ཡིན་ཟེར་གྱི་རེད་བ། ཚ་བས་ནི་ལྷ་ཡི་ནང་ནས་ཕུད་ནས་རེད་བ། ད་ལྷ་ཡི་ནང་ནས་མར་ཕུད་ནས་དེ་མིང་ལ་དེ་ནི་ལྷ་མ་ཡིན་ཞེས་གྲགས་པར་གསུངས། ལྷ་མ་ཡིན་ཟེར་འདུག་ཡ་དེ་ད་ཡུལ་རྒྱུད་ཀྱི་ལྷ་ཡི་ནང་དུ་ལ་ཡོད་པ་ཡིན་ན་ཡང་ཨ་ནི་ལྷ་ཡི་ནང་ལ་ཡང་ཁོ་ལྷ་ཡི་སྒྲིག་ལམ་དུ་རེད་པ་ཞིག་འགྲོ་མེད་འགྲོ། དེ་ཆང་འཐུང་ར་བཟི་འཁྲུག་པ་རྒྱག་དེ་གང་བྱུང་མ་བྱུང་ཅིག་འགྲོ། དེ་ཡིན་ཙང་ལྷ་ཡི་ནང་ནས་མར་བུད་ནས་ལྷ་མ་ཡིན་ཆགས་སོང་ཡིན། མར་བུད་ནས་འོ་དེའི་ནང་ནས་མར་བུད་དེ་དེ་ནི་མིང་ལ་ལྷ་མ་ཡིན་ཞེས་གྲགས་པར་གསུངས། ལྷ་མ་ཡིན་གྱི་གནས་ནི་ག་རེ་ཡོད་ག་བ་ཡོད་རེད་ཟེར་ན་རི་རབ་ཀྱི་ཆུ་མཚམས་མན་ཆད། དེ་ནི་རི་རབ་ཀྱི་ཁོང་གསེང་ནས་ཡོད། དེ་ནི་འོད་ཅན་དང་ཟླ་བའི་ཕྲེང་བ་ཟེར་གྱི་དང་། ད་ནང་བཞིན་གྱི་གནས་བཟང་པོ་དང་མི་གཡོ་བ་དེ་གྲོང་ཁྱེར་བཞི་ཡོད་པས། གྲོང་ཁྱེར་བཞི་ཡོད་ཅིང་ལྷ་དང་རྒྱང་རིང་ཐུང་མ་གཏོགས་པའི་སྟེང་ཤག་འོག་ཤག་གི་ཚུལ་ལྟ་བུ་བྲིས་ནས་ཡོད་བསྡད་པ་ཅིག་ཡིན་པ་རེད། ལྷ་མ་ཡིན་ཟེར་ཡ་དེ། རྒྱ་མཚོའི་ཁོང་གསེང་ནང་ལ་ཡོད་བསྡད་པ་ཅིག་དེ་ནས་ལྷ་མ་ཡིན་གྱི་གཙོ་བོ་དེ་ག་འདྲ་ཟེར་ན་སྒྲ་གཅན་འཛིན་དང་ཐགས་བཟང་རིས་དང་དེ་ནས་རབ་དགོད་གསུམ་ཡོད་པ་ནས་འོ་ན་གོང་འོག་གི་ཁྱད་པར་སྒྲ་གཅན་ནི་རིམ་པ་བཞིན་གནས། དེ་དག་ལ་དེ་ནི་ཆོས་བྱེད་པའི་གོ་སྐབས་མེད་པར་མ་ཟད་ལྷ་ཡི་དཔལ་འབྱོར་ལ་མི་བཟོད་པའི་ཕྲག་དོག་པས་འོ་ད་ལྷ་ཡི་དབང་པོ་བརྒྱ་བྱིན་ལ་ཡར་དམག་ཡང་ཡང་འདྲེན་པ་བྱེད་ཀྱི་ཡོད། ད་ལྷ་མ་ཡིན་དེ་ཚོ་གི་པས་ལྷ་ཡི་དེ་ནི་དཔལ་འབྱོར་ལ་པའི་ཕྲག་དོག་གིས། འོ་ད་དེ་འདྲས་ཀྱི་ནི་ལྷའི་དབང་པོ་བརྒྱ་བྱིན་ལ་ཡར་དམག་བརྒྱབ་ནས་དམག་དྲངས་ནས་ནི་བྱེད་ཡོང་དུས་ཙང་ནི། ཨ་ནི་30་རྩ་གསུམ་གྱི་བདག་པོ། ལྷའི་དབང་པོ་བརྒྱ་བྱིན་རེད་བ། དེ་ཉེ་དབང་32་ཀྱིས་བསྐོར་བ་སོགས་ཏེ་དེ་ནི་སྟོབས་འབྱོར་ལོངས་སྤྱོད་དཔག་ཏུ་མེད་པ་ཡོད་ཅིང་། ལྷའི་དབང་པོ་བརྒྱ་བྱིན་ཟེར་མཁན་དེ། ཨ་ནི་བརྒྱ་བྱིན་དེ་ཡི་བཞོན་པ་གླང་པོ་ཆེ་ས་ལེ་ར་ཏི་ཞེས་བྱ་བ་ཅིག་ཡོད། དེ་ཨ་ནི་རྒྱུན་པར་རྫིང་བུ་དལ་གྱིས་འབབ་པར་བྱེད་པའི་ངོགས་ན་སྡོད། འདི་ནི་བསྡད་ས་དེ་འདི་ཡིན་པ་རེད། དུས་རྒྱུན་ཡོད་ས་འགྲོ་བ་དེ། དེ་ནས་བརྒྱ་བྱིན་ལ་དེ་ནས་དམག་ཡོང་སྐབས་ད་ལྷ་མ་ཡིན་གྱི་དམག་ཡང་རྒྱག་ཡོང་དུས་དམག་ཡོང་སྐབས་འོ་ད་དེ་ཉིད་ཟེར་ད་གླང་པོ་ཆེ་དེ་ནི་ས་ལེ་ར་ཏི་དེ་ཉིད་རྫུ་འཕྲུལ་གྱི་ནམ་མཁའ་ལ་སྤྲིན་ལྟར་ལྡིང་ནས་ཨ་ནི་ཕེབས་འགྲོ་གི་ཡོད། རྫུ་འཕྲུལ་གྱི་ནམ་མཁའ་ལ་ཡང་ཕེབས་འགྲོ་གི་ཡོད། ལྡིང་ནས། དེ་ནི་བརྒྱ་བྱིན་ལ་སྤྲིན་ལ་ཞོན་ཞེས་པའི་ཐ་སྙད་བྱས། སྤྲིན་ལ་ཞོན་ཟེར་བ་དང་ག་ས་དེ། འོ་དེ་ལྟར་ཐ་སྙད་བྱས། དེ་ལ་མཆེ་བ་36་ཡོད་པ་ཡིན་ཙང་ཨ་ནི་མཆེ་བ་རེ་རེའི་སྟེང་དུ་པདྨའི་རྫིང་བུ་སོགས་ནས་ལྷ་ཡི་བུ་མོ་37་རེས་བརྒྱ་བྱིན་ལ་མཆོད་པ་བྱེད་བཞིན་དུ་འགྲོ་གི་ཡོད་རེད་ད། དེ་འདྲ་ཡིན་ཙང་ལྷ་མ་ཡིན་རྣམས་30་རྩ་གསུམ་པ་ལ་དེ་ནི་30་རྩ་གསུམ་པ་ལ་དེ་ནི་དམག་འདྲེན་སྐབས། དེ་ནི་གནས་འོག་མ་ན་གནས་པའི་སྒྲ་གཅན་འཛིན་འཁོར་བཅས་30་རྩ་གསུམ་ལ་ཡར་ཡོང་སྐབས་ཉི་མའི་འོད་མ་བཟོད་པ་རེད་ཙང་། ཉི་མའི་འོད་མ་བཟོད་པ་རེད། དེ་ནི་སྒྲ་གཅན་གྱི་ལག་པས་ཨ་ནི་བསྒྲིབས་པ་ལ། ཉི་མའི་འོད་ཀྱང་དེ་ཙམ་ཀྱང་མ་མཐོང་ཆགས་འགྲོ་གི་རེད། དེ་མི་ཚེ་ཡིན་ཙང་སྒྲ་གཅན་གྱི་ལག་པ་གི་འགྲོ། ཉི་མའི་འོད་དེ་ཕར་བཀབ་ནས་བསྒྲིབས་པ་དེ་ལ་ཨ་ནི་ཟླ་བ་སྒྲ་གཅན་དང་ཉི་མ་སྒྲ་གཅན་གྱི་ཐ་སྙད་བྱས་པ་རེད། ཟླ་བ་སྒྲ་གཅན་ཟེར་ཉི་མ་སྒྲ་གཅན་ཟེར་དེ་ཚོ་ཐ་སྙད་བྱས་ཡ་དེ། འོ་ད་སྒྲ་གི་སེམས་ཟེར་བ་འོ་དེ་རེད། དེ་ཡང་འཛམ་བུ་གླིང་པ་རྣམས་ཀྱིས་ཆོས་སྤྱོད་བཅུ་སོགས་དཀར་ཕྱོགས་ཨ་ནི་དཀར་པོ་དགེ་བའི་ལས་ལ་བརྩོན་སྐབས་ལྷ་རྣམས་རྒྱལ་བས། ད་ང་རང་ཚོ་ཚེས་བཟང་དུས་བཟང་འགྲོ་བ་དེ་འདྲས་ལ་དམིགས་བསལ་གྱི་བྱེད་དགོས་ཡ་དང་དེ་འདྲས་ཀྱི་དགེ་བ་སྟོབས་ཆེན་པོ་དེ་སྒྲུབ་ཡོང་དུས་བ་ནི་ཨ་ནི་ལྷ་དེ་ཚོ་ཐོབ་ཀྱི་ཡོད་རེད། ལྷ་རྣམས་རྒྱལ་བ་དང་རྒྱལ་བས་དེ་ནི། ཨ་ནི་ཉི་ཟླ་ལ་སྒྲ་གཅན་ཡོད་སྐབས་རྣམ་དཀར་གྱི་དེ་ནི་དགེ་བ་སྟོབས་ཆེ་སྟོབས་གང་ཆེ་བྱས་ན་འགྱུར་ཤས་ཆེ་བའི་ཚུལ་ཡང་དེ་ཡིན། དེ་ཉིད་འཐབ་ཚེ་ཞེས་ད་ལྷ་མ་ཡིན་གྱི་དམག་རྒྱག་པའི་ཚེ་བརྒྱ་བྱིན་གྱི་བཞོན་པ་གླང་ཆེན་དེའི་སྣ་ནས་རླུང་རེ་བུས་པའི་ཚེ་ལྷ་མ་ཡིན་གྱི་དམག་དཔུང་དང་བཅས་མཚོན་ཆ་ཐམས་ཅད་བྱེ་མའི་ཐལ་བའི་ཆང་བུ་བཞིན་དུ་དེ་ནི་ཞིག་ནས་འགྲོ་གི་ཡོད། བྲོས་འགྲོ་གི་ཡོད་ད། གླང་པོ་ཆེ་ས་ལེ་ར་ཏི་གི་སྣ་གི་ཕུ་རེ་རེ་རྒྱག་ཡོང་དུས་ག་ནས་ཨ་ནི་ལྷ་མ་ཡིན་དེ་འཁོར་དང་བཅས་པ་འོ་དམག་དཔུང་མཚོན་ཆ་དང་བཅས་པ་ཐམས་ཅད་པ་ཨ་ནི་བྱེ་མའི་ཐལ་བ་ནང་ལྟར་བྱས་ནས་འདུག་ལྷ་མིན་ནི་སྤྱིར་ལྷ་དང་ཆ་འདྲ་བ་ཙམ་ལས། དེ་ནི་ལྷ་ལ་འགྲན་མི་ཐུབ་ཀྱང་ལྷ་མ་ཡིན་ན་བུད་མེད་མཛེས་མ་ཡོད་པ་ལྷས་འཕྲོག་པ་དེ་ཡང་ལྷ་མ་ཡིན་ན་དེ་ནི་བུད་མེད་མཛེས་མ་དེ་འདྲ་ཡོད་ཚེ་ལྷས་ཡང་འཕྲོག་ད་དུས་ཚོད་དང་། ལྷ་ལ་འཆི་མེད་ཀྱི་བདུད་རྩི་བཏུང་བ་སོགས་དེ་ནི་དཔལ་འབྱོར་ཆེ་བ་ཡིན་ཙང་དཔལ་འབྱོར་ཆེ་བས་ལྷ་མ་ཡིན་དུས་རྟག་ཏུ་ཕྲག་དོག་འབའ་ཞིག་གིས་དེ་ནི་སྡུག་བསྔལ་གྱི་མེས་གདུང་བ་ལོ་ད། ད་ལྷ་མ་ཡིན་གྱི་མགོ་ལ་ད་ལྷ་དེ་ཚོ་ལ་དཔལ་འབྱོར་ག་དུས་ཡིན་ནའི་དཔལ་འབྱོར་ད་སྟོབས་ཆེན་པོ་དེ་དེ་ནི་བས་ཡོད་པ་རེད། འཆི་མེད་ཀྱི་བདུད་རྩིའི་བཏུང་བ་ལ་སོགས་པ་དེ་ཡོད་པ་ཡིན་ཙང་ད་ལྷ་མ་ཡིན་གྱི་ག་དུས་ཡིན་ནའང་ནི་ཕྲག་དོག་གི་སྡུག་བསྔལ་རྫོགས་མཐའ་མེད་པ་ཡོད་བསྡད་པ་ཅིག་རང་རེ་དེ་ནི་དེ་ཡི་ནི་དཔལ་འབྱོར་ཆུང་ངུ་ལ་ནི་ཕྲག་དོག་སྐྱེས་ཚེ་མ་བདེ་བ་དེ་ཙམ་ཡོད་ན། ད་ང་རང་ཚོ་མི་སོ་སོ་མ་དགའ་ཟེར་དེ་མི་དེ་འདྲ་ལ་ཡ་ཨ་ནི་འབྱོར་པ་དང་དེ་འདྲ་བའི་རླུང་རྟ་དང་ཡག་པོ་ཡོད་པའི་ཁ་ཐུག་ལ་ཨ་ནི་ང་རང་ཚོ་སེམས་ནང་ལ་ཟ་ལིང་ཀུ་ལིང་བྱས་ནས་དེ་ནི་མི་བཟོད་པ་དེ་འདྲ་ཞིག་ཡོད་རེད་བ། ད་ཡོང་གི་རེད་བ། དེ་ཙམ་ཡོད་ན་ལྷ་མ་ཡིན་དེ་ནི་ལྷ་ཡི་དཔལ་འབྱོར་ཆེན་པོ་ལ་དེ་ནི་མི་བཟོད་པའི་འོང་བ་ལྟ་ཅི་སྨོས་པས། ནམ་ཞིག་ན་གནས་མ་ཐེབས་ནས་ཟེར། ད་ཐ་མ་ཐ་མ་དེ་ནི་ཕྲག་དོག་ལངས་ཏེ་དེ་ཟེར་ནས་ད་ནམ་ཞིག་ལ་བི་ག་ད་གནས་ཀྱང་མ་ཆོག་པ་བྱས་ནས་ཨ་ནི་ཡང་འཐབ་འགྲོ་གི་ཡོད་རེད། ད་དམག་དྲངས་དགོས་རེད། དེ་འདྲ་ཡོད་ནི་ཐར་པར་ཕྱིན་པ་ན་ཟེར། དེ་ནི་ལྷ་ཡི་གླང་ཆེན་ས་གསུམ་གྱི་བུ་སྣ་དེ་ནི་སྣ་གསུམ་ཙམ་གྱི་ནི་སྒྱོགས་རྡོ་ཆེན་པོ་གཏོང་བ་དང་། དེ་འདྲའི་སྒྱོགས་རྡོ་ཆེན་པོ་རྡོ་ཆེན་པོ་དེ་འདྲ་ཕར་གཏོང་ནས་མཚོན་འཕངས་ཀྱང་ལྷ་རྣམས་ནི་དེ་ནི་སྐད་མ་བྱེད་ཡིན་པའི་ཕྱིར། ལྷ་ལ་དེ་ནི་བས་དེ་ནི་སྐད་མ་བྱེད་པ་དེ་ནི་སྲོག་ཆད་ཀྱི་ཡོད་མ་རེད། ལྷ་མ་ཡིན་ནི་མཚོན་ཆ་གནས་གང་དུ་ཕོག་ཀྱང་དེ་ནི་ཕྱིར་འགྲོ་བས་ལྷ་མ་ཡིན་དུས་རྟག་ཏུ་ཕམ་པ་ཤ་སྟག་མ་གཏོགས་རྒྱལ་བའི་དུས་མེད་པ་ལྟ་བུ་མ་ཤི་བར་དུ་དུས་རྟག་ཏུ་འཐབ་རྩོད་བྱེད་དགོས་པ་སོགས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཡོད། ད་ལྷ་མ་ཡིན་གྱི་སྡུག་བསྔལ་དེ་ཞིག་ཡོད། དེ་ལྟར་ཡིན་ལྷ་མ་ཡིན་གྱི་སྡུག་བསྔལ་ཟེར་བ་དེ་འཐབ་རྩོད་ཀྱི་སྡུག་བསྔལ་དེ་ད་རྫོགས་མཐའ་མེད་པ་ཞིག་ཡོད་རེད། ལྷ་མ་ཡིན་ནི་ཤེས་རབ་དང་ལྡན་ཡང་། ལས་སྒྲིབ་ཅན་གྱི་དེ་ནས་རྟེན་ཅན་ཡིན་པས་རྟེན་དེ་ལ་བདེན་པ་མཐོང་བའི་སྐལ་བ་མེད་པ་འོ་དེ་འདྲ་ཅིག་གསུང་གི་ཡོད། ད་དེ་ནས་ལྷ་མ་ཡིན་གྱི་སྡུག་བསྔལ་ཅིག་ད་ལྷ་ཡི་སྡུག་བསྔལ་དེ་གསུམ་པ་ལྷ་ཡི་སྡུག་བསྔལ་བསམ་པ་ནི། འོ་ན་ལྷ་ཞེས་པ་དེ་ལ་དེ་ནི་སྐྱེས་ན་བདེ་བ་ཞིག་ཨེ་ཡོད་ཅེ་ན། འདོད་ལྷ་རྣམས་ལ་ཉེར་ལེན་གྱི་ཕུང་པོ་གྲུབ་པ་ལ་བརྟེན་ནས་འཆི་འཕོ་བ་དང་ལྟུང་བ་དང་དེ་ཚོ་གང་ག་ཡོད་རེད། དེ་ནས་སྤ་གོང་བ་དང་། ལྕེ་བྲེག་འོ་ད་གསོད་གཅོད་ཀྱི་དེ་ནས་སྡུག་བསྔལ་སོགས་དཔག་ཏུ་མེད་པ་འབྱུང་བ་སྟེ། འདོད་པའི་ལྷ་དེ་ཚོ་ལ་དེ་གི་ཚང་མ་ལ་ཡོད་པ་ཅིག་བཤེས་སྤྲིང་ལས་ལུས་ཀྱི་ཁ་དོག་མི་སྡུག་འགྱུར་བ་དང་། སྟན་ལ་མི་དགའ་མེ་ཏོག་ཕྲེང་རྙིང་དང་། གོས་ལ་དྲི་མ་ཆགས་དང་ལུས་ལ་ནི། སྔོན་ཆད་མེད་པའི་རྔུལ་བྱུང་། རྔུལ་བྱུང་ཞེས་ཀྱང་བགྱི་བ། མཐོ་རིས་འཆི་འཕོ་གྲོང་ཁྱེར་འཆི་ལྟས་ལྔ་ཟེར་བྱས། ལྷ་ཡུལ་གནས་པའི་ལྷ་རྣམས་ལ་འབྱུང་སྟེ། ས་སྟེང་མི་རྣམས་འཆི་བར་འགྱུར་བ་དག་སྐྲན་པར་བྱེད་པའི་འཆི་ལྟས་རྣམ་པ་རྣམས་དང་འདྲ་ཞེས་གསུངས་པ་ལྟར་བྱས། ཞག་བདུན་ནས་འཆི་རྒྱུ་ཡིན་ན། ད་ལྷ་དེ་ཚོ་ཞག་བདུན་ནས་ཕར་འཆི་འགྲོ་ཡ་དེ་འདྲ་ཡིན་པ་ཡིན་ན་ལྷ་ལ་འཆི་དེ་ནས་འཆི་ལྟས་ཕོག་པའི་ཚེ། ད་འཆི་ལྟས་ལྔ་ཡོང་རྒྱུ་འདུག་བ། འཆི་ལྟས་ཟེར་དུས་ད་འཆི་ཡག་གི་བི་གའི་ལྟས་འདྲ་པོ་དེ་རེད་བ། ད་འཆི་རྟགས་འདྲ་པོ་དེ་ཡོང་གི་ཡོད་རེད། རིང་བའི་འཆི་ལྟས་ལྔ་དང་ཉེ་བའི་འཆི་ལྟས་ལྔ་སྟེ་10་ཕོག་པའི་སྡུག་བསྔལ་ཡོད་རེད། ལྷ་ལ། ད་རིང་བའི་འཆི་ལྟས་ལྔ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་བདུན་ཕྲག་གཅིག་གི་མཚམས་ནས་ཨ་ནི་ཤི་འགྲོ་གི་ཡོད་ན། དེ་སྔོན་ལ་ཡང་ནི་ལུས་ཀྱི་བཀྲག་མདངས་ཉམས་འགྲོ་གི་ཡོད་རེད། ལྷ་དེ་ཚོ་ནམ་རྒྱུན་དུ་བཀྲག་མདངས་གཟི་བརྗིད་པའི་འོད་དེ་བྱེད་པ་ཡོད་རེད་བ། དེ་ལ་ནི་ཨ་ནི་བཀྲག་མདངས་དེ་ཚོ་མར་ཉམས། ཨ་ནི་གདན་སྟེང་དུ་འདུག་སྙིང་མི་འདོད་པ། གདན་སྒང་ལ་མར་རྩ་ནས་འདུག་སྙིང་མ་འདོད་པ་དེ་འདྲ་ཆགས་ཡོང་གི་ཡོད་ཡིན་པ་རེད། ལྷ་དེ་ཚོ་དེ་དུས་དེ་ནི་ལྷ་འཆི་ལྟས་ཕོག་ཡོང་གི་ཡོད་རེད། ད་ནང་བཞིན་གྱི་འདི་ལུས་ཀྱི་མེ་ཏོག་དེ་ནམ་རྒྱུན་ཡིན་ན་ལུས་སྒང་ལ་དེ་ནི་མེ་ཏོག་དེ་རྙིང་པ་ཡོང་ཡ་ཁྱོན་ནས་མེད་དེ་གི། ཡིན་ཙང་འཆི་ལྟས་ཕོག་ཡོང་དུས་ལུས་ཀྱི་དེ་ནི་མེ་ཏོག་དེ་ཚོ་རྙིང་པ་ཆགས། ཨ་ནི་གོས་ལ་དྲི་མ་ཆགས་ཡོང་བ་རེད། ད་ནམ་རྒྱུན་ཨ་ནི་ལྷ་ཡི་གོས་ལ་དེ་ནི་དྲི་མ་ཆགས་ཡ་ཡོད་མ་རེད། དེ་ནི་འཆི་ལྟས་ཕོག་ཡོང་དུས་ག་ནི་དྲི་མ་ཆགས། དྲི་མ་དེ་ནི་མི་གཙང་བ་དེ་འདྲ་ཁ་ཡོང་བ་རེད། ལུས་ལ་སྔར་མེད་པའི་རྔུལ་བྱུང་ཟེར་ཏེ། ལུས་ལ་གཟུགས་པོ་སྒང་ལ་དེ་ནི་རྔུལ་ནག་བྱུང་ཡ་མེད་པ་རེད། བྱས་ཙང་འཆི་ལྟས་ཕོག་ཡོང་དུས་ག་ལ་ནི་སྔར་མེད་པའི་དེ་ནི་རྔུལ་ནག་དེ་ཚོ་ཡོང་ཡ་དང་དྲེག་པ་ཡོང་ཡ་དང་འོ་ད་དེ་ཡིན་པ་རེད། ད་དེ་ནི་ཉེ་བའི་འཆི་ལྟས་ལྔ་ཟེར་དུས་ག་རེ་རེད་ཟེར་ན། ལུས་ཀྱི་འོད་ཆུང་བ་ཟེར། ད་ལུས་ལ་འོད་ཡོད་ཡོད་དེ་འོད་ཆུང་དུ་འགྲོ། ཁྲུས་ཀྱི་ཚེ་དེ་ནི་ལུས་ལ་ཆུ་ཆགས་པ་ཟེར། ནམ་རྒྱུན་དེ་ནི་ཁྲུས་བྱེད་དུས་བ་ལུས་ལ་ཆུ་ཆགས་ཀྱི་ཡོད་མ་རེད། ད་ལུས་སྒང་ལ་དེ་ནི་ཆུ་འདུག་སེ་བསྡད་བསྡད་ཀྱི་ཡོད་རེད། གོས་རྒྱན་ལ་སྒྲ་མི་སྙན་པ་ཟེར། ད་སོ་སོའི་གོས་དང་རྒྱན་ལ་སོགས་པ་དེ་ཚོ་ལ་གི་ཨ་ནི་སྒྲ་དེ་ཚོ་མི་སྙན་པ་ཅིག་སེམས་པ་མི་སྐྱིད་པ་དང་སྐྱིད་པོ་མེད་པའི་སྒྲ་དེ་འདྲ་གོ་ཡོང་གི་ཡོད་རེད། ཨ་ནི་མིག་བཙུམ་པ། མིག་ཡར་གདངས་མ་ཐུབ་པ། ཡུལ་གཅིག་ལ་ཆགས་པ་སོགས་འཆི་ལྟས་ཕོག་པ་ན། འདི་ནི་སྡུག་བསྔལ་འདྲ་བོ་རེད། ད་སྐྱོ་བོ་འདྲ་བོ་བྱས་ནས་པ། ད་རོགས་མཉམ་དུ་ལ་འགྲོ་སྙིང་མ་འདོད་པ་འདྲ་བོ་དེ་འདྲ་བྱས་ནས། ཨ་ནི་གནས་ཁུག་ཁུག་ཅིག་ཏུ་ཉ་ཇེ་བཙོན་དུ་འགྲོ་བ་ལྟ་བུའི་སྨྲེ་སྔགས་འདོན་ཞིང་ལྷ་སོ་སོའི་ཞག་བདུན་རེ་སྟེ་བརྒྱ་བྱིན་རིས་བཞི་པ་ལྟ་བུ་མི་ལོ་350་རིང་སྡུག་བསྔལ་བྱས་ཏེ་བསྡད་དགོས་ཀྱི་འདུག་བ། དེ་འདྲ་གི་འཆི་ལྟས་ཕོག་ཡོང་དུས་ག་ན། མི་སྐྱ་ཁུག་ཁུག་དེ་འདྲ་ལ་ཡང་ན་ཕར་བསྡད་ནས་ཉ་ཇེ་བཙོན་ལ་གཡུག་པ་ནང་བཞིན་སྡུག་བསྔལ་བྱས་ནས་འོ་ད་དེ་འདྲ་གི་བསྡད་དགོས་རེད། ལྷ་རྣམས་ལ་དེ་ལས་ཡན་ལག་གཞན་བཅད་ཀྱང་ལས་དབང་གིས་དེ་ནི་འབྱར་འགྲོ་གི་ཡོད་རེད། ཡང་ལྷ་དེ་ཚོ་ལ་ཡན་ལག་གཞན་དག་བཅད་པ་ཡིན་ན་ལག་པ་རུ་བཅད་པ་ཡིན་ན་ཡང་ཨ་ནི་ཁོ་ལས་དབང་གིས་ལག་པ་དེ་ཡང་འབྱར་འགྲོ་གི་ཡོད། མཐུད་འགྲོ་གི་ཡོད། ད་མགོ་བཅད་ནས་བས་སྐེ་བཅད་པ་ཡིན་ན་མགོ་བཅད་ན་ཨ་ནི་འགྲིག་ཐབས་མེད་པ་ཤི་འགྲོ་གི་རེད། ལྷག་པར་དུ་ལྷ་རྣམས་ལ་སྐབས་གསུམ་པ་ཞེས་ཚེ་སྔ་མར་གང་གི་རྒྱུས་ལྷར་སྐྱེས་པ་དང་དེ་གཅིག་ཤེས་ཀྱི་ཡོད་རེད། ལྷ་ཚོ་ད་ལྟ་གནས་སྐབས་གང་ཡིན་པ་དེ་ཤེས་ཀྱི་རེད། འཆི་བའི་འོག་ཏུ་སྐྱེ་བ་གང་དུ་འགྲོ་བ་དེ་གནས་སྐབས་གསུམ་ཤེས་པས་ཨ་ནི་ཡིན་ཙང་སྐབས་གསུམ་པ། ཨ་ནི་དེ་ཤེས་པ་ཡིན་ཙང་ཕྱི་མ་གང་དུ་སྐྱེ་བ་དེ་ཤེས། ལྷ་ཡུལ་ནི་བདེ་སྐྱིད་ཤིན་ཏུ་ཆེ་བ་ཡིན་ཙང་ཨ་ནི་རེད་པ། ད་ལྷ་ཡི་རྟེན་དེ་ལ་སྔར་རང་རྒྱུ་མཚན་དུ་བྱས་ནས་ངེས་འབྱུང་དང་གཞན་སྡུག་བསྔལ་རྒྱུ་མཚན་དུ་བྱས་ནས་སྙིང་རྗེ་སོགས་ཀྱི་དགེ་བ་སྣ་གཅིག་ཀྱང་སྐྱེ་རྒྱུ་མེད། ལྷ་ཡི་རྟེན་ལ་ཡང་ངེས་འབྱུང་དང་སྙིང་རྗེ་སྐྱེ་ཡ་ཡོད་མ་རེད། ག་རེ་ཟེར་ན་ད་སྐྱིད་ཐག་ཆོད་རེད་པ། སྐྱིད་པོ་ཡོད་པ་ཡིན་ཙང་ཨ་ནི་ཆོས་དྲན་གྱི་ཡོད་མ་རེད། ངེས་འབྱུང་དྲན་གྱི་ཡོད་པ་སྡུག་བསྔལ་དྲན་གྱི་མ་རེད། སྐྱིད་པོ་ཡིན་བསམ་བསྡད་ན་སྡུག་བསྔལ་རྩ་ནས་དྲན་གྱི་མ་རེད་པ། བྱས་ན་སྐྱིད་པོ་ཡོད་ཟེར་ན། འོ་ད་བསོད་ནམས་སྔར་བསགས་པ་ཉིད་སྤྱད་དེ་ཟད་པར་འགྱུར་རེད་ཟེར། ད་རེད་པ། ད་ལྷ་ཡི་བདེ་སྐྱིད་ཀྱི་ལོངས་སྤྱོད་དེ་སྔར་བསོད་ནམས་བསགས་པའི་གི་དེ་ནི་འབྲས་བུ་རེད། འོ་ད་དེའི་རྟེན་དེ་ལ་དེ་ནི་བདེ་སྐྱིད་ལོངས་སྤྱོད་ལ་དེ་ནི་གཡེངས་ནས་མི་ཚེ་ཁོ་རང་ལོགས་སུ་གཡེངས་ནས་འགྲོ་དུས་གང་ན་ད་བསོད་ནམས་ཏོག་ཙམ་ཡོད་པ་དེ་མར་ཟད་འགྲོ་ཡ་ཅིག་མ་གཏོགས་ཡར་དེ་ནི་གོང་འཕེལ་དུ་འགྲོ་ཡ་གཏན་མི་འདུག་ཨ། བདེ་སྐྱིད་ཧ་ཅང་ཆེ་བས་དེ་ནི་བསོད་ནམས་ཟད་པར་འགྱུར། བདེ་སྐྱིད་ཆེ་དྲགས་ནས་བྱུང་དུས་ག་ལ་བསོད་ནམས་ཟད་པར་འགྱུར་བ་རེད། དེས་ན་རང་རེ་ད་ལྟ་བསོད་ནམས་བསགས་པའི་དུས་ཡིན་གྱི་བསོད་ནམས་ཀྱི་འབྲས་བུ་ལ་ལོངས་སྤྱོད་པའི་དུས་མིན་ཞེས་གསུངས་སོ། དམ་པ་ཚོས་དམ་པ་རྣམས་ཀྱིས་དེ་འདྲ་གསུང་གི་ཡོད། ང་རང་ཚོས་ད་ལྟ་བསོད་ནམས་བསགས་པའི་དུས་རེད་མ་གཏོགས་བསོད་ནམས་ཀྱི་འབྲས་བུ་ལ་ལོངས་སྤྱོད་པའི་དུས་མིན་ཞེས། དེའི་ཕྱིར་ལྷ་ཕལ་ཆེར་ཕྱི་མ་ངན་སོང་དུ་འགྲོ་བས་དེ་རིག་ནས་ད་དེ་རིག་ནས་སྡུག་བསྔལ་ལྷག་མེད་དུ་ད་ཁོ་རང་ངན་སོང་དུ་སྐྱེ་འགྲོ་གི་ཡོད་པ་ད་ཧ་གོ་གི་ཡོད་རེད་ཙང་སྡུག་བསྔལ་ལྷག་མེད་དུ་འཕེལ། ལྷ་ཡི་གནས་ལུས་ལོངས་སྤྱོད་གྲོགས་སོགས་ཕུན་སུམ་ཚོགས་པ་དེ་དག་ལས་བྲལ་ཏེ་ངན་སོང་དུ་སྐྱེ་བར་མཐོང་བས་སེམས་ཀྱི་སྡུག་བསྔལ་དམྱལ་བ་ལས་དེ་ནས་16་འགྱུར་གྱི་དེ་ནས་ཆེ་བ་ཡོད་རེད། སྡུག་བསྔལ་དེ་དམྱལ་བའི་སྡུག་བསྔལ་ལས་བས། དམྱལ་བ་མ་སྐྱེས་པའི་སྔོན་གྱི་དེ་ནས་དམྱལ་བ་སྐྱེ་འགྲོ་གི་འདུག་བསམ་པའི་སྡུག་བསྔལ་དེ་སྐྱེ་བའི་སྡུག་བསྔལ་ལས་ཀྱང་དེ་ནི་ད་16་འགྱུར་གྱི་ད་སྡུག་བསྔལ་ཆེ་བ་ཡོད་རེད་བ། རང་རེ་ཕྱི་མའི་སྐྱེ་བ་བཟང་ངན་ཐེ་ཚོམ་བཞིན་དུ་ཤི་ནའང་སྡུག་བསྔལ་དང་ཡིད་མི་བདེ་བ་དེ་ལྟར་ཡོད་ན་རེད་བ། ད་ང་རང་ཚོ་ཐེ་ཚོམ་བྱས་ནས་ཤི་གི་ཡོད་རེད་དེ་དེ་ལྟ་བུ་ནས་ཤི་བའི་སྡུག་བསྔལ་དེ་དཔག་ཏུ་མེད་པ་ཅིག་ཡོད་རེད་བ། ད་དེ་རིང་ངེས་པ་སྐྱེ་སོང་དེ་སྐྱེ་སོང་དེ་རེད་བ། ད་ངེས་པར་དེ་ནི་ངན་སོང་དུ་སྐྱེ་བར་ཐག་ཆོད་པ་མཐོང་ཡོང་དུས་ཀྱི་ཧུད་སོགས་སྡུག་བསྔལ་གྱི་སྨྲེ་སྔགས་སྣ་ཚོགས་འདོན་ཅིང་། འཆི་ལྟས་ཕོག་པའི་ལྷ་དེ་ལ་དེ་ནི་ལྷ་ཡི་བུ་དང་བུ་མོ་སོགས་ལྷ་གཞན་སུས་ཀྱང་དེ་ནི་མིག་གིས་ལྟ་བ་ཙམ་ཡང་མི་བྱེད་པར་རོ་བཞིན་དུ་དེ་ནས་སྤངས་ཏེ་གཅིག་པུ་བསྐྱུར་ཟེར། ད་སྤངས་ཏེ་ཡིན་ན་འདྲ་འཕངས་ཏེ་ཡིན་ན་འདྲ། འོ་ད་རེད་བ། ད་གཅིག་པུ་བསྐྱུར་བཞག་པ་རེད། ད་ལྷ་དེ་ལ་འཆི་ལྟས་ཕོག་ཡོང་དུས་གང་ལ་ཞག་བདུན་ནས་འཆི་འགྲོ་གི་རེད། ཁོ་རང་འཆི་ལྟས་ཕོག་ནས་ལུས་ཀྱི་མི་གི་ད་འོད་ཉམས། དྲི་མ་ཁ། དེ་ནི་ཆུ་ཆགས་པ། འོ་ད་དེ་འདྲའི་གི་མི་འདོད་པ་སྣ་མང་པོ་ཅིག་ཡོང་ཡོང་དུས་ཨ་ནི་དུས་རྒྱུན་གྱི་ལྷ་ཡིན་པས་སོ་སོའི་གྲོགས་པོ་དང་གྲོགས་མོ་ལ་སོགས་པ་འོ་དེ་ནི་ལྷ་གཞན་དག་དེ་ཚོ་གིས་ད་ལྟ་ཡས་རག་ཡོད་པ་ད་ཁོ་ལ་ཡ་མིག་ཟུར་ཙམ་ཡང་ལྟ་གི་ཡོད་མ་རེད། འོ་ད་དེ་ཡིན་ཙང་ཚང་མ་ལོ་ཡིན་པས་གཡུག་བཞག་ཡིན་ཙང་རྟག་པར་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད་ད། ནམ་རྒྱུན་དེ་ནི་གྲོགས་དང་གྲོགས་མོ་གང་ཚ་དེ་ཚོ་ལ་སོ་སོའི་སྙིང་དང་འདྲ་བ་དེ་གས་དེ་ཡིན་ན། ད་སོ་སོའི་མི་སྒེར་གྱི་ད་ཁ་ཐུག་དེ་འདྲ་ཅིག་གི་སླེབས་ཡོང་དུས་གང་ལ་ཚང་མ་རོགས་ཀྱི་དེ་ནི་ཡ་མ་བྱེད་པའི་ཕྱིར་དེ་གཡུག་བཞག་སྟེ་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད་བ། སྔར་འདྲིས་པའི་གྲོགས་དག་ལ་ཡང་དེ་ནི་ད་སྐད་ངན་འདོན་ནས་སྔར་སོ་སོར་འདྲིས་པའི་གྲོགས་དེ་དག་ལ་རེ་ཞིག་ང་ཡི་རྩར་ཅུང་ཞིག་སྡོད་དང་ཟེར་ལབ་ཀྱི་ཡོད་རེད་པ། འཁོར་བའི་འཇིག་རྟེན་ཕ་རོལ་ཏུ་སྐྱེལ་ཞིང་བསྡིགས་ནས་ཉམ་ཐག་པ་དག་ཏུ་སྐྱེ་བར་འགྱུར་ན་ད་ལྟ་ཁྱེད་ཅག་མཐོང་བར་འདོད་ཅེས། ད་ཁོ་རང་སྐྱེ་བ་རྗེས་མ་དེ་ནི་མི་གི་ངན་སོང་ལ་སྐྱེ་འགྲོ་བ་དེ་མཐོང་གི་ཡོད་རེད་བ། ལྷ་དེ་ཚོ་ཡིན་ཙང་ད་ང་དེ་འདྲ་གི་སྡུག་བསྔལ་ཡོད་པའི་ཁ་ཐུག་ལ་ངས་ཨ་ནི་ཁྱེད་རང་ཚོ་གྲོགས་པོ་ཚོ་ཐུག་སྙིང་འདོད་ཀྱི་འདུག་མིག་གིས་མཐོང་སྙིང་འདོད་ཀྱི་འདུག་ལག་པས་རེག་སྙིང་འདོད་ཀྱི་འདུག་སྐད་ཆ་བཤད་སྙིང་འདོད་ཀྱི་འདུག་དེ་ཁྲིད་ཅིག་བསྡད་རོགས་བྱེད་དང་ཟེར་ནས་སྨྲེ་སྔགས་འདོན་གྱི་ཡོད་རེད། སྙིང་རྗེ་ཆེའི་སྐད་དུ་སྨྲ་ནའང་། མིག་གིས་ལྟ་བ་ཙམ་ཡང་མི་བྱེད་ཟེར། ད་གྲོགས་པོ་དེ་ཚོ་གིས་ལྷ་དེ་ཚོ་གིས་པས་དེ་གའི་སྡུག་བསྔལ་བ་དྲན་གྱི་ཁོ་རེད་མ་གཏོགས་མཐོང་གི་ཁོ་རེ་ཡོད་མ་རེད། ད་ཁོ་རང་ཚོ་གི་བདེ་སྐྱིད་དེ་ནས་ལྷའི་བདེ་སྐྱིད་ལ་བས་ལོངས་སྤྱད་ནས་ཡིན་ཙང་ད་ཉེ་རག་གི་ཡོད་མ་རེད། སྔར་འདྲིས་པའི་གྲོགས་བརྟན་པ་དག་གིས་ད་གྲོགས་པོ་བློ་མཐུན་འདྲ་པོ་དེ་ཞེ་དྲག་གི་བརྟན་པོ་ཡོད་དེ་ནས་གྲོགས་པོ་ཏོག་ཙམ་པ་གཞུང་བཟང་པོ་ཡོད་དེ་ཡིན་པ་ཡིན་ན་རྒྱང་རིང་པོ་ནས་དེ་ནས་དབྱུག་པ་སོགས་ཀྱིས་རྩེ་རེ། དེ་ནས་རྩེད་མོའི་མེ་ཏོག་མགོ་བོར་བཞག་སྟེ། རྒྱུག་པ་རིང་པོ་དེ་འདྲའི་མགོ་ལ་ནི་མེ་ཏོག་ འོ་ད་མེ་ཏོག་གི་ཕྲེང་བ་འདྲ་པོ་དང་མེ་ཏོག་གི་འདབ་མ་འདྲ་པོ་དེ་འདྲ་བཞག་ནས། ཨ་ནི་ལག་པ་གཅིག་གིས་གར་བཀབ། ལག་པ་གཅིག་གིས་ད་རིང་པོ་རིང་པོ་ཟེར་བྱས་ནས་མེ་ཏོག་རེ་དེ་འདྲ་བཀོད་མཁན་རག་གི་ཡོད་རེད། ད་དེ་གྲོགས་པོ་བློ་ཐུབ་ཞེ་པོ་ཅིག་གི་ཕ་གིའི་གཞུང་བཟང་པོ་ཡིན་པ་སྐད་ཆ་རེད། འོ་ད་དེ་འདྲ་བྱས་ནས། དེ་མ་གཏོགས་ཨ་ནི་ཁ་ཞིག་དང་སྣ་དེ་གང་ག་བཀབ་བྱས་ནས་ཡོང་གི་ཡོད་རེད། འོ་ད་དེ་འདྲ་བྱེད་དུས་ག་ནས་དེ་ནས་ལྷག་པར་དུ་ཕ་གི་ད་སེམས་པ་ཕམ་ནས་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་ད། ཁྱོད་འདི་ནི་ད་ག་ལུགས་རེད། འཆི་འཕོས་ནས་མི་ཡུལ་དུ་སྐྱེས་ཏེ། དེར་བསོད་ནམས་བསགས་ནས་སླར་ཡང་འདི་ནི་ལྷ་རིགས་ཀྱི་སྐྱེ་བར་གྱུར་ཅིག་ཅེས་སྨོན་ལམ་ཙམ་འདེབས་པ་ལས་གཞན་མི་བྱེད། གྲོགས་པོ་དེ་ནི་གྲྭ་བ་རེད་པ་དེ་ཚོ་རེད། དེའི་ཚེ་ན་ནི་མྱ་ངན་གྱིས་ནོན་པ་སོང་སྟེ་ཡིད་མི་བདེ་བ་ཆེན་པོ་འོང་། གཞན་ཡང་ལྷ་བསོད་ནམས་ཆེ་བ་རྣམས་ཀྱི་གཟི་བརྗིད་དང་ཕུན་ཚོགས་རྣམས་ལྷ་བསོད་ནམས་ཆུང་བས་མཐོང་ན་སྤང་དགོངས་ཤིང་། སྤང་དགོངས་ཤིང་། གཞི་དེ་ལས་སྡུག་བསྔལ་དང་ཡིད་མི་བདེ་བ་ཆེན་པོ་མྱོང་བ་དང་། ལྷ་དང་ལྷ་མ་ཡིན་འཐབ་ཚེ་ཡན་ལག་རྣམས་བཅད་འབྲེག་སོགས་གསོད་པའི་སྡུག་བསྔལ་དང་། ལྷ་དབང་ཆེ་བའི་ཆུང་བ་རྣམས་རང་གི་གནས་ནས་སྐྲོད་པ་སོགས་ཀྱི་སྡུག་བསྔལ་བཟོད་གླགས་མེད་པ་ཡོད་རེད། ལྷ་ཚོ་ཚོ་གི་ཡིན་ནའི་དེ་ཁོ་གཅིག་གཅིག་ལ་ཐུབ་ཚོད་དང་དེ་དེ་འདུག་བ། ད་ལྷ་དབང་ཆེན་པོ་ཡོད་མཁན་དེ་གི་དབང་ཆུང་བ་དེ་ཚོ་ཕར་ཕུད། གནས་དེ་ནས་ཕར་ཕུད། མཉམ་དུ་བསྡད་མ་བཅུག་པ་བྱས། ཁ་ཁ་བྱས། ད་དེ་གི་བྱེད་པའི་སྡུག་བསྔལ་དཔག་ཏུ་མེད་པ་འདུག་བ། ཁམས་གོང་མའི་ལྷར་སྐྱེས་ན་ནི། ད་དེ་འདོད་པའི་ལྷ་དེ་བྱེད་རེད་བ། འདོད་པའི་ལྷ་གི་སྡུག་བསྔལ་བྱེད། ད་ཁམས་གོང་མའི་ལྷར་སྐྱེས་ན་ནི་འཆི་ལྟས་ཕོག་པའི་སྡུག་བསྔལ་མེད་མོད་ཀྱང་། ཁམས་གོང་མའི་ལྷ་ལ་འཆི་ལྟས་ཕོག་པའི་སྡུག་བསྔལ་མེད་ན་ཡང་འདུ་བྱེད་ཀྱི་སྡུག་བསྔལ་མི་ནུས་པ། ཉོན་མོངས་དང་ལྡན་ཞིང་སྒྲིབ་དང་སྒྲིབ་པ་དང་བཅས་པ་ལ་ཟེར། སྒྲིབ་དང་བཅས་ལ་ཉེར་ལེན་གྱི་ཕུང་པོ་གྲུབ་པ་ལ་བརྟེན་ནས་དེ་ནི་འཆི་འཕོ་བ་དང་། འོ་ད་ནང་བཞིན་གྱི་གནས་པ་ལ་རང་དབང་མ་ཐོབ་པའི་གནས་ངན་ལེན་གྱི་སྡུག་བསྔལ་ཟེར་གྱི་དེ་ཡོད་ན། འོ་དེ་ནས་སྡུག་བསྔལ་བ་སྔར་གྱི་ལས་བཟང་པོའི་འཕེན་པ་ཟད་ནས་ངན་སོང་དུ་ལྷུང་བའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་དེ། བཤེས་སྤྲིང་ལས། ལྷ་ཡི་འཇིག་རྟེན་དག་ནས་འཕོས་པ་ལ་ཟེར། གལ་ཏེ་དགེ་བའི་ལྷག་མ་འགའ་མེད་ན། དེ་ནས་དབང་མེད་དུད་འགྲོ་ཡི་དྭགས་དང་། དམྱལ་བར་གནས་པ་གང་ཡང་རུང་བར་འགྱུར་ཞེས་གསུངས་པའི་ཕྱིར། ད་དེ་འདྲ་ཡི་ད་གནས་ངན་པ་ལ་ལྷུང་འགྲོ་ཡ་དེ་འདྲ་གི་སྡུག་བསྔལ་དཔག་ཏུ་མེད་པ། དེ་ཡང་ཁམས་གོང་མའི་ལྷ་ཚངས་རིས་པ་དང་། ད་ཚངས་རིས་དང་ཚངས་པ་དེ་ན་དུས་ཟེར་བ་ནས་བཟུང་བྱས་ནས་གནས་གཙང་མའི་བར་གྱི་དེ་ནས་གཟུགས་ཁམས་པ་དེ་དག་ལ། དེ་ནས་གཉིད་དང་འགྱོད་པ་དང་མི་དགེ་བའི་རྟོག་པ་སོགས་མེད། དེ་འདྲ་ཡོད། མེད་ན་ཡང་ཁམ་གྱི་ཟས་རགས་པ་ལ་དེ་ནི་ལོངས་མི་སྤྱོད་པར། དེ་ནས་མཉམ་གཞག་ལ་གནས་ནས་ཏིང་ངེ་འཛིན་གྱི་ཟས་ལ་ལོངས་སྤྱོད་པས་དེ་དག་ལ་དེ་ནི་སྣ་ལྕེ་ཡོད་ཀྱང་སྣ་ཡི་དེ་ནི་སྣ་ལྕེའི་དབང་པོ། ད་སྣ་ཡི་དབང་པོ་ནི་ལྕེའི་དབང་པོ་དྲི་ཡང་འོ་ད་དྲི་དང་རོ་ལ་སོགས་པ་སྤྱོད་དེ་ནས་སྤྱོད་རྒྱུ་མེད་པ་དང་། ལུས་ལ་མཚན་བཟང་བྱིན་མཐུན་པས་བརྒྱན་ཅིང་། ཚེ་བསྐལ་པའི་བར་དུ་གནས་པ་ཡོད་ཀྱང་། ད་དེ་ག་ལ་ཡང་ཏིང་ངེ་འཛིན་གྱི་ཟས་ལ་བས་ད་བསྐལ་པ་ནས་མར་མཉམ་པར་བཞག་ནས། ཡིན་ཀྱང་དགེ་བའི་ལས་ཀྱི་འཕེན་པ་ཟད་ནས་ཟེར་བ་དང་། ད་དེ་གི་དགེ་བའི་ལས་ཀྱི་འཕེན་པ་དེ་ཕར་ཟད་ནས་འཆི་བའི་ཚེ་གང་འགྲོ་དགོས་རེད་ཟེར་ན། ཡང་དེ་ནི་ལས་ངན་པའི་དབང་གིས་ངན་སོང་གསུམ་དུ་ལྷུང་འགྲོ་བ་སོགས་ཀྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ལ་དེ་ཡང་དེ་ནི་ཚོགས་ཀྱི་གཏམ་ལས། འགའ་ཞིག་གཟུགས་ཅན་གཟུགས་མེད་པའི། སྡུག་བསྔལ་ལས་འདས་ཤིང་། ཏིང་འཛིན་བདེ་བའི་བདག་ཉིད་ཅན། བསྐལ་པ་གཡོ་བ་མེད་པར་གནས་བྱས། དེ་ཡང་ཤིན་ཏུ་ངེས་གྲོལ་མིན། ངེས་གྲོལ་མིན་ཟེར། ད་དེ་ཙམ་གྱིས་གྲོལ་གྱི་མ་རེད། དེ་ལ་སླར་ཡང་ལྷུང་བར་འགྱུར་ཟེར། ངན་སོང་ལ་མར་ལྷུང་འགྲོ་གི་ཡོད་རེད། ཐར་པའི་འདི་ནས་བསོད་ནམས་དགེ་བའི་ལས་ཀྱི་འཕེན་པ་རྫོགས། དེ་ནི་ངན་སོང་ལ་སྐྱེ་འགྲོ་གི་རེད་ཅེས་གསུངས་པ་ལྟར། གཟུགས་མེད་ལྟ་བུ་དང་པོར་སྐྱེས་པའི་ཚེ་སྐྱེས་སོང་བསམ་པ་ཞིག་འབྱུང་གི་རེད། གཟུགས་མེད་ཡན་ལག་དེ་ཚོ་ཡིན་ན་དང་པོ་སྐྱེས་ཡིན་ན་སྐྱེས་སོང་བསམ་པ་ཞིག་འབྱུང་བ་རེད། ཏིང་ངེ་འཛིན་ལ་མཉམ་པར་བཞག་ནས་དེ་ད་གཉིད་ཁུག་པ་ནང་དུ་ཆགས་འགྲོ་གི་ཡོད་རེད། བསྐལ་པ་མང་པོ་སོང་བའི་མཐར་འཆི་བའི་ཚེ་གནས་འོག་ཏུ་དེ་ནི་ལྟུང་བ་རྙེད་པ་ལ། འོ་ན་རྙེད་པ་ལ་རང་དབང་མ་ཐོབ་པའི་སྡུག་བསྔལ། ལྷ་ཡི་རྟེན་དེ་ལ་དེ་ནི་སྔར་བསགས་པའི་བསོད་ནམས་ཟད། དེར་དེ་ནི་སླར་བསོད་ནམས་གསོག་པ་མེད་པས་དེ་ནི་ཚེ་འཕོས་ནས་གནས་འོག་ཏུ་སྐྱེས་པ་ན། ལྷ་སྔར་སོ་སོར་རྟོག་པའི་ཤེས་རབ་ཀྱི་རྒྱུན་བཀག་པས། རེད་པ། ད་ཤེས་རབ་ཀྱི་རྒྱུན་བཀག་པས་ཡིན་ཙང་ཤེས་རབ་མེད་པའི་བླུན་པོ་གཞན་ལས་མཐོ་བ་ཞིག་འབྱུང་གི་རེད། རེད་པ། ད་འགའ་ཞིག་ནི་དེ་ནི་བསམ་གཏན་གྱི་མངོན་ཤེས་ལ་ཐར་པ་འཕྲོས་ནས། ད་བསམ་གཏན་གྱི་མངོན་ཤེས་ལ་དེ་འདྲ་ཐོབ་ཡོང་དུས་ཀ་ཐར་པ་ཐོབ་སོང་བསམ་གི་ཡོད་རེད། ད་ཐར་པ་འཕྲོས་ནས་དེ་ཐོབ་པའི་ཚེ་ཐར་པ་ཐོབ་སོང་སྙམ་ནས་ཕྱིས་སྐྱེ་བ་ལེན་པ་མཐོང་བ་ན། དེའི་རྗེས་སུ་ཡང་ཁོ་སྐྱེ་བ་ལྡོག་ཡོད་མ་རེད། སྐྱེ་བ་བླང་དགོས་རེད་བ། དང་པོ་བསམ་གཏན་གྱི་དངོས་གཞི་ཐོབ་ཡོང་དུས་གང་ན་ཨ་ནི་རེད་བ། ད་ཐོབ་ཡོང་དུས་ད་ཐར་པ་ཐོབ་སོང་བསམ་པ་བྱས། རྗེས་སུ་ཡང་བསྐྱར་སྐྱེ་བ་བླང་ཡས་དེ་མཐོང་ཡོང་དུས་གང་ན་དེ་ནི་ཐར་པ་ལ་སྐུར་པ་འདེབས་ཡོང་གི་ཡོད་རེད། འོ་ད་དེ་ནི་རེད་བ། ད་དེ་འདྲ་ཡིན་པ་ཡིན་ཙང་ འདོད་པ་གཟུགས་ཀྱི་རྣམ་སྨིན་དུ་སྐྱེ་བ། ཐར་པ་ལ་སྐུར་བ་བཏབ་པ་ཡིན་ཙང་ཨ་ནི་རྣམ་སྨིན་དུ་སྐྱེས་ནས་ཐར་པ་ཟེར་མཁན་དེ་ཐོབ་ཚར་སོང་། དེ་ཡིན་ན་ཁོ་བརྟན་ཞིང་བརྟན་པ་བརྟན་པོ་གལ་གལ་ཅིག་མི་འདུག་དེ་ཐོབ་ན་ཕན་ཐོགས་མི་འདུག་ཐར་པ་ནི། འོ་དེ་འདྲ་བསམ་བློ་འཁོར་ཡོང་དུས་ག་ནས་ལོག་པའི་བསམ་བློ་དེ་ལ་བརྟེན་ནས་རྣམ་སྨིན་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཡ་ཡོང་གི་རེད། དེས་ན་འཁོར་བའི་གནས་མཐོ་སྲིད་རྩེ་ནས་དམའ་མནར་མེད་བར་གང་དུ་སྐྱེས་ཀྱང་ལྕགས་སྲེག་གི་ཁང་པ་ཐོག་དེ་ནས་ཐོག་དྲུག་ལྡན་གྱི་ནང་དུ་གནས་པ་བཞིན་དུ་སྡུག་བསྔལ་གྱི་གནས་ཁོ་ན་ལས་མ་འདས། གྲོགས་སུ་དང་འགྲོགས་ཀྱང་སྡུག་བསྔལ་གྱི་གྲོགས། ལོངས་སྤྱོད་ཅི་ལ་ཅི་ལ་དེ་ནི་ལོངས་སྤྱད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ལས་མ་འདས་པ་དང་། གནས་གང་དུ་གནས་ཀྱང་སྡུག་བསྔལ་གྱི་གནས་ཁོ་ན་ལས་མ་འདས་ཤིང་། མདོར་ན་ཉེར་ལེན་གྱི་ཕུང་པོ་འདིས་ཚེ་ཕྱི་མའི་སྡུག་བསྔལ་རྣམས་འདྲེན་པ་དང་ཞེས་དང་། ཉེར་ལེན་གྱི་ཕུང་པོ་ཡོད་པ་དང་ང་རང་ཚོ་ཡི་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་གིས་ཚེ་ཕྱི་མའི་སྡུག་བསྔལ་འདྲེན་པ་དང་། ཚེ་འདི་ཡི་དེ་ནས་ན་རྒ་ལ་སོགས་པའི་རྟེན་བྱེད་མཁན། གནས་ངན་ལེན་རྗེས་སུ་འབྲེལ་བའི་སྡུག་བསྔལ་གྱི་དེ་ནི་སྡུག་བསྔལ་དང་། རྒྱུ་ཡི་སྡུག་བསྔལ་གཉིས་སྐྱེད་པར་བྱེད་མཁན། རེད་བ་དང་། ཉེར་ལེན་གྱི་ཕུང་པོ་གྲུབ་ཙམ་གྱིས་ལས་ཉོན་སྔ་མའི་གཞན་དབང་དུ་གྱུར་པའི་སྡུག་བསྔལ། གཞན་དབང་དུ་གྱུར་པའི་སྡུག་བསྔལ། རེད་བ་དང་། གཞན་དབང་དུ་གྱུར་པའི་སྡུག་བསྔལ་གྱི་རང་བཞིན་དུ་སྐྱེས་ཏེ། སྡུག་བསྔལ་དང་ཉོན་མོངས་པ་ཕྱི་མ་རྣམས་སྐྱེ་བའི་ས་བོན་རྗེས་སུ་འབྲེལ་ཞིང་ཀུན་ཏུ་འགྲོ་བའི་གནས་ངན་ལེན་ཏེ། ད་ལྟ་སྡུག་བསྔལ་བར་བྱེད་པའི་གཞི་ཡིན་པས་ན་གནས་དང་། སླར་སྡུག་བསྔལ་ཕྱི་མ་འདྲེན་པས་ན་ནི་གནས་ངན་ལེན། ད་གནས་ངན་ལེན་དང་། རྗེས་སུ་འབྲེལ་བའི་ད་ལྟ་སྡུག་བསྔལ་མངོན་གྱུར་མེད་ཀྱང་རྐྱེན་འཕྲད་ཚེ་སྡུག་བསྔལ་སྐྱེ་རུང་རུང་དང་མྱོང་ཆོག་ཆོག་གི་དེ་ནི་འདུས་པ་གྲ་མ་ཉམས་པ་ཡོད་པ། དེ་འདྲ་བའི་ནུས་པ་ནི་ཁམས་གསུམ་སེམས་ཅན་ཐམས་ཅད་ལ་ཁྱབ་པས་ན་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ད་དེ་རེད། ད་སྡུག་བསྔལ་དེ་ལ་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་ད་དེ་ནི་འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡིན། འོ་ད་དེ་ཚོ་ཡོད་རེད་བ། དེ་ལྟར་ལུས་སེམས་གདུང་བར་བྱེད་པའི་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་རྣམས་དང་། དེ་དང་མཚུངས་ལྡན་གྱི་སེམས་སེམས་བྱུང་ཡུལ་དང་བཅས་པ་ནི་སྡུག་བསྔལ་གྱི་སྡུག་བསྔལ་ཏེ་ཟེར། དེ་ཡང་དེ་ནི་རང་ཚོའི་སྡུག་བསྔལ་ཡིན་སྙམ་པ་རྣམས། སྡུག་བསྔལ་གྱི་སྡུག་བསྔལ། བདེ་བར་རློམ་པ་རྣམས་རྒྱུ་ཡི་སྡུག་བསྔལ་ཡིན་ཏེ། དེ་བདེ་བ་མིན་པས་བརྟགས་ཀྱང་བདེ་བར་རློམ་པ་དེ་ཡུན་རིང་དུ་དྲགས་ན་སྡུག་བསྔལ་སྐྱེ་བས། འདི་སྡུག་བསྔལ་སྔ་མ་ཆུང་རིམ་ནས་འགག་ཕྱི་མ་ཆུང་རིམ་ནས་སྐྱེ་བའི་བར་དུ་འོ་ད་བདེ་བར་རློམ་པ་ཡིན། ང་རང་ཚོ་འཁོར་བའི་ནང་གི་ད་འཕྲལ་སེལ་གྱི་བདེ་བ་འདྲ་ཅིག་ཐོབ་ཡོང་དུས་ག་ལ་ངོ་བོ་ད་བདེ་བ་བྱུང་སྐྱིད་པོ་བྱུང་ཟེར་དེ་ཡང་དེ་ཅིག་བདེ་བ་ཅིག་ངོས་འཛིན་གྱི་ཡོད་རེད་དེ། ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་མ་མཐོང་བ་རེད་མ་གཏོགས་ཁོ་སྡུག་བསྔལ་དེ་དེ་ནི་སྡུག་བསྔལ་གྱི་རང་བཞིན་ཁོ་ན་ལས་མ་འདས་པ་རེད་ཟེར་དེ་ཡིན་པ་རེད། དཔེར་ན། ད་ལྟ་རང་རེ་ཚ་ཆེ་བའི་སྐབས་ཟེར་ཚ་བ་ཆེ་བའི་སྐབས་འདུག་པ་དང་། ད་ལྟ་ང་རང་ཚོ་ཚ་བ་ཆེ་བའི་སྐབས་གྲིབ་མར་བསྡད་ན་རེ་ཞིག་ཕན་ཀྱང་བསྡད་དྲགས་ན་འཁྱག་པ་ན་ཟེར། ཨ་ནི་ཉི་མར་སོང་བས་ད་ཨ་ནི་འཁྱག་ཡོང་དུས་ཡང་ཉི་མ་ལ་བརྟེན་རྒྱུ་དྲན་ཡོང་གི་རེད་བ། ཉི་མར་སོང་བས་རེ་ཞིག་བདེ་བ་ལྟར་སྣང་མོད། ཡང་ད་གིན་གྱི་འཁྱག་བསྡད་པ་དེ་ཕར་ཡོལ་འགྲོ་དུས་ཉི་མའི་དྲོད་དེ་ལ་བརྟེན་ཡོང་དུས་ག་ལ་ཨ་ནི་རེ་ཞིག་པའི་བདེ་བ་འདྲ་ཅིག་མཐོང་གི་ཡོད་རེད། སྣང་གི་ཡོད་རེད་དེ། དེ་ཡང་བདེ་བ་མ་རེད། བདེ་བ་མིན་ཏེ། དེ་བདེ་བ་ཡིན་ཚེ། དཔེར་ན་སྡུག་བསྔལ་དེ་ཇི་ལྟར་བསྟེན་པ་ཙམ་གྱིས་སྡུག་བསྔལ་ཇེ་འཕེལ་དུ་འགྲོ་བ་བཞིན་དུ། ཉི་མར་ཇི་ཙམ་བསྡད་ཀྱང་མི་བདེ་བ་མེད་པར་བདེ་ནས་བདེ་རུ་འགྲོ་དགོས་པ་ལ། ཁོ་བདེ་བ་ཡིན་ན། དེ་ལྟར་མི་འབྱུང་བར་ཅུང་ཟད་ནས་སྡུག་བསྔལ་ལེན་ཏེ་ཟེར། ད་ཉི་མ་ནང་བསྡད་བྱས་ན་ཡང་ཉི་མས་ཚིག་ཅིག་སྡུག་བསྔལ་ཡོང་གི་རེད་བ། དེ་ནས་སླར་ཡང་གྲིབ་མར་འགྲོ་དགོས་པའི་ཕྱིར། དེ་ཡང་དེ་ནི་མ་མངོན་པ་མ་གཏོགས་སྡུག་བསྔལ་ཆུང་རིམ་ནས་སྐྱེས་པ་ཡིན། དེ་བཞིན་དུ་ཕྱིན་ཆད་ནས་ཐང་ཆད་པ་ན་ཟེར། ད་ང་རང་ཚོ་ལུང་པ་རེ་ཅིག་ཡིན་པ་ལམ་ཁ་རེ་ཅིག་ནས་ཕར་འགྲོ་འགྲོ་བྱེད་དུས་ཀ་ཐང་ཆད་ཡོང་དུས་ཀ་ལ་ཨ་ནི་མར་ངལ་གསོ་སྐྱེ་ཡོང་ནས་མར་བསྡད་ཉལ་འགྲོ་དགོས་པ་དང་། ཆད་པ་ན་ཨ་ནི་བདེ་བས་བདེ་བ་ལྟར་སྣང་མོད། མར་བསྡད་ཡོང་དུས་སྐྱིད་པོ་ཡོད་རེད་པ། ད་ངལ་གསོ་ཐེབས་ནས། དེ་ནི་བདེ་བ་རེད་པས་ཟེར་ན། འཕྲལ་སེལ་གྱི་བདེ་བ་རེད་མ་གཏོགས་ཁོ་བདེ་བ་གཏན་དུ་བདེ་བ་མ་རེད། དེ་ནས་ལངས་པའི་སྡུག་བསྔལ་ཆེ་རིམ་གྱིས་དེ་ནས་འགག་ཆེ་རིམ་ནས་མར་བདེ་བའི་སྡུག་བསྔལ་ཆུང་རིམ་ནས་སྐྱེས་པས་མི་མངོན་པ་ཡིན་གྱི། ད་ང་རང་ཚོ་ལ་མངོན་མ་ཐུབ་པ་རེད་མ་གཏོགས་དེའི་སྐབས་སུ་སྡུག་བསྔལ་མེད་པ་མེད་ལ། དེ་བཞིན་དུ་འདི་བསྡད་པ་ལས་ཡང་སྡུག་བསྔལ་སྡུག་བསྔལ་བར་མངོན་ན་འགྲོ་རྒྱུ་བསམས་ཏེ་ལངས་ཤིང་། ལངས་པ་ན་བདེ་བའི་སྡུག་བསྔལ་ཆེ་རིམ་ནས་འགག་ལངས་པའི་སྡུག་བསྔལ་ཆུང་རིམ་ནས་སྐྱེ་བ་མ་གཏོགས་སྐྱེ་བ་མ་མངོན་པ་ཡིན། འོ་དེ་ཡང་བཞི་བརྒྱ་པ་ལས། འཕེལ་བཞིན་པ་ཡི་བདེ་བ་ལ། ཇི་ལྟར་ལྡོག་པ་མཐོང་འགྱུར་བ། དེ་ལྟར་སྡུག་བསྔལ་འཕེལ་བཞིན་ལ། ལྡོག་པ་ཡོད་པ་མ་ཡིན་ནོ་ཞེས་གོང་ནས་གོང་དུ་འཕེལ་བཞིན་པ་ཡི་བདེ་བ་ལས་ཇི་ལྟར་ལྡོག་པ་སྡུག་བསྔལ་འབྱུང་བ་མཐོང་བར་འགྱུར་བ། དེ་ལྟར་ནི་སྡུག་བསྔལ་འཕེལ་བཞིན་པ་ལས་དེ་ནི་ལྡོག་པར་མཐར་བདེ་བ་འབའ་ཞིག་ཏུ་གྱུར་པ་དེ་ལྟ་བུ་ཡོད་པ་མ་ཡིན་ནོ་ཞེས་གསུངས། འོ་ད་དེ་ག་གི་ ག་རེ་གོ་དགོས་ཀྱི་ཡོད་རེད་ཟེར་ན། ད་གང་ལྟར་ང་རང་ཚོ་འཁོར་བ་ལ་གནས་པའི་རིང་སྐབས་ལ་ཡང་ཨ་ནི་སྡུག་བསྔལ་དེ་ཡང་གི་ན་སྡུག་བསྔལ་ཡིན་པ་ཨ་ཅང་ཅང་དེ། ང་རང་ཚོ་གི་ངོས་འཛིན་བྱེད་ཡག་གི་འཕྲལ་སེལ་གྱི་བདེ་བ་དེ་ཡང་ནི་སྡུག་བསྔལ་གྱི་རང་བཞིན་ཞིག་རེད། སྡུག་བསྔལ་གྱི་རང་བཞིན་ཁོ་གཏན་དུ་བདེ་བ་མ་རེད། གཏན་དུ་བདེ་བ་ཡིན་ན་ང་རང་ཚོ་གི་ངོས་འཛིན་བྱེད་ཡག་གི་ངོས་འཛིན་ཡག་གི་བདེ་བ་དེ་ག་ཚོད་བདེ་བ་དེ་བསྟེན་པ་དེའི་རྫས་རྫས་ཀྱི་དེ་ནས་བདེ་བ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དགོས་རེད་དེ། དེ་བསྟེན་དྲགས་ན་ཡང་སྡུག་བསྔལ་སྐྱེ་ཡོང་གི་འདུག་བ། བྱས་ཙང་འདི་ཡང་ནི་བདེ་བ་མ་ཡིན་པའི་འོ་རྟགས་དེ་འདི་ཐོན་གྱི་ཡོད་རེད། དེ་ལྟར་འཁོར་བ་ན་ཁབ་ཀྱིས་བཙིར་བ་ལྟར། བདེ་བ་ནམ་ཡང་ཡོད་མ་ཡིན་ཟེར་དེ་ཡང་དེ་ལྟར་བདེ་བ་ཟེར་མཁན་དེ་ཡང་སྤུ་ཙམ་ཡང་མི་འདུག་བསམ་པ་ཅིག་དགོས་ཀྱི་ཡོད་རེད། དེ་གི་དེ་གང་ག་ད་འཁོར་བའི་སྡུག་བསྔལ་འདི་ནས་འཁོར་བའི་སྡུག་བསྔལ་བསམ་བློ་བཏང་ནས་ད་འཁོར་བ་ལས་ཡིད་སྐྱོ་བའི་འོ་ད་ཐབས་ཤེས་ཡིན་པ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ཞིང་། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ། འདི་དེ་ག་རེ་རེད་ཟེར་ན་ད་སྡུག་བསྔལ་ཚང་མ་ལ་ཕར་ཁྱབ་བསྡད་ཡ། ཡིན་ཞིང་འདི་གྲུབ་ཙམ་གྱིས་ལས་ཉོན་སྔ་མའི་གཞན་དབང་དུ་གྱུར་ཟེར་དུས། གཞན་དབང་དུ་གྱུར་པའི་སྡུག་བསྔལ་གྱི་རང་བཞིན་དུ་སྐྱེས་ཏེ། འདི་ཉིད་ལ་དེ་ནི་སྐྱོ་བ་ཤུགས་དྲག་སྐྱེ་བ་གནད་དུ་ཆེ། འདི་དེ་ནི་གྲུབ་པའི་རྐྱེན་གྱིས་སྡུག་བསྔལ་ཐམས་ཅད་ཀྱི་དེ་ནི་སྣོད་དུ་གྱུར་པ་ཡིན། མདོར་ན་འཁོར་བ་འདི་ཡི་སྡུག་བསྔལ་ཐམས་ཅད་འདི་བླངས་པས་མ་བྱུང་བ་སྟེ་ཟེར། ད་ག་འདི་བླངས་པས་ཟེར་ཡ་དེ་ང་རང་ཚོ་ཟག་བཅས་ཉེར་ལེན་གྱི་སྡུག་བསྔལ་ཕུང་པོ་འདི་བླངས་པས་དེ་ནི་མ་བྱུང་བ་རེད། མ་བྱུང་བ་དེ་དམྱལ་བའི་ཚ་གྲང་གི་སྡུག་བསྔལ་ཡང་ཨ་ནི་དམྱལ་བའི་ཟག་བཅས་ཉེར་ལེན་གྱི་ཕུང་པོ་བླངས་པ་དེའི་རྐྱེན་གྱིས་བྱུང་གི་ཡོད་རེད། ཡི་དྭགས་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་ཡང་དེ་ནི་ཡི་དྭགས་ཀྱི་ཉེར་ལེན་གྱི་ཕུང་པོ་དེ་ཉིད་ཨ་ནི་བཟུང་བ་དེས་མ་བྱུང་བ་རེད། དུད་འགྲོ་གཞན་ཡང་དེ་དང་མཚུངས་པ་གཅིག་པ་རེད། མདོར་ན་ཚེར་མ་གཅིག་བཙུགས་པ་ནའང་དེ་ནི་མི་བཟོད་པའི་ན་ཚ་འབྱུང་བ་ཚུན་ཆད་ཀྱང་ག་རེ་གིས་ལན་པ་རེད་ཟེར་ན་ཉེར་ལེན་གྱི་ཕུང་པོ་འདི་བླངས་པས་བྱུང་བ་རེད། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཡོད་པ་ཡིན་ཙང་ཨ་ནི་དེ་སྡུག་བསྔལ་ཐམས་ཅད་ཀྱི་རྣམ་འདྲེན། འོ་དེ་བ་དང་སྡུག་བསྔལ་ཐམས་ཅད་ཀྱི་རྣམ་འདྲེན། འོ་དེ་བ་དང་འོ་ད་བདེ་བ་མི་འབྱུང་བ་གི་གཞི་རྟེན་ཚང་མ་ལ་དེ་ནི་འོ་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཡོད་པ་དེའི་རྐྱེན་རེད། དེས་ན་མི་སྤྱི་བོའི་རྒྱབ་ཏུ་དེ་ནས་ཚེར་མའི་ཁུར་པོ་ཆེན་པོ་ཞིག་བསྐུར་བ་ན་ཟེར། ད་མི་སྨ་ར་བ་ཅིག་གི་རྒྱབ་ལོགས་ལ་ཡང་ཚེར་མའི་ཁུར་པོ་ཆེན་པོ་ཅིག་ཁུར་བ་ན། དེའི་ཁུར་པོ་དེ་དེ་ནས་ཕོག་མ་ཟིན་པ་དེ་སྲིད་དུ་སྡུག་བསྔལ་དང་མི་འབྲལ་བ་ཞིག་དང་གཅིག་པ་རེད་ཅེས་པ་རེད། མི་ང་རང་ཚོ་སྨ་རམ་པ་བྱས་སྨ་རམ་པ་ཅིག་གིས་ཨ་ནི་སྒལ་པ་ལ་ཡང་ཚེར་མ་གི་ཁུར་པོ་ཆེན་པོ་ཅིག་འཁྱེར་ནས་འགྲོ་གི་ཡོད་ན། ད་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། དེ་ཁུར་པོ་དེ་ཕར་མ་གཡུག་གི་བར་དུ་མ་ཕོག་བར་དུ་དེ་ནི་སྡུག་བསྔལ་དེ་ལས་ཐར་གྱི་མ་རེད་བ། བྱས་ཙང་ད་ལྟ་ང་རང་ཚོ་གི་འཁོར་བ་ན་གནས་པའི་གནས་པའི་སྐབས་དེ་ལས་འོ་དེ་དེ་དང་འདྲ་བ་ཅིག་རེད་ཅེས་པ་དང་། ཇི་སྲིད་ཟག་བཅས་ཉེར་ལེན་གྱི་ཕུང་པོ་ཁུར་འདི་མ་བྲལ་བ་དེ་སྲིད་དུ་ད། འོ་ནི་སྡུག་བསྔལ་གང་ཡང་རུང་བའི་དེ་ནི་མི་སྣང་བའི་སྐབས། དེ་ནི་མི་སྣང་བའི་སྐབས་མེད་པ་ཡིན། ཕུང་པོ་འདི་ལ་སྡུག་བསྔལ་ནི་ཉོན་མོངས་ཀྱི་གནས་ངན་ལེན་གཏན་ཆགས་པར་ཡོད་པའི་འདུ་བྱེད་ཀྱི་སྡུག་བསྔལ་ཅན། དེ་ཡོད་ཕྱིན་ཆད་ཨ་ནི་ཚོར་བ་སྡུག་བསྔལ། ད་ལྟ་མེད་པའི་སྐབས་རེ་འབྱུང་ཡང་། ད་ལྟ་མེད་པའི་སྐབས་རེ་འབྱུང་ཡང་དེ་མ་ཐག་ཡང་དེ་ནི་སྒོ་སྣ་ཚོགས་ནས་དེ་ནི་སྡུག་བསྔལ་མང་པོ་སྐྱེད་པར་བྱེད་པས་ན་འདུ་བྱེད་ཀྱི་སྡུག་བསྔལ་ནི། འོ་ན་སྡུག་བསྔལ་ཐམས་ཅད་ལས་ཁྱབ་པ། སྡུག་བསྔལ་གཞན་གཉིས་ཀྱི་རྩ་བ་ཡིན། དེས་ན་འདི་ལས་སྐྱེ་བ་འདི་ཡི་སྡུག་བསྔལ་གྱི་དེ་ནི་སྣོད་བྱེད་ལ། སྐྱེ་བ་ཕྱི་མའི་སྡུག་བསྔལ་གྱི་སྣེ་འདྲེན་པའི་འོ་ད་རྟེན་བྱེད་པའི་ཕྱིར། ཕུང་པོ་འདི་ནི་སྡུག་བསྔལ་ཀུན་གྱི་ནང་ནས་ངན་པ་སྟེ། འཁོར་བ་ཞེས་པ་ཡང་རང་ལ་དེ་ནི་རང་དབང་མེད་པར་ལས་ཉོན་གྱི་དབང་གིས་ཟག་བཅས་ཉེར་ལེན་གྱི་ཕུང་པོའི་ཁུར་བཟུང་ནས་མཐོ་སྲིད་རྩེ་ནས་མར་མནར་མེད་ཀྱི་བར་དུ་སྐྱེ་བ་བླངས་ཏེ་ཡང་ནས་ཡང་དུ་འཁོར་བ་ལ་ཟེར། འཁོར་བ་ཟེར་ངོས་འཛིན་སྟངས། འོ་དེ་འདྲ་གཅིག་གི་ཐོག་ལ་དེ་ནི་འཁོར་བ་ཟེར་གྱི་ཡོད་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཉིད་འཁོར་བར་འཇུག་པ་ཡང་རུང་བ། ད་འཁོར་བ་ལ་འཇུག་བྱ་ཟེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཡིན། རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི་རེད་པ། ད་རང་དབང་མེད་པའི་ལས་ཉོན་གྱི་ཨ་ནི་འོ་ད་ཁུར་བཟུང་ནས་མཐོ་སྲིད་རྩེ་ནས་མནར་མེད་ཀྱི་བར་དུ་ད་སྐྱེ་བ་བླངས་ཏེ་གཙོ་བོ་ད་འོ་ད་སྣ་འདྲེན་མཁན་དང་གཞི་རྟེན་བྱེད་མཁན་དེ་འདི་རེད་འདོད་དོ། དེ་ནི་འདི་འཇོག་ཡང་རུང་བ། དེའི་ཕྱིར་འཁོར་བ་ལ་སྐྱོ་ཤས་སྐྱེ་བ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལ་དེ་ནི་སྐྱོ་བ་ཤུགས་དྲག་ཏུ་སྐྱེ་བ་ཡིན་ནོ། འོ་ད་མདོར་བསྡུས་པ་ཡིན་ན་དེ་རེད། འཁོར་བ་འདིར་སྐྱེ་ཕྱིན་ཆད་སྡུག་བསྔལ་གྱི་རང་བཞིན་ཁོ་ན་ལས་མ་འདས་པས། ཕྱིན་ཆད་སྡུག་བསྔལ་མྱོང་མི་འདོད་ན་སྐྱེ་བའི་རྒྱུན་གཅོད་དགོས་ཟེར་ད། འོ་ད་སྐྱེ་བ་དེ་ད་ལྡོག་དགོས་ཀྱི་ཡོད་རེད། བཀའ་གདམས་དགེ་བའི་བཤེས་གཉེན་ཆེན་པོ་པོ་ཏོ་བའི་ཞལ་ནས། རིགས་དྲུག་གང་དུ་སྐྱེ་བའི་ཕན་ཆད་ན། ཨ་ནི་ཚ་དང་ག་ལ། གང་དུ་སྐྱེ་ཕན་ཆད་ན་ཚ་དང་འཆི་བ་ལ་སོགས་པའི་དེ་ནས་སྡུག་བསྔལ་འབྱུང་བ་ནི། འོ་ད་གོང་དུ་དེ་འདྲ་གཅིག་པ་རེད། ན་ཚ་དང་ཟེར་བ་རེད། དེ་འོ་ད་རིགས་དྲུག་གང་དུ་སྐྱེ་ཕན་ཆད་ན་ཚ་དང་འཆི་བ་ལ་སོགས་པའི་སྡུག་བསྔལ་ཟེར་ཡིན་པ་རེད། སྡུག་བསྔལ་འབྱུང་བ་ནི་ན་རྒྱུ་ཞིག་ན་བ་ཡིན། འཆི་རྒྱུ་ཞིག་འཆི་བ་ཡིན་གྱི་དེ་ལ་མི་འོས་པ་ཞིག་གློ་བུར་དུ་འབྱུང་བ་མིན། འཁོར་བའི་རང་བཞིན་ཡིན། འཁོར་བར་གནས་རིང་ན་དེ་ལས་མ་འདས། རང་ཅག་དེ་ལ་ཡིད་འབྱུང་ན་སྐྱེ་བ་སྤོང་དགོས། དེ་ལ་དེའི་རྒྱུ་སྤོང་དགོས་ཞེས་གསུངས་པ་དང་། གཞན་ཡང་སློབ་དཔོན་འཕགས་པ་ལྷས་ཀྱང་། སྡུག་བསྔལ་རྒྱ་མཚོ་འདི་ལས་ཐར། རྣམ་པ་ཀུན་ཏུ་ཡོད་མེད་ན། བྱིས་ཁྱོད་འདིར་ནི་བྱིང་བ་ལ། འཇིགས་པ་ཅི་ན་དེ་ནི་སྐྱེ་མེད་འགྱུར། འཇིགས་པ་ཅི་ན་སྐྱེ་མེད་འགྱུར་ཟེར། འཇིགས་པ་ཅི་ཞིག་སྐྱེ་མེད་འགྱུར་ཟེར་དེ་འདྲ་ཡོད་རེད། ཞེས་དང་། རྗེ་ཙོང་ཁ་པ་ཆེན་པོས་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལོ། བྱུང་ན་དེ་མཚུངས་ངེས་འབྱུང་སྐྱེས་པ། དེ་ཚེ་ངེས་འབྱུང་སྐྱེས་པ་ལ་ཞེས་གསུངས་པ་ལྟར། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་དག་ཤེས་པར་བྱས་ཏེ། དེ་ལ་རང་སྟེང་རེད་པ། ད་ལྟ་རྗེ་རིན་པོ་ཆེ་གིས་གསུངས་ཏེ་དེ་ལྟར་གོམས་པས་ཟེར། ད་དེ་འདྲ་གི་བློ་གོམས་ནས་དེ་ནས་གོམས་ཡོང་དུས་ཨ་ནི་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་མི་སྐྱེ་བ་ཅིག་དགོས་རེད། ཡིད་སྨོན། ང་རང་ཚོ་འཁོར་བའི་ཕུན་ཚོགས་ལ་དེ་ནས་ཡིད་སྨོན་དེ་ལྡོག་ཐུབ་ཀྱི་ཡོད་མ་རེད། ཡིད་སྨོན་དེ་ལྡོག་མ་ཇི་སྲིད་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་ལྡོག་མ་ཐུབ་པའི་དེ་སྲིད་པ་ད་མི་ངོམས་པའི་ཉེས་པ་ཟེར་ནས་ངོམས་པ་མེད་པའི་ཉེས་པ་ཟེར་ནས་དེ་གི་འོ་ད་སྒྲིབ་ནས་ད་འཁོར་བའི་ཕུན་ཚོགས་ལ་དེ་སྐྱོན་དེ་ཚང་མ་བཀབ་འགྲོ་གི་ཡོད་རེད། མཐོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་འཁོར་བའི་ཕུན་ཚོགས་ལ་དེ་ནི་བའི་ཆགས་པ་དེ་ལྡོག་དགོས་ཀྱི་ཡོད་ཙང་དེ་ཆགས་པ་ལྡོག་པར་བྱེད་པ་ལ་འཁོར་བའི་ཕུན་ཚོགས་ཀྱི་དེ་ནི་ཡིད་སྨོན་གྱི་བློ་དེ་ད་སྐད་ཅིག་ཙམ་ཡང་མེད་པ་ཅིག་དགོས་ཀྱི་ཡོད་རེད་གསུངས་རེད། དེ་འདྲའི་བྱུང་བ་ཡིན་ན་ནི་འོ་ད་དེ་ནི་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་དེ་ལྟ་བུ་ཅིག་བྱུང་ན་ཨ་ནི་དེ་ཚེ་ཡང་ནི་ངེས་འབྱུང་རྣམ་པར་དག་པ་སྐྱེ་ཟེར་ཡག་གི་འོ་ད་ཐ་སྙད་དེ་དེ་ཐོབ་དགོས་ཡོད་རེད། སྐྱེ་བའི་ཚད་དེ་དེ་རེད་གསུང་གི་ཡོད། དེ་འདྲ་ཡིན་ཙང་འཁོར་བའི་ཕུན་ཚོགས་ལ་དེ་ནི་བའི་འོ་ན་ཞེན་པ་ལྡོག་དགོས་ཡ། ཞེ་པོ་ཅིག་གི་བའི་ད་ཤ་ཁྲག་རུས་ཐམས་ཅད་ནི་བའི་ཆགས་པ་བྱས་ཏེ་ཡག་གི་དེ་ཕར་ཆུང་རུ་གཏོང་དགོས་ཡ་དེ་ཡིན་པ་རེད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་དག་ཤེས་པར་བྱས་ཏེ་དེ་དག་ལ་རང་སྟེང་དུ་བསམ་པས་ཚེ་ནི་ངེས་འབྱུང་དང་སྐྱོ་ཤས་སྐྱེ། གཞན་སྟེང་དུ་ཕར་ཁ་ཕར་ལོག་དེ་རེད་ད། བསམ་པའི་ཚེ་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སུ་སྐྱེ་བའི་ཐབས་སུ་ཅི་འགྱུར་བྱེད་པ་ནི་གནད་ཀྱི་དོན་བཟུང་བར་བྱའོ། འོ་དེ་རེད། ད་ངེས་འབྱུང་ཟེར་དེ་སྐྱེས་ནས་དང་པོ་རང་ངེས་འབྱུང་ཟེར་དེ་རང་སྟེང་དུ་སྐྱེ་དགོས་ཡ་ཅིག་རེད་མ་གཏོགས་གཞན་གྱི་སྟེང་དུ་སྐྱེ་ཡ་སྐད་ཆ་མ་རེད། རང་གི་སྟེང་དུ་བསམ་བློ་བཏང་ནས་ངེས་འབྱུང་སྐྱེ་བ་དེ་ལ་ངེས་འབྱུང་ཟེར་ཏེ། དེ་ཁ་ཕར་སྤོས་ནས་མི་གཞན་དག་ལ་མི་གཞན་དག་ཟེར་མ་གཏོགས་སེམས་ཅན་གཞན་གྱི་སྟེང་དུ་ཁ་ཕར་སྤོ་ཡོང་དུས་ག་ན་ཨ་ནི་བྱམས་སྙིང་རྗེ་ཟེར་དེ་གི་ངོ་བོ་ལ་འགྲོ་གི་ཡོད། བྱས་ཙང་འོ་ད་དེ་འདྲ་གི་ཐོག་ནས་ད་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པའི་སྐྱེ་བའི་ཐབས་སུ་གྱུར་པ་ནི་གནད་ཀྱི་དེ་འདྲའི་དོན་བཟུང་བར་བྱའོ། དེས་ན་ཉེར་ལེན་གྱི་ཕུང་པོའི་རང་བཞིན་ཅན་གྱི་དེ་ནས་འཁོར་བའི་སྡུག་བསྔལ་ལས་གྲོལ་བའི་བླ་མ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཉིད་ཐོབ་པའི་ཐབས་ཀྱི་དེ་ནི་མཆོག་བླ་ན་མེད་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྒོམ་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ནི་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་བསམ་མོ། ཅེས། འོ་ད་དེ་ནས་ནི་ཐར་པ་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར། ད་ཐར་པ་བགྲོད་པའི་ལམ་ཐར་པ་དོན་གཉེར་བློ་སྐྱེ་བ་སྨོན་པ་དང་ཐར་པ་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་དེ་རེད། ད་གཉིས་པ་ཐར་པ་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་དེ་ལ་ས་བཅད་གཉིས། འདི་ལ་དེ་ནི་ཀུན་འབྱུང་འཁོར་བའི་འབྱུང་རིམ་བསམ་པ་དང་ཐར་པ་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་དངོས་བྱས། གཏན་ལ་དབབ་པ་དངོས་སོ། དང་པོ་ལ་གསུམ། ཉོན་མོངས་ཀྱི་སྐྱེ་ཚུལ། དེའི་ལས་གསོག་ཚུལ། ཤི་འཕོ་བ་དང་ཉིང་མཚམས་སྦྱར་བའི་ཚུལ། འོ་ད་དང་པོ་ལ་བཞི། ཉོན་མོངས་ངོས་བཟུང་བ། འདི་ནི་ཉོན་མོངས་ངོས་བཟུང་བ་དེ་ཇི་ལྟར་སྐྱེ་བའི་རིམ་པ། ཉོན་མོངས་པའི་རྒྱུ་ཉོན་མོངས་པའི་ཉེས་དམིགས་སོ། དང་པོ་ཡང་འདི་ནི། ཉོན་མོངས་པའི་ཉེས་དམིགས་སོ་ཞེས། དེ་ཡང་སྔར་འཁོར་བ་སྤྱི་དང་སོ་སོའི་ཉེས་དམིགས་བསམས་པས་འཁོར་བ་ལས་ཡིད་འབྱུང་སྐྱེས་ཏེ་ཟེར། ད་ཡིན་ནི་མ་བྱས་ནས་འདི་བར་དུ་གོམས་ནས་ཡོང་རེད་བ། དེ་འདྲ་ཡིན་ན་འཁོར་བ་སྤྱི་དང་བྱེ་བྲག་སོ་སོ་གི་དེ་ནི་ཉེས་དམིགས་དེ་ཡག་པོ་ཅིག་གོམས་ནས་ད་ངོ་འཕྲོད་པ་བྱས། དེ་ལ་ཡིད་འབྱུང་སྐྱེས་ཏེ། འོ་ད་དེ་ལས་དེ་ནི་ཐར་པ་དོན་གཉེར་གྱི་བློ་སྐྱེས་ནས་མར་ཡོང་བ་བྱས། དེ་སྐྱེ་བ་ན་དེ་ལྟར་གོ་བས་དེ་ནི་འཁོར་བའི་རྒྱུ་ད་དེ་ལྟ་བུའི་ད་འཁོར་བ་དེ་ལྡོག་དགོས་འདུག་ད་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པའི་སྐྱེ་ཡོང་དུས་ད་འཁོར་བ་དེ་ལ་ཐར་དགོས་འདུག་བསམ་པ་ཅིག་ཐར་བར་བྱེད་པ་ལ་འཁོར་བའི་རྒྱུ་དེ་ལྡོག་དགོས་འདུག་བསམ་པ་ད་དེ་བར་དུ་སླེབས་ཡོང་གི་ཡོད་རེད། རྒྱུ་གང་གིས་བྱས་འདུག་སྙམ་དུ་དེ་ནི་གཞི་ནས་བས་ད་འཁོར་བའི་རྩ་བ་གཅོད་ཡག་གི་རྩ་བ་དེ་ག་རེ་ཡིན་པ་དེ་ད་དེ་ནས་རྩད་བཅད་ཡོང་གི་ཡོད་རེད། སྙམ་དུ་དེ་ནི་རྒྱུ་དེ་ནི་རྩད་བཅད་ནས་ངོ་ཤེས་པ་བྱས་ཏེ། དེའི་རྒྱུ་གཅོད་དགོས་རེད། ད་འཁོར་བའི་རྩ་བ་གི་རྒྱུན་དེ་ཕར་བཅད་ཐུབ་དགོས་ཡོད་རེད་མ་གཏོགས་ཡལ་ག་ལོ་མ་ལ་སོགས་པ་དང་འབྲས་བུ་ལ་སོགས་པ་དེ་ག་ཚོད་བཏོགས་པ་ཡིན་ན་ཡང་རྩ་བའི་རྒྱུན་དེ་བསྡད་པ་ཡོད་ན་འོ་ད་དེ་སྐྱེ་ཡོང་གི་ཡོད་རེད། དེས་ན་ཀུན་འབྱུང་འཁོར་བའི་འཇུག་རིམ་དེ་ཤེས་དགོས་པ་ད། འཁོར་བའི་རྩ་བ་གཅོད་སྟངས་དེ། བཙལ་ཡོང་དུས་ག་ལ་ཨ་ནི་ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་ཏེ། དེ་ན་དེ་ནི་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་དགོས་པས། ཀུན་འབྱུང་ལ་དེ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་གཉིས་ཡོད། ཀུན་འབྱུང་ཟེར་དུས་མིང་ཁོ་རང་ནས་སྡུག་བསྔལ་ཀུན་འབྱུང་ས་གི་གཞི་འདི་ལ་ཀུན་འབྱུང་ཟེར་དགོས། ལས་གཙོ་མི་ཆེ། ཉོན་མོངས་གཙོ་ཆེ་བ་ཡིན་ཏེ། ཉན་རང་དགྲ་བཅོམ་པ་སོགས་ཀྱི་རྒྱུད་ལ་ལས་ཡོད་ཀྱང་དེའི་རྐྱེན་ཉོན་མོངས་མེད་པས་གང་ཡང་སྨིན་རྒྱུ་མེད་ཅེས་རེད། ལས་ཡོད་ན་ཁོའི་རྒྱུད་ནི་གྲོགས་ཉོན་མོངས་ཅིག་ཡོད་དགོས་པ་དེ་ཡིན་པས་སྨིན་དགོས་ཀྱི་ཡོད་རེད་འབྲས་བུ་དེ། འདི་ཉོན་མོངས་མེད་ན་ལས་གཅིག་པུ་བྱེད་ཡག་གི་ཡོད་མ་རེད། སྔར་བསགས་ཀྱི་དེ་ལས་གྲངས་མེད་པ་ཡོད་ཀྱང་ལྷན་ཅིག་བྱེད་རྐྱེན་ཉོན་མོངས་མེད་ན་ཡིན་ན་འདི་ནི་སྲེད་ལེན་མེད་ན། ལྷན་ཅིག་བྱེད་རྐྱེན་མེད་ན་རླན་དང་བྲལ་བའི་ས་བོན་བཞིན་དུ་ལས་རྐྱང་པས་སྐྱེ་བ་འཕེན་མི་ཐུབ་ཅིང་། ཉོན་མོངས་ཡོད་ན་ལས་སྔར་བསགས་མེད་ཀྱང་དེ་མ་ཐག་དེ་ནི་ཉོན་མོངས་པའི་ལས་གསར་དུ་བསགས་ནས་འཁོར་བའི་ཕུང་པོ་ཕྱི་མ་ལེན་པ་དེ་ཡོད་རེད། རེད་པ་དང་། ལས་མེད་པ་ཡིན་ན་ཡང་ཉོན་མོངས་ཡོད་པ་ཡིན་ན་ཉོན་མོངས་པ་དེའི་དབང་གིས་ལས་གསར་དུ་ལམ་སང་བསགས་འགྲོ་གི་རེད། བསགས་པ་ལ་བརྟེན་ནས་འོ་ད་དེ་ལས་ཉོན་གྱི་དབང་གིས་དེ་ནི་ཕུང་པོ་ཕྱི་མ་ལེན་འགྲོ། དཔལ་ལྡན་ཆོས་ཀྱི་གྲགས་པའི་གསུང་ཚད་མ་རྣམ་འགྲེལ་ལས། སྲེད་པས་སྲེད་ལས་རྣམ་བརྒལ་བའི། ཞེས་ལས་གཞན་འཕེན་ནུས་མ་ཡིན་ཏེ་གསུངས་འདུག་པ། ལས་གཞན་འཕེན་ནུས་མ་ཡིན་ཏེ་ལྷན་ཅིག་བྱེད་པ་ཟད་ཕྱིར་རོ། ལྷན་ཅིག་བྱེད་ནུས་ཀྱི་ཉོན་མོངས་དེ་མེད་ན་ལས་ཀྱི་ནུས་པ་གང་ཡང་ཡོད་མ་རེད་ཞུ་བའི་འབྲས་བུ་སྐྱེ་བའི་ནུས་པ་ཐོན་ཐུབ་མ་རེད། ཅེས་དང་སྲེད་པ་ནི་ཡོད་ན་སླར་ཡང་འབྱུང་ཕྱིར་རོ་ཞེས། ཞེས་སྲེད་པ་དང་ནི་ལེན་པ་ཡོད་ན་ཉེར་ལེན་གྱི་ཕུང་པོ་འཕེན་བྱེད་ཀྱི་ལས་སླར་ཡང་སྐྱེ་ཞིང་འབྱུང་བའི་ཕྱིར་རོ་ཞེས་གསུངས་པ་སོགས། ཉོན་མོངས་ཤིག་རྒྱུད་ལ་ཡོད་ཕྱིན་དེ་ཡིས་རྐྱེན་བྱས་ནས་ལས་བཟང་ངན་སྣ་ཚོགས་གསར་དུ་གསོག་པ་ལ་དཀའ་བ་མེད་དེ། དེས་ན་འཁོར་བར་སྐྱེ་བྱེད་ཀྱི་དེ་ནི་རྩ་བ་ནི་ཉོན་མོངས་ཉིད་ཡིན་པས། ཉོན་མོངས་པ་ལ་དགྲ་བལྟས་ཏེ་དེའི་གཉེན་པོ་བསྟེན་པ་གལ་ཆེ་ལ། དེ་ཡང་ཉོན་མོངས་ཤེས་པར་བྱས་ནས་ཨ་ནི་ངོས་ཟིན་དགོས། དགོས་ཀྱི་ངོས་མ་ཟིན་ན་དགྲ་ངོས་མ་ཟིན་པར་ཨ་ནི་གསོད་བྱེད་ཀྱི་མདའ་འཕེན་པ་བཞིན། གང་ལ་གཉེན་པོ་བསྟེན་དགོས་མི་ཤེས་པས་ཉོན་མོངས་པའི་རྒྱུ་དང་ངོ་བོ། དེ་ནས་རྒྱུ་དང་ངོ་བོ་སྐྱེ་བའི་ཚུལ་དེའི་ཉེས་དམིགས་སོགས་ལ་དེ་ནས་མཁས་པར་བྱའོ་ཟེར་བ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དོན་དག་ཡང་ནི་ང་རང་ཚོ་འཁོར་བ་སྐྱེ་བྱེད་ཀྱི་རྩ་བ་དེ་ཉོན་མོངས་རེད། བྱས་ཙང་ཉོན་མོངས་ཡིན་ཙང་ཉོན་མོངས་དེ་ལ་རྣམ་གྲངས་མང་པོ་འདུག་བ། ཉོན་མོངས་ཀྱི་སྐྱེ་ཚུལ་དེའི་ངོ་བོ་འོ་ད་དེའི་རྒྱུ་དེའི་བྱེད་ལས་འོ་དེའི་དང་ཚང་མ་ལ་དེ་ནི་ངོས་བཟུང་དགོས་ཡོད་ཙང་འོ་ན་དེ་ནི་ངོ་འཕྲོད་པ་བྱེད་པ་ལ་ཨ་ནི་དེ་ཚོ་གི་སྐྱེ་བའི་རིམ་པ་ལ་མཁས་པ་ཅིག་བྱེད་དགོས་ཀྱི་ཡོད། མཁས་པ་བྱེད་པ་ལ་ཨ་ནི་ཐོས་བསམ་སྒོམ་གསུམ་བྱེད། དེ་བྱེད་པ་ལ་ཨ་ནི་དགེ་བའི་བཤེས་གཉེན་བསྟེན། ཨ་ནི་སློབ་སྦྱོང་བྱས་ནས་འོ་ད་དེ་ཚོ་ངོ་འཕྲོད་པ་བྱེད་དགོས་ཡའི་རྒྱུ་མཚན་གཙོ་བོ་དེ་དེ་རེད། ད་དགེ་བའི་བཤེས་གཉེན་བསྟེན་དགོས་ཡ་དེ། དེ་འདྲ་བྱས་ཏེ་ད་ཉོན་མོངས་ཀྱི་ད་འོ་ད་དེ་ནས་ངོ་བོ་སྐྱེ་ཚུལ་ལ་སོགས་པ་ཚོ་ཉེས་དམིགས་སོགས་ལ་དེ་ནི་མཁས་པར་བྱའོ་ཟེར་ཏེ། དེ་ཡང་དེ་ནི་ཉོན་མོངས་ཞེས་པ་ནི་ག་འདྲ་ཅིག་ཡོད་རེད་ཟེར་ན། ཉོན་མོངས་ཟེར་ཡ་དེ་གང་ཞིག་དེ་ནི་ནམ་སྐྱེས་མ་ཐག་ཏུ་ཟེར། ད་རང་སྟོབས་ཀྱིས་དེ་རང་རྒྱུད་ལྡན་གྱི་གང་ཟག་སེམས་རྒྱུད་མ་ཞི་ཞིང་མ་དུལ་བར་བྱེད་པའི་ལས་ཅན་ཞིག་ལ་ཉོན་མོངས་ཟེར་བས། ཉོན་མོངས་སུ་བློ་གང་ཞིག་རེད་པ་དང་རང་རྒྱུད་ལ་སྐྱེ་ཡོང་དུས་དེ་འདྲའི་གི་རྒྱུད་ལྡན་གྱི་གང་ཟག་དེ་སེམས་མ་རུངས་པར་བྱེད་པ་དང་སེམས་མ་ཞི་བ་དང་མ་དུལ་བ་དང་། སེམས་འཕྲོ་རྒོད་ལ་བཏང་མཁན་གྱི་བི་ད་འོ་ད་དེ་འདྲ་ཞིག་བྱུང་བས་ནི་དེ་ལ་ཉོན་མོངས་ཟེར་གྱི་རེད། རེད་པ་དང་ཉོན་མོངས། འོ་ད་དེ་སྐྱེ་ཡོང་དུས་ནས་ད་གང་ལྟར་ང་རང་ཚོ་ཧ་གོ་དགོས་པ། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་མང་པོ་ཡོད། དེ་འདྲ་ག་འདྲ་ཅིག་རང་གི་བློ་ལ་སེམས་ལ་ཡང་མངོན་དུ་གྱུར་ཡོང་དུས་ནས་ཨ་ནི་མི་དེ་ཁོ་སེམས་ནས་མ་སྐྱིད་པ་ཆགས། མི་དེ་སྤྱོད་པ་དེ་རྩིང་རུ་ཕྱིན། ནམ་རྒྱུན་མི་བཟང་པོ་རེད་པ་དང་ཡོད་པ་ཡིན་ན་ཡང་ཁོ་ལ་དེ་ནས་ཁོང་ཁྲོ་ང་རྒྱལ་གཏིང་ཟབ་ཅིག་ལངས་ཡོང་དུས་ནས་ཨ་ནི་གཞན་དང་མ་འདྲ་བ་ཅིག་ལ་གདོང་ཞིག་ལ་དམར་པོ་ཆགས། གདོང་ལོག་ཡང་ན་ནག་པོ་ཆགས། མིག་དང་ཁྲ་ལོག་གོ་ལོག་ཆགས། འགྱུར་བ་རྦད་དེ་འགྲོ་གི་འདུག་དེ་ག་རེ་རེད་ཟེར་ན། ཁོའི་རྒྱུད་ལ་བློ་གཅིག་སྐྱེས་ཡོང་རེད། གསར་པ་གཅིག་གསར་པ་ཟེར་ན་ད་མངོན་དུ་གྱུར་ཡོང་རེད། ག་རེ་རེད་ཟེར་ན་དེ་ཉོན་མོངས་ཟེར་གྱི་དེ་མངོན་དུ་གྱུར་ཡོད་རེད། དེ་གྱུར་ཡོད་ཙང་ཁོས་ནི་རང་རྒྱུད་ནས་གང་ཟག་དེ་མ་ཞི་བ་མ་སྐྱིད་པ་མ་དུལ་བ། འོ་ད་དེ་ཚང་མ་ད་ཁོས་བྱས་པ་ཡིན་ཙང་ཨ་ནི་འགྱུར་བ་ཐེབས་འགྲོ་ཡ། འོ་དེ་འདྲ་ཡིན་པས་དེ་ཉོན་མོངས་ཀྱི་བྱེད་ལས་ཟེར་གྱི་འོ་དེ་འདྲ་རེད། རང་རྒྱུད་ལྡན་གྱི་གང་ཟག་དེ་མ་ཞི་བ་བྱེད་མཁན་དེ་ལ་ཉོན་མོངས་ཟེར་གྱི་ད་འོ་དེ་རེད། ཉོན་མོངས། རང་སྟོབས་ཀྱིས་རང་རྒྱུད་ལྡན་གྱི་གང་ཟག་དེ་སེམས་མ་འགྱུར་ཞིང་། སེམས་རྒྱུད་མ་ཞི་ཞིང་མ་དུལ་བར་བྱེད་པའི་ལས་ཅན་ཟེར་བ་ད་ཉོན་མོངས་དེ་འདྲའི་ཅིག་ལ་ཉོན་མོངས་བྱས། དེ་ལ་ཉོན་མོངས་ངོས་བཟུང་བ་དེ་ལ་ག་འདྲ་ཞིག་ཟེར་ད། བཟུང་སྟངས་རིམ་པ་དེ་གཉིས་བྱས། རྩ་བའི་ཉོན་མོངས་པ་དང་ད་དེ་ལ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ། རྩ་ཉོན་དྲུག་དང་ཉེ་ཉོན་20ཟེར་དེ་འདྲ་ཡོད་རེད། འོ་ད་དེ་འདྲ་ཡིན་ཙང་སློབ་གཉེར་བ་ཚོ་ཚང་མ་ལ་ད་མཁྱེན་གྱི་རེད། དེ་ཡིན་ན་ཡང་ད་དང་པོ་ལ་ཆོས་མངོན་པ་མཛོད་ལས། སྲེད་པའི་རྩ་བ་ཕྲ་རྒྱས་དྲུག། སྲེད་པའི་རྩ་བ་ཕྲ་རྒྱས་དྲུག། འདོད་ཆགས་དེ་བཞིན་ཁོང་ཁྲོ་དང་ཟེར། འདོད་ཆགས་བྱས། ཨ་ནི་ཁོང་ཁྲོ་བྱས། ང་རྒྱལ་མ་རིག་ལྟ་བ་དང་། ང་རྒྱལ་བྱས། མ་རིག་པ་བྱས། ལྟ་བ་བྱས། ཐེ་ཚོམ་ཡིན་ཏེ་ཞེས་གསུངས་པ་ལྟར། ཐེ་ཚོམ་བྱས་པ་དེ་རྩ་བའི་ཉོན་མོངས་དྲུག་དེ་རེད། རྩ་བའི་ཉོན་མོངས་དྲུག་ཟེར་དེ་ལས་རྩ་བའི་ཉོན་མོངས་དྲུག། རྩ་བའི་ཉོན་མོངས་དྲུག་ཟེར་དུས་གང་ལ། ཉོན་མོངས་ཐམས་ཅད་དེ་དྲུག་ལ་སྐྱེ་ཡོང་གི་ཡོད་རེད། ཁོ་ཚོ་རྩ་བ་བྱས་ནས་ཨ་ནི་ཉོན་མོངས་མང་པོ་བོད་ཀྱི་ཡལ་ག་དང་མེ་ཏོག་དང་ལང་ཚོ་དེ་ཚོ་རྒྱས་ཡོང་གི་ཡོད་རེད། རྩ་བ་དྲུག་རེད། དང་པོ་འདོད་ཆགས་ཞེས་པ་ནི་ག་འདྲ་ཡོད་རེད་ཟེར་ན། འདོད་ཆགས་ཟེར་མཁན་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སྤྱིར་སྣོད་བཅུད་ཟག་བཅས་ཀྱི་དངོས་པོ་ལ་དེ་ནི་ཡིད་འོང་གི་རྣམ་པ་ཅན་གྱི་བློ་རྩེ་དུང་དུང་བ་ཡུལ་དེ་ལ་ཐིམ་པ་ལྟ་བུ་ཆགས་ནས་སྡོད་པས་ཟེར། ད་རང་ལ་འདི་ནི་འོ་ད་འདོད་ཆགས་ཟེར་མཁན་འདི་ང་རང་ཚོ་ཟག་བཅས་ཀྱི་དངོས་པོ་གཅིག་ལ་ཕར་དམིགས་ནས་ཡིན་དུས་ཙམ་པ་ཟག་བཅས་ཀྱི་དངོས་པོ་དེ་ཡིད་དུ་འོང་བ་ཅིག་མཐོང་། ད་ཡིད་དུ་ཁོ་རང་ཡིད་དུ་འོང་བ་ཡིན་ན་འདྲ་མེད་ན་འདྲ། གང་ལྟར་སོ་སོའི་འདོད་ཆགས་དེ་སྐྱེ་ཡོང་དུས་སྐྱེ་ས་གི་ཡུལ་དེ་ཡིད་དུ་འོང་བ་ཅིག་གི་རྣམ་པ་ཅན་གྱི་འོ་དེ་འདྲ་ཅིག་གི་བློ་རྩེ་དུང་དུང་བ་བྱས་ནས་ཡུལ་དེ་ལ་ཐིམ་པའི་བཟོ་འདྲ་པོ་ཅིག་ནི་གི་འགྲོ་བ་དང་། རས་ལ་དེ་ནི་སྣུམ་རྩི་བསྐུས་པ་བཟོ་འདྲ་པོ་བྱས་ནས་ཡུལ་དེ་ལ་ཆགས་འགྲོ་བའི་འདོད་ཆགས་འདི་དུ་རས་ལ་སྣུམ་རྩི་ཕོག་པ་དང་འདྲ་བ་ཞིག་ཡིན་ཟེར། དེ་ཡང་འདི་ནི་ལུས་ལ་ཆགས་པའི། དེ་ནི་འདོད་ཆགས་ཟེར། ལུས་ལ་ཆགས་པའི་འདོད་ཆགས། ལོངས་སྤྱོད་ལ་ཆགས་པའི་འདོད་ཆགས། གཉེན་ལ་ཆགས་པའི་འདོད་ཆགས། ཡུལ་དང་གནས་ལ་ཆགས་པའི་འདོད་ཆགས་ལྟ་བུ་སོགས་རྣམ་གྲངས་ཤིན་ཏུ་མང་ཟེར་བ་དང་། འདོད་ཆགས་ལ་ད་མཐའ་ཡོད་པ་རེད་བ། ད་ཆགས་ས་དེ་ནི་བའི་ཡུལ་ག་འདྲ་ཅིག་ཡིན་པ་ཆགས་པ་ཡིན་ན་ཡང་འོ་དེ་འདྲ། ཡུལ་ཡིད་དུ་འོང་བ་ནི་ནོར་ཟེར། ཡུལ་ཡིད་དུ་འོང་བ་ནོར་དང་ལུས་དང་། ཡང་ད་ག་ནང་བཞིན་གྱི་ཟས་སྐོམ་སོགས་མཐོང་བ་ན་དེ་ལ་དམིགས་ནས་དེ་ང་ལ་བྱུང་ན་སྙམ་པའི་དེ་དང་མི་འབྲལ་བར་འདོད་པའི་སེམས་པ་ལྟ་བུ་སྟེ། ད་འདོད་ཆགས་ཟེར་ཡ་འདི་སེམས་པ་དེ་ཕར་ཆགས་འགྲོ་དུས་གང་ལ་ག་རེ་རེད་ཟེར་ན། དེ་ཕ་གིའི་ཡུལ་དེ་ད་ནི་ཡིད་དུ་འོང་བ་ཅིག་ལ་ཕར་འཛིན་ནས་སྣང་ནས་འོ་དེ་འདྲ་དེ་ང་ལ་ཐོབ་ན་བསམ་པའི་འོ་དེ་འདྲ་གི་ད་དེ་ཡུལ་དེ་དང་ད་ནི་སེམས་དེ་གི་མི་འབྲལ་བར་འོ་དེ་འདྲ་འདོད་པའི་གི་ད་བསམ་པ་ཅིག། དཔེར་ན་ཉོན་མོངས་གཞན་ག་འདྲ་ཞིག་ཡོད་རེད་ཟེར་ན། ཉོན་མོངས་གཞན་རས་ལ་རྡུལ་ཞུགས་པ་དང་ལྟར་དེ་ནི་དབྱུང་སླ་ཡང་། ཉོན་མོངས་གཞན་དག་དེ་ཏོག་ཙམ་མེད་པ་བཟོ་ལས་སླ་པོ་ཡོད་རེད། དེ་ག་རེ་རེད་ཟེར་ན། རས་སྒང་ལ་ང་རང་ཚོ་བའི་ཐལ་བ་དང་མི་གཙང་བ་འདྲ་པོ་ཡོད་པ་ཡིན་ན། དེ་འདྲའི་རྡུལ་དེ་ཡོད་པ་ཡིན་ན་རས་དེ་ཏོག་ཙམ་མར་བརྡབས་བཞག་དུས་གང་ལ་ཐལ་བ་དེ་ལམ་སང་མེད་པ་ཆགས་འགྲོ་གི་རེད་བ། དེ་ལས་སླ་པོ་འདུག་བ། རས་གཙང་མ་གཅིག་སྒང་ལ་ཐལ་བ་ཡོད་ན། དེ་ཕར་བརྡབས་བཞག་ན་ཁོ་ཐལ་བ་སྐམ་པོ་དེ་མེད་པ་ཆགས་འགྲོ་གི་རེད་བ། ཉོན་མོངས་གཞན་དག་མེད་པ་བཟོ་ན་འོ་དེ་དང་འདྲ་བ་ཅིག་བྱེད། དེ་དང་འདྲ་བ་དང་དཔེ། ད་འདོད་ཆགས་ནི་ཡུལ་ལ་དེ་ནི་བའི་ཞེན་ཅིང་ཆགས་པ་ཡིན་ཙང་རས་ལ་སྣུམ་ཞུགས་པ་དེ་ནི་སྣུམ་གྱིས་ཇེ་ཆེར་ཁྱབ་སྟེ་འབྱུང་དཀའ་བ་བཞིན་དུ་རེད་བ། ད་འདོད་ཆགས་ཟེར་མཁན་དེ་རས་ལ་སྣུམ་ཕོག་པ་དང་གཅིག་པ་རེད། རས་གཙང་མ་གཅིག་སྒང་ལ་དེ་ནི་སྣུམ་ཏོག་ཙམ་ཅིག་བའི་ཡིན་དང་ཁབ་རྩེ་ཙམ་ཅིག་ཕོག་པ་ཡིན་ན་ཡང་ཨ་ནི་དེའི་ཕར་རྒྱ་ཆེ་རུ་ཆེ་རུ་ཆེ་རུ་སྣུམ་གྱིས་རས་ཕར་ཟས་ནས་ཨ་ནི་ཁོ་རྒྱ་ཆེ་རུ་འགྲོ་བ་བར་དུ་ང་རང་ཚོ་འདི་ཡང་ནི་མར་དཀྲུག་དཀྲུག་བྱས་ན་བས་དག་ཐུབ་ཡ་གཅིག་དང་ཡར་ཆུ་འཁྲུད་པ་ཡིན་ན་ཡང་སྣུམ་དེ་དག་ཐུབ་ཡ་མི་འདུག་ཨ། ཆུ་ག་ཚོད་འཁྲུད་ན་ཡང་སྣུམ་ཕོག་ས་གི་རས་དེ་དག་ཐུབ་ཡ་མི་འདུག་ཨ། འདོད་ཆགས་ཟེར་མཁན་དེ་འོ་དེ་དང་གཅིག་པ་རེད་ཅེས་པ་དང་། ཡུལ་ལ་ཕ་གིར་ཆགས་ཡོང་དུས་གང་ལ་ཆགས་པ་དེ་ཡི་དབང་གིས་ཨ་ནི་ཤུགས་ཆེ་རུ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 ་འགྲོ་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་ཨ་ནི་ཡུལ་དེ་ལ་བས་ཞེ་པོ་ཅིག་གི་འཛིན་པ་ཆེ་རུ་འགྲོ། ཆགས་པ་ཆེ་རུ་འགྲོ་གི་ཡོད། བྱས་ཙང་ད་དེ་འདྲ་ཡོད་པ་ཡིན་ཙང་ཉོན་མོངས་གཞན་དང་མི་འདྲ་བའི་གི་བས་ད་ཤུགས་ཆེན་པོ་ཆགས་ནས། དེ་འདི་ནི་འབྱུང་དཀའ་ཞིང་ཡུལ་དེ་དང་དེ་ལྟ་བ་དང་རིག་པ་ལ་སོགས་པ་དེ་ནི་འདོད་པའི་སེམས་ཟུག་པ་བཞིན་དུ་ཆགས་ཡུལ་ལ་སྲེད་ཞེན་ཇེ་ཆེར་བཟུང་སྟེ་བྲལ་དཀའ་བ་དེ་ནི་སྟེ། རྗེ་ཙོང་ཁ་པ་ཆེན་པོས་འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས་ཞེས་གསུངས་པ་ལྟར་འཁོར་བ་ལ་ཡིད་འབྱུང་སྐྱེ་མི་འཇུག་པའི་གི་རྩ་བ་ཡང་འདོད་ཆགས་ཡིན་ཟེར་བ་ལྟར། འཁོར་བ་ལ་ཡིད་འབྱུང་སྐྱེ་མི་འཇུག་པའི་གི་གཙོ་བོ་འདོད་ཆགས་རེད་བ། འདོད་ཆགས་ཀྱི་གཅིག་ཡོད་རེད། འཁོར་བ་འཆིང་བྱེད་ཀྱི་གཙོ་བོ་ཡང་དེ་ནི་འདོད་ཆགས་ཡིན་ཟེར་བ། འཁོར་བ་འཆིང་བྱེད་ཀྱི་གཙོ་བོ་ཡང་འདོད་ཆགས་ཀྱི་གཅིག་ཡོད་རེད། འདི་ཡི་གཉེན་པོ་མི་སྡུག་པ་བསྒོམ་པ་སོགས་བསྟེན་དགོས་པར་གསུངས་པས། ད་འདིར་མི་སྡུག་པ་བསྒོམ་པ། དེ་ལ་དེ་ནི་མི་སྡུག་པ་ནི་རྣམ་པར་སྨད་པ་དང་། ད་རྣམ་པ་དེ་ནི་འཐོར་བ་དང་། ནི་རྣམ་པར་བམ་པ་དང་། རུས་གོང་གི་འདུ་ཤེས་སྐྱེས་ཏེ་ཡུལ་སེམས་ཅན་སོགས་ལ་དེ་ནི་ཆགས་པ་ན། ད་ལྟའི་ཡུལ་དེ་ནི་སེམས་ཅན་ལ་ཆགས་པ་དབང་དུ་བྱས་ན་མི་གཙང་བ་རྫས་སོ་དྲུག་གིས་གང་བའི་དེ་ནི་རྐྱལ་པ་བསམ་ན། ཆགས་སྲེད་ཆུང་དུ་འགྲོ་གི་རེད། ད་གང་ལྟར་ང་རང་ཚོ་ཡུལ་ག་འདྲ་ཅིག་ལ་ཆགས་པ་ཡིན་ན་ཆགས་པ་སྐྱེས་པ་ཡིན་ན་ཡུལ་དེ་གི་དེ་ནས་རང་གི་ཕ་གི་དེ་ནས་ཡིད་དུ་འོང་བ་ཅིག་བལྟས་ཡོད་རེད། བལྟས་པ་ནང་ལྟར་གྱི་ཡུལ་དེ་ཡིད་དུ་འོང་བ་ཅིག་རེད་དམ་མི་འདུག་དེ་དཔྱད་པ་བྱེད་དགོས་ཀྱི་ཡོད་རེད། དེ་ལ་ཡིད་དུ་མི་འོང་བ་གི་ཡུལ་དེ་ཆགས་ས་དེ་རང་གི་བའི་ཡུལ་དེ་གི་ལས་པའི་ཚད་ལས་བརྒལ་ནས་པ་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་གི་སྤྲོ་བ་བཏང་ནས་ཨ་ནི་ཡིད་འོང་ཅིག་གི་ཐོག་ནས་ད་དེ་དང་བྲལ་མ་ཐུབ་པ་གི་བྲལ་དཀའ་བ་ཅིག་དེ་འདྲ་ཞིག་ཡོད་གཟུགས་ཀྱི་རྣམ་པ་ཅིག་ཡོད་པ་ཡིན་ཙང་ཨ་ནི་ཡུལ་དེ་གི་སྐྱོན་དང་ཡུལ་དེ་ལ་སྐྱོན་ག་རེ་ཡོད་མེད་འོ་དེའི་ཐོག་ནས་ཨ་ནི་ཡུལ་དེ་ལ་མ་གི་རང་གི་གཟུགས་པོ་འདྲ་པོ་ཡོད་པ་དེ་ཏོག་ཙམ་གྱི་ལྷོད་རེ་པོ་བཏང་བྱས་ནས་འོ་དེ་འདྲ་བྱས་ནས་ཨ་ནི་ཕྱིར་མིག་རེ་པོ་རྒྱག་ཐུབ་པ་རེད། འོ་ད་དེ་རིགས་ཀྱི་ཐབས་ཤེས་བྱས་ནས་ཨ་ནི་འདོད་ཆགས་ཆགས་པ་ཉུང་རུ་གཏང་དགོས་ཡ། འོ་དེ་འདྲ་ཅིག་དགོས་པ་རེད། དེ་བཞིན་དུ་ཤ་སོགས་ཟོས་ནས་ཆགས་པ་ན། དེའི་རྒྱུ་ལ་མི་གཙང་བ་དང་། སྦྱོར་བ་སྲོག་གཅོད་ལུགས་སུ་བསམ་པས་ཟེར་ད་ད། འོ་ད་བསམ་པ་ཡིན་ཙང་ཨ་ནི་ཆགས་སྲེད་ཆུང་དུ་འགྲོ་བ་རེད། རེད་བ་ད། ང་རང་ཚོས་ཤ་དེ་ཚོ་ཟ་ཆང་དེ་ཚོ་འཐུང་བྱེད་དུས་ག་ན་དེའི་གི་ཉེས་དམིགས་ཀྱི་བསམ་བློ་ཡག་པོ་ཞིག་བཏང་གི་ཡིན་ན་འོ་ད། མ་མཐའ་ཡིན་ན་ཡང་ཁོ། ཅི་དྲན་འདི་དྲན་མེད་པའི་གི་ཟས་བཤད་པ་དང་གཏོང་བྱེད་པ་མ་ཡིན་པ། ད་ཨ་ཙི་བསམ་པ་གཅིག་གི་ཐོག་ནས་བི་གའི་འགྱོད་པ་ཅིག་སླེབས་ཐུབ་ཡ་དང་། འོ་ད་བྱམས་པ་དང་སྙིང་རྗེ་ཡོད་པའི་ཀུན་ནས་བསླང་ཐུབ་ཡ་ཅིག་མ་མཐའ་ཡིན་ན་ཡོང་ཐུབ་ཡ་ཅིག་ཡོང་གི་རེད་པ་ད། བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་རིམ་པས་རིམ་པས་ཐོག་ནས་ཨ་ནི་སྤང་ཐུབ་ཡ་འདྲ་སོང་བ། དེའི་རྒྱུ་ལ་བསམ་བློ་བཏང་གི་ཡིན་ན་ཁོ་ཡོང་ས་གི་གཞི་ལ་བསམ་བློ་བཏང་གི་ཡིན་ན་ཨ་ནི་ཅིག་མི་གི་ཟ་ཕོད་ཡ་ཅིག་དང་འཐུང་ཐུབ་ཡ་ཅིག་ད་མི་འདུག་བསམ་པ་ཅིག་གི་ཐོག་ནས་འོ་ད་ཡོང་ཐུབ་ཀྱི་ཡོད་ད་ངེས་འབྱུང་སྐྱེ་ཐུབ་ཡ། འོ་ད། འོ་དེ་རེད། ད་གཉིས་པ་ཁོང་ཁྲོ་ཞེས་པ་ནི་ག་ནས་ཡོང་རེད་ཟེར་ན། ཁོང་ཁྲོ་ཟེར་ཡ་དེ་སེམས་ཅན་དང་སེམས་ཅན་མ་ཡིན་པ་ལ་དམིགས་ནས་ཀུན་ནས་མནར་སེམས་པ་སེམས་རྩུབ་མོ། ཡུལ་དེའི་ནང་ལ་དེ་ནས་གནོད་པ་བྱེད་འདོད་པ། ཁོང་ཁྲོ་ཟེར་ཡ་དེ་ཅིག་ལངས་ཡོང་དུས་གང་ནས་གཞི་མ་ཤེས་ཅིག་པ་རེད། ད་གིན་ཡ་གི་འདོད་ཆགས་དང་ཟེར་ཡ་དེ་འགྲིག་པ་རེད། ཉོན་མོངས་གང་དང་གང་ཡིན་པའི་རང་སྐྱེས་པ་དང་ལྡན་ནི་རང་གི་རྒྱུད་ལྡན་གྱི་གང་ཟག་དེ་མ་ཞི་བ་དང་མ་སྐྱིད་པ་བྱེད་མཁན་གཅིག་པ་རེད། དེའི་ནང་ནས་ཨ་ནི་ཕ་རོལ་པོ་ལ་གནོད་པ་བྱེད་འདོད་ཀྱི་བློ་དེ་ཁོང་ཁྲོ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ཁོང་ཁྲོ་སྐྱེ་ས་གི་ཡུལ་དེ་ལ་སེམས་ཅན་ཡིན་མཁན་དང་སེམས་ཅན་མ་ཡིན་པ་སྣ་ཚོགས་ཡོད་རེད་བ། ཡིན་གཅིག་མིན་གཉིས་སེམས་ཅན་རང་ཡིན་དགོས་མ་རེད། ཁོང་དེ་ནི་སེམས་ཅན་མ་ཡིན་མཁན་དེ་འདྲ་ལ་ཡང་ཁོང་ཁྲོ་སྐྱེ། ཁ་ཤས་པས་ཁོང་ཁྲོ་སྐྱེས་ནས་རྩིག་པ་ལ་ཡང་ཁོང་ཁྲོ་སྐྱེས་ནས་རྡོག་རྒྱག་གཞུ་ཡ་དེ་འདྲ་དེ་འདྲ་ཡོང་གི་ཡོད་ར། ཁོང་ཁྲོ་ཆེན་ཅོག་ཙེ་ཞིག་དེ་ག་ང་མང་ཚོགས་ཞུས་ནས་དེ་ཁོ་རླུང་ལངས་ས་གི་གཞི་དེ་སེམས་ཅན་རང་ཡང་དགོས་ཡ་མི་འདུག་ཨང་། དེ་འདྲ་གང་ལྟར་ཁོང་ཁྲོ་ཟེར་མཁན་ལངས་ཡོང་དུས་ཨ་ནི་མི་ཁྲོས་པ་ཚོ་ལ་ཆགས་ནས་འོ་ད་ཕ་རོལ་པོ་སེམས་ཅན་ཡིན་ན་འདྲ་མིན་ན་འདྲ་དེ་ལ་བའི་གནོད་པ་སྐྱེལ་འདོད་ཀྱི་བསམ་པ་ཞིག་སྐྱེ་ཡོང་བ་ཅིག་གནོད་པ་བྱེད་འདོད་པ་དེ་དགྲ་སོགས་ཡིད་དུ་འོང་བ་མཐོང་བ་ན་སེམས་ཤིན་ཏུ་རྩུབ་པའི་རྣམ་པ་ཅན་ཞིག་ཡིན། དེ་ཡང་དཔེར་ན་མེ་འབར་བ་ལྟར་ཁོང་ཁྲོ་འདི་སྐྱེས་པ་ན་ཟེར། ཁོང་ཁྲོ་འདི་སྐྱེས་པ་ན་དགེ་རྩ་འཇོམས་པ་སོགས་བྱས་པས་སྐྱོན་ཤིན་ཏུ་ཆེ། ཁོང་ཁྲོ་སྐྱེས་སོང་ན་སོ་སོས་སྔར་དགེ་རྩ་བསགས་བྱས་པ་དེ་ཚོ་ད་བཅོམ་འགྲོ་གི་རེད། ད་བཅོམ་ཟེར་ཡ་དེ་ལ་ནི་གསུང་ཚུལ་མང་པོ་ཡོད་རེད། དོན་དག་ཡིན་ན་དགེ་རྩ་ཆུང་རུ་བཏང་ཡ་དང་ད་དགེ་རྩ་མེད་པ་ཆགས་འགྲོ་ཡ། ཁོང་ཁྲོ་ནི་མེ་དང་འདྲ་བར་གསུངས་ཏེ། ཁོ་བྱུང་ན། ཁོ་བྱུང་། དེ་ནི་བྱུང་ས་ཐོག་མར་ས། ཐོག་མར་ཁོག་པའི་ནང་དུ་ཟེར། ད་ཁོང་ཁྲོ་ཡོང་དུས་ཁོག་པའི་ནང་དུ་ཁོས་མེ་འབར་ཟེར། ཁོང་ཁྲོ་གིས་ཡང་མེ་འབར་ཟེར་བ་དང་མེ་དྲོད་ཡར་རྒྱས་ཡོང་བ་ད་ཁོང་ཁྲོ་བྱེད་དུས་གང་ད་གཏུམ་མོ་མེ་འབར་བ་འདྲ་བྱེད་ན་ད་འགྲིག་གི་རེད་དེ་དེ་རེད་ཡང་། ཁོང་ཁྲོ་ཟེར་དུས་གཟུགས་པོ་ནང་ལོགས་ལ་ཡང་ཨ་ནི་མེ་རེ་བ་ཡར་འབར་ནས་དེ་ནས་ཨ་ནི་མཆན་ཁུང་དང་གདོང་དང་རིམ་གྱིས་སྐྲ་རྩེ་ནས་རྔུལ་ནག་ཆུ་ཆུ་བྱས་ནས་རོ་དང་། ཁོང་ཁྲོ་ཤུགས་ལངས་ཡོང་དུས་བ་འདི་ནི་རྔུལ་ནག་རྒྱག་ཡོང་ཡ་དེ་འདྲ་ཡོང་གི་འདུག་བ། དེ་ནས་ཨ་ནི་གདོང་ལ་དེ་ནི་ཁོས་མེ་འབར་ནས་དམར་པོ་འགྲོ་གི་རེད། དམར་ཆུར་བྱས་ནས་ཁོང་ཁྲོ་ལངས་ཡོང་དུས་གང་ནས་དེ་ནི་ཁྲག་དང་དེ་ཚོ་གང་ག་ཚ་པོ་ཆགས་ཡོང་གི་ཡོད་རེད། རྩ་རྒྱུས་དེ་ཚོ་གང་ག་ཡང་ཁྲག་དང་ཚ་པོ་ཆགས་དམར་པོ་ཆགས། དེ་ནི་གདོང་ཤེས་པ་རྒྱུས་དམར་ཐིང་ཆགས། དེ་ནས་ཁ་སྤུ་དང་ཁུ་ཚུར་མཁྲིས་པ་སོགས་ཡོང་གི་ཡོད་རེད། འོ་ན། རང་བཞིན་གྱི་བའི་གཟུགས་པོ་མཁྲེགས་པོ་དང་མུ་ཚོགས་དེ་ཚོ་མཁྲེགས་པོ་ཡོང་ཐུབ་ཡ། ད་ནང་བཞིན་གྱི་མི་འགའ་ཤས་ཁོང་ཁྲོ་ལངས་དུས་མདུན་ལ་ཡོད་པའི་རང་གི་ཕོར་པ་ཚུན་ཆད་ས་ལ་བརྡབས་ནས་བཅག་ཚར་དུས་གཞི་ནས་འགྱོད་དེ་ངུ་བཞིན་སྡོད་ཀྱི་ཡོད་ཟེར། མི་ཁ་ཤས་ཀྱིས་འདི་འདྲ་ཁོང་ཁྲོ་ལངས་ནས་ད་སྤྱི་ཚོགས་དེ་ཚོ་མེད་པ་ཆགས་འགྲོ་འཁྲུལ་འགྲོ་གི་ཡོད་པ་ད། དེ་ཚོ་གང་མ་བཅག་ཚར་ནས་དེ་འདི་ངུ་དེ་ཡོད་རེད། སྔོན་མི་དྲག་ཞིག་ལ་དེ་ནི། སྔོན་མི་དྲག་ཞིག་ལ་དེ་ནི་བྱ་དཀར་རིན་ཐང་ཧ་ཅང་ཆེ་བ་ཞིག་ཡོད་པ་ཟེར། དཀར་ཡོལ་བྱ་མཐོང་ས་རིན་ཐང་ཆེན་པོ་ཞིག་ཡོད་པ། དེའི་ནང་ནས་བྱ་མཐོང་བཞིན་པའི་སྐབས་སུ། ལས་དོན་ཞིག་རང་ཉིད་བློ་ལ་བབ་པ་མ་བྱུང་བས་ཟེར། ད་ལས་དོན་ཞིག་གི་ཐོག་ནས་དེ་ནི་རང་ཉིད་བློ་ལ་བབ་པ་མ་བྱུང་བས་དེ་ཁོང་ཁྲོ་ལངས་ཏེ་ད་ དཀར་རིན་ཆེན་དེ་ས་ལ་བརྡབས་ནས་བཅག་སྟེ་ཟེར་བས། ཁོང་ཁྲོ་ལངས་ནས་མེ་འབར་བ་ལྟ་བུ་བྱས་ནས་དཀར་ཡོལ་ས་ལ་བརྡབས་ནས་བཅག་པ་ཡིན། ཁོས་ཁོ་རང་ཐོག་ཐོབ་རྒྱག་ཁོ་རྒྱག་ཕྱིར། ཕྱིས་ཁོང་ཁྲོ་ཞི་སྐབས་འགྱོད་པ་སྐྱེས་ནས་བྱ་དཀར་ཆག་དུམ་དེ་ལག་གཉིས་ཀྱིས་བཟུང་སྟེ་སྙིང་གར་སྦྱར་ནས་ངུ་བཞིན་སྡོད་པའི་ལོ་རྒྱུས་ལྟར་ཡིན་ཟེར། དེ་ད་ཚ་ཚ་ད་བྱ་དཀར་དཀར་ཡོལ་ཆག་པ་ད་དཀར་ཡོལ་ཆག་པ་དཀར་ཡོལ་ཆག་པ་ད་འོ་ན་འདི་འདྲ་ཡིན་པ་ཡིན་ཙང་། འོ་ད་དེ་ག་རེ་བྲིས་ཡོད་ཟེར་ན། ད་དེ་ཁོང་ཁྲོ་གི་བྱེད་ཀྱི་ཡོད། ཁོང་ཁྲོ་ལོག་ཅིག་ཡོད་དེ་ནི་བས་ད་འཁྲུལ་པའི་བཟོ་འདྲ་ཆགས། སེམས་ལ་རང་དབང་མ་ཐུབ་པ་ཆགས་འགྲོ་གི་ཡོད། དེ་བཞིན་དུ་ཆེ་ས་ནས་སྲོག་གཅོད་སྡིག་མཚུག་སོགས་འབྱུང་བའང་ཁོང་ཁྲོས་བྱེད། དེས་ན་ཁོང་ཁྲོ་ནི་ཉེས་དམིགས་ཤིན་ཏུ་ཆེ་བ་ཡིན་ཏེ། རྗེ་ཙོང་ཁ་པ་ཆེན་པོས་ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་གསུངས་འདུག་ཨ། ཁོང་ཁྲོའི་མཚོན་ཟེར་མཁན་དེ་དཔེ་མི་སྲིད་པ་དེ་མཐོ་རིས་ཀྱི་བས་ནས་སྲོག་འཕྲོག་འགྲོ་གི་རེད། འདི་ཉེས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ལས་ཀྱི་ཆུ་བོས་སྲེད་པའི་རྒྱ་མཚོར་ཁྱེར། ན་རྒའི་སྡུག་བསྔལ་རྦ་རླབས་མང་པོས་གཡེངས། མི་བཟད་འཆི་བདག་ཆུ་སྲིན་ཁ་གཅོད་པའི། མི་འདོད་སྡུག་བསྔལ་ཁུར་གྱིས་ནོན་གྱུར་པ། ཞེས་དང་། རྗེ་དགེ་འདུན་གྲུབ་ཀྱིས། ཚུལ་མིན་ཡིད་བྱེད་རླུང་གིས་བསྐུལ་བ་ལས། མི་བསྐྱོད་དུད་སྤྲིན་འཁྲིགས་པའི་ཀློང་དཀྱིལ་ན། རྒ་བའི་ནགས་ཚལ་སེལ་བའི་ནུས་པ་ཅན། ཞེ་སྡང་མེ་ཡི་འཇིགས་པ་བསྐྱབ་ཏུ་གསོལ་ཟེར། ད་ཁོང་ཁྲོ་ཟེར་ཞེ་སྡང་གཅིག་པ་རེད་པ། ད་དེ་ཡིན་ཙང་རྒ་བའི་ནགས་ཚལ་བ་སེལ་ཡག་གི་ད་དངོས་གནས་དྲང་གནས་ཀྱི་མེ་མེ་ཆེན་དེ་བ་ད། ཁོང་ཁྲོ་དེ་རེད། ཞེ་སྡང་། འདུག་བ། ཉེས་སྤྱོད་དུད་སྤྲིན་འཁྲིགས་པའི་ཀློང་དཀྱིལ་ན། རྒ་བའི་ནགས་ཚལ་སེལ་བའི་ནུས་པ་ཅན་ཏེ། ཞེ་སྡང་མེ་ཡི་འཇིགས་པ་བསྐྱབ་ཏུ་ཞེས་སོགས་གསུངས་པ་ལྟར། ཁོང་ཁྲོ་ཡོད་ན་ཉོན་མོངས་ཀྱི་ནང་ནས་ད་དགེ་རྩ་འཇོམས་བྱེད་ཐུ་ཤོས་དང་ངན་འགྲོ་འཕེན་བྱེད་ཀྱི་གཙོ་བོ་ཞིག་ཡིན་པས་སྐྱོན་ཤིན་ཏུ་ཆེ། འོ་ད་དེ་འདྲའི་འདྲ་བའི་ད་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་གི་ཉོན་མོངས་རེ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 ་བ་ཉོན་མོངས་ཀྱི་ངོས་བཟུང་ནས་རྩ་བའི་ཉོན་མོངས་དྲུག་གི་ངོས་བཟུང་མར་སླེབས་ཡོང་དུས་ཉོན་མོངས་ཀྱི་ཉེས་དམིགས་དེ་ཚོ། ད་ང་རང་ཚོ་ཕར་ལྟད་མོ་བལྟས་བསྡད་པའི་བཟོ་འདྲ་མ་ཡིན་པ། སྒྲུང་གི་རྣམ་འགྱུར་ཡོད་བསྡད་པའི་བཟོ་འདྲ་དེ་འདྲ་མ་ཡིན་པ། དེ་རང་རང་སོ་སོ་གི་དེ་ནི་ཤེས་རྒྱུད་ལ་མར་སྦྱར་ནས་དེ་དང་ཕར་བསྡུར་དགོས་པ་སྦྲག་དགོས་ཀྱི་ཡོད། མར་སོ་སོ་ལ་བབས་ཀྱི་ཡོད་པ་ཅིག་བབས་ནས་ཨ་ནི་ཨོ་ད་དེ་ལྟ་བུ་ཅིག་དེ་ནི་བས་ཁོང་ཁྲོ་དང་ཉེས་དམིགས་ཉོན་མོངས་ཀྱི་ཉེས་དམིགས་འདི་ལྟ་བུ་ཅིག་འདུག་བསམ་པའི་ཆགས་པ་དང་ཁོང་ཁྲོ་གི་ཉེས་དམིགས་ཡོད་པའི་ཐོག་ནས་ཨ་ནི་ད་ངས་ད་ལྟ་ལས་བྱས་པ་གང་བྱས་པ་ཐམས་ཅད་ནི་ཉོན་མོངས་ཀྱི་དབང་གིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་འགྲིག་མི་འདུག་བསམ་པའི་ཐོག་ནས་ཨ་ནི་ཉོན་མོངས་ཆུང་རུ་བཏང་ཡ། འདོད་ཆགས་ཆུང་རུ་བཏང་ཡ། ཁོང་ཁྲོ་ཡང་ཆུང་རུ་བཏང་ཡ། ཨ་ནི་རིམ་པས་རིམ་པས་རྩ་བ་ནས་སྤོང་ཐུབ་ཡ་གི་ཐབས་ཤེས་བྱེད་ཡ་དེ་ལ་ཨ་ནི་ཆོས་བྱེད་ཟེར། ཆོས་ཉམས་ལེན་བྱེད་ཟེར་དེ་དེ་རེད། འོ་ད་དེ་འདྲའི་དགོས་ཀྱི་རེད་མ་གཏོགས་ཨ་ནི་ཅིག་ང་རང་ཚོའི་ང་དེ་ཡོད་བསྡད་པ་དེ་དེ་ནི་གི་དེ་སྒྲུང་ཀློག་པའི་བཟོ་འདྲ་པོ་དང་ད་སྒྲུང་འདི་ཉན་པའི་བཟོ་འདྲ་ཉན་པ་དེ་དེ་རིང་ཉན་ན་སང་ཉིན་མེད་དེ་བཟོ་རང་གི་རྒྱུད་ལ་མར་ཕན་རྒྱུ་རྩ་ཡང་མེད་མཁན། འོ་ད་དེ་འདྲ་བྱུང་ན་འགྲིག་གི་མེད་པ་ཡིན་པ་རེད། ངན་འགྲོ་འཕེན་བྱེད་ཀྱི་གཙོ་བོ་དེ་ནི། འོ་དེ་ཞེས་གསུངས་པ་ལྟར་ཁོང་ཁྲོ་ཡོད་ན་ཉོན་མོངས་ཀྱི་ནང་ནས་དེ་ནི་དགེ་རྩ་འཇོམས་ཐུ་ཤོས་དང་ངན་འགྲོ་འཕེན་བྱེད་ཀྱི་གཙོ་བོ་ཞིག་ཡིན་པས་སྐྱོན་ཤིན་ཏུ་ཆེ། དེས་ན་བཟོད་པ་བསྒོམ་པ་སོགས་དེ་ཡི་གཉེན་པོ་བསྟེན། ད་ཁོང་ཁྲོ་གི་གཉེན་པོ་དེ་ལ་ཁོང་ཁྲོ་མེད་པ་བྱེད་མཁན་དེ་ལ་གཉེན་པོ་ཟེར་གྱི་རེད། དེ་ལ་ག་རེ་ཡོད་ཟེར་ན་བཟོད་པ་བསྒོམ་དགོས་རེད་ཟེར། བཟོད་པ་བསྟེན་ཏེ་ནི་སྤང་དགོས་པ་ཟེར། སྤང་དགོས། འོ་དེ། ཁོང་ཁྲོ་གི་དེ་ནི་གཉེན་པོ་དེ་ལ་བཟོད་པ་སྒོམ། འོ་ད་བཟོད་པའི་རང་བཞིན་གྱི་བཟོད་པ་ཉམས་ལེན་བྱས་ནས་འོ་ད་ཁོང་ཁྲོ་ཆུང་རུ་གཏང་དགོས་ཡ། དེ་བྱས། ད་གསུམ་པ་ང་རྒྱལ་ཟེར་གྱི་ཡོད་ད། ད་ང་རྒྱལ་གྱི་གཉེན་པོ་ཞེས་པ་ནི། ང་རྒྱལ་ཟེར་ཡ་དེ་ད་ག་འདྲ་ཅིག་སྐྱེ་གི་རེད་ཟེར་ན། རི་མཐོན་པོའི་རྩེ་ནས་ལྟ་བ་དང་འདྲ་སྟེ། རེད་བ། ད་མཐོ་ཡི་རྣམ་པ་ཅན། ང་རྒྱལ་ཟེར་མཁན་དེ་མཐོན་པོ་ཞིག་རི་མཐོན་པོ་ཞིག་དེ་འདྲའི་སྒང་ནས་ཁང་པ་ཐོག་ས་མཐོན་པོ་ཞིག་དེ་འདྲའི་སྒང་ནས་མར་ལྟ་ཡོང་བ་ན་པ་ཚང་མ་མཐོང་བསྡད་པའི་བཟོ་འདྲ་ཅིག་ཡོད་ཚད་གང་ག་སོ་སོའི་འོག་ལ་ཡོད་པའི་བཟོ་འདྲ་ཅིག་མཐོང་གི་འདུག་བ། ཚང་མ་སོ་སོའི་འོག་ལ་ཡིན་པའི་བཟོ་འདྲ་ཅིག་ཞེ་པོ་ཅིག་བྱས་ཙང་མཐོ་ཡི་རྣམ་པ་ཅན་ཡིན་ཙང་ང་རྒྱལ་ཟེར་མཁན་དེ་ཡོད་དུས་སྒང་ན་ཨ་ནི་ང་རྒྱལ་གྱི་གོང་བུ་ཟེར་ཡ་དེ་ཡིན་ཙང་ཨ་ནི་འོག་ལ་ཡ་ནི་ཚང་མ་ལོ་གྲངས་ཀྱི་འོག་ལ་ཡོད་བསྡད་པའི་བཟོ་འདྲ་ཅིག་རང་ཉིད་དེའི་སྒང་ཚང་མ་ལས་མཐོ་ཡ་ཅིག་འོ་དེ་འདྲ་གི་རྣམ་པ་ཅན་ཅིག་ཡིན་ཞིང་། འདི་ལ། དེ་ཡང་རང་ཉིད་སྟོབས་འབྱོར་ཡོན་ཏན་རིགས་རུས། ད་སྟོབས་འབྱོར་ཡོད་ན་འདྲ། ཡོན་ཏན་ཡོད་ན་འདྲ། རིགས་དང་རུས་པ་མཐོན་པོ་ཡིན་ན་འདྲ། ཚུལ་ཁྲིམས་གཙང་བ་ལ་སོགས་པ་དང་། ཐ་ན་སྐད་བཟང་བ་དང་ཤེད་མོ་ཆེ་བ་ཚུན་ཆད་ཀྱི་དེ་ནི་ཡུལ་བཟང་ངན་གང་ལའང་དེ་ནི་དམིགས་མེད་སེམས་ཁེངས་པ་ཟེར་དེ་ད། འོ་ད་སེམས་དེ་ཞེ་པོ་ཅིག་ཡག་པའི་མཐོན་པོ་བྱས་ནས་ཁེངས་བསྡད་པ་ཅིག་སོ་སོ་ལ་ཡོན་ཏན་འདྲ་བོ་དང་ཏོག་ཙམ་ཅིག་ཡོད་པ་ཡིན་ན་དེ་ཡོད་པའི་རྐྱེན་གྱིས་དེ་ནི་ང་ལ་དེ་ཅིག་ལྟ་བུ་ཅིག་ཡོན་ཏན་ཡོད་རེད་བ། གཞན་ལ་མེད་པའི་འོ་དེ་འདྲ་ཅིག་ཡོད་རེད་བ་ཟེར་ཡ་འདྲ་བོ་ད་དེ་ལ་དེ་ནི་རྣམ་སྨིན་སྣ་ཚོགས་ཡོད་རེད་བ། ད་ནི་ང་རྒྱལ་སྐྱེ་ཡོང་དུས་ང་རྒྱལ་སྐྱེ་ས་དེ་ལ་བས་ཏན་ཏན་ཁྱོན་ནས་མི་འདུག་བ། སོ་སོ་ལ་བས་མི་གཞན་དག་ལ་ཡང་ནི་སྐད་བཟང་བ་འདྲ་ཅིག་ཡོད་པ་ཡིན་ན་འོ་ད་ང་ལ་སྐད་བཟང་པོ་ཅིག་ཡོད་བསམ་པ་ཅིག་དེ་ཡང་ཁེངས་ནས་ཡང་འོ་ད་འོ་དེ་འདྲ་གི་དེ་ལ་དེ་ནི་འོ་དེ་གི་ང་རྒྱལ་ཟེར་གི་རེད། ད་ག་ད་ང་མཐོ་བ་ང་བཟང་ང་ཡག་ཟེར་ཡིན་ཙང་ང་རྒྱལ། དཔེར་ན་རི་མཐོན་པོ་ནས་ལྟ་བ་ན་གཞན་དམའ་ཞུམ་ཞུམ་བྱེད་པ་བཞིན་རང་བཞིན་མཆོག་ཏུ་འཛིན་ཅིང་། རང་ཉིད་མཆོག་ཏུ་འཛིན་ཅིང་གཞན་ཕ་རོལ་པོ་དམའ་བར་བཟུང་ནས་སེམས་ཁེངས་པ་ཟེར་དེ་ལ་ང་རྒྱལ་ཟེར། འོ་ད་དེ་འདྲ་ཡོང་བསྡད་པ་ཅིག་ཡིན་པ་ཡིན་ན་ཡོན་ཏན་ག་ཚོད་སྦྱངས་པ་ཡིན་ན་རང་རྒྱུད་ལ་སྐྱེ་བ་མེད་དེ་འདྲ་ཅིག་རེད། མཐོ་ཡི་རྣམ་པ་ཅན་དུ་འཇུག་པ་འདི་ནི་དམིགས་ཡུལ་རྒྱུ་མཚན་ཅུང་ཟད་ལས་མི་དགོས་ཅིང་། ཁོ་ལ་དམིགས་ཡུལ་ག་ག་ཅིག་དགོས་མ་རེད། བཀའ་གདམས་གོང་མའི་གསུང་ལས། དཔྱིད་ཀྱི་དུས་སུ་རི་མགོ་གང་མཐོ་བ་ནས་དེ་ནས་སྔོ་ཆུ་ཆུར་འོང་ངམ་ཟེར། གཤོང་བུ་གང་དམའ་བ་ནས་དེ་ནས་འོང་བཏུལ་གསུངས་པ་དང་། དཔྱིད་ཀྱི་དུས་སུ་དེ་ནས་རི་མགོ་གང་མཐོ་ས་དེ་ནས་ནི་སྔོ་ཆུ་ཆུ་ཡོང་གི་འདུག་ཡང་ན་རི་མགོ་གང་དམའ་ས་མ་གང་གཤོང་གཤོང་དེ་བ་ནས་དེ་ནས་སྔོ་ཆུ་ཆུ་ཡོང་གི་འདུག་དེ་ལ་ཡག་པོ་ཞིག་བལྟ་ཞིག་དང་། འོ་རེད་བ་ད། ང་རྒྱལ་གྱི་སྒང་པ་ལ་ཡོན་ཏན་གྱི་ཆུ་མི་ཆགས་གསུངས་པ་ལྟར་ང་རྒྱལ་ཡོད་པ་ལ་ཡོན་ཏན་གང་ཡང་སྐྱེ་དཀའ་ཞིང་། དཔྱིད་ཀྱི་དུས་དུ་ང་རང་ཚོ་རྩྭ་དང་པོ་ཡང་སྔོ་ཡོང་དུས་གང་ན་རི་མཐོ་ས་ནས་སྔོ་གི་མ་རེད་བ། མི་དགེ་ཐང་བའི་རླུང་མི་དགེ་གཤོང་ནས་ཡར་སྔོ་ཆུ་ཆུ་ཞིག་ཡོང་གི་རེད་བ། མ་གཏོགས་མཐོ་ས་ནས་ཡོང་གི་ཡོད་མ་རེད། དེ་ག་རེ་ཡོད་ཚེ་མཐོ་ས་ལ་རླན་དེ་ཆགས་ཀྱི་ཡོད་མ་རེད། ཆུ་དེ་ཆགས་ཀྱི་ཡོད་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཚེ་རི་སྦུག་སྦུག་སྒང་ལ་ཆུ་ཆགས་ཀྱི་མ་རེད་བ། ཆུ་མ་ཆགས་ན་རྩྭ་སྐྱེ་གི་མ་རེད་བ། འོ་ད་དེ་འདྲ་ཡིན། དེ་འདྲ་ཡིན་ཙང་བླ་མས་ཆོས་གསུངས་ཀྱང་ང་རྒྱལ་ཆེན་པོ་ཡོད་པའི་མི་དེ་ལ་ཕན་མི་ཐོགས། དེས་ན་རང་ལ་བཟང་པོའི་ཡོན་ཏན་འདོད་ན་སྔོན་ལ་རང་རྒྱུད་ཀྱི་ང་རྒྱལ་ལ་གཉེན་པོ་བསྟེན་ནས་ང་རྒྱལ་བཅོམ་ཐབས་ལ་འབད་དགོས་པ་ཡིན། འདི་ཡི་གཉེན་པོ་ནི་ཁམས་ཀྱི་རབ་དབྱེ་ལ་དམིགས་ནས་རང་གི་མི་ཤེས་པའི་རྣམ་གྲངས་ཕར་བསམ་བཏང་ནས། རེ་ཞིག་རང་གི་སྤྱི་བོ་ནས་རྐང་མགོའི་བར་རེ་རེ་ལ་ཡང་འདི་ནི་ཕྱི་ནང་གི་གནས་ལུགས་ཇི་ཡོད་རང་གིས་མི་ཤེས་པ་ཤིན་ཏུ་མང་པོ་ཡོད་པ་སོགས་ཡོད་པ་རྣམས་བསམ་སྟེ་ང་རྒྱལ་དེ་ནས་གཅོག་དགོས་པར་གསུངས་སོ། ད་བཞི་པ་མ་རིག་པ་ཟེར་ཏེ། མ་རིག་པ་ནི་མུན་པ་ཞུགས་པའམ་མིག་ལོང་བ་ལྟ་བུ་ཞིག་ཡིན་ཟེར། མ་རིག་པ་ཟེར་མཁན་དེ་རེད་བ། ད་ང་རང་ཚོ་འོ་དེ་ག་རེ་ཡིན་ན་མི་ཤེས་པ་མ་མཐོང་བ་མི་འཇོན་པ་དེ་འདི་ཚང་མ་ལ་མ་རིག་པས་བསླད་པ་རེད་བ། ད་ཅི་མ་རིག་ཅེས་པ་ནི་མ་མཐོང་ཞིང་མ་རིག་པ་ཟེར་བ་ལྟར། རིག་པ་ལ་དགག་སྒྲ་མ་ཡིག་སྦྱར་བ་སྟེ་མ་རིག་པ། མ་མཐོང་བ། མི་ཤེས་པ། མི་གསལ་བ་སོགས་ཏེ། དཔེར་ན་མིག་བཙུམ་པ་ལྟ་བུ་ནག་ཐོམ་མེའམ་མུན་པས་ཁྱབ་པའི་དངོས་པོ་མི་མཐོང་བ་བཞིན་དུ་བདེན་བཞི་དང་ལས་འབྲས་དཀོན་མཆོག་སོགས་ལ་དམིགས་ནས་རང་གི་ངོ་བོའམ་གནས་ལུགས་མི་མཐོང་བའི་རྨོངས་པ་སྟེ། དེ་ལ་མ་རིག་པ་ཟེར། རྨོངས་པ། འདི་ནི་ཉོན་མོངས་ཐམས་ཅད་ཀྱི་རྩ་བ་ཡིན་ཟེར། ད་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་པ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། གསུངས་བྱས་ནས་བཞི་བརྒྱ་པ་ནང་ན་གསུངས་ན་ད་བྱས་ནས་དེ་ནས་ཉོན་མོངས་ཐམས་ཅད་ཀྱི་ད་རྩ་བ་ཡོང་ས་ལྟ་བུ་དེ་ད་མ་རིག་པ་ཟེར་གྱི་དེ་རེད། དེ་ཡང་དེ་ནི་འཇིག་ལྟ་དང་མ་རིག་པ་གཅིག་ཏུ་བཞེད་པའི་དབུ་མ་ཐལ་འགྱུར་བའི་ལུགས་སུ་བཤད་པ་ཡིན་ན། ད་འཇིག་ལྟ་ཟེར་མཁན་དེ་དང་མ་རིག་པ་ཟེར་མཁན་གཅིག་ཏུ་བཞེད་པའི་དབུ་མ་ཐལ་འགྱུར་བའི་ལུགས་དེ་དཔལ་ལྡན་ཟླ་བ་གྲགས་པ་དང་སློབ་དཔོན་ཆོས་ཀྱི་གྲགས་པའི་ལུགས་ལྟར་ན། འདི་ནི་འཇིག་ལྟ་ཉིད་མ་རིག་པ་གསུངས་ཡོད། དེ་ནས་དེ་ཡང་ཐ་དད་དུ་བཞེད་པའི་འཕགས་པ་ཐོགས་མེད་དང་འདི་ནི་སྐུ་མཆེད་སོགས་ཀྱི་དེ་ནི་ལུགས་ལྟར་ན། དཔེར་ན་ཐག་པ་སྦྲུལ་དུ་སྦྲུལ་ལོ་སྙམ་དུ་འཁྲུལ་བ་ལྟ་བུ་དེ་ལ་འཇིག་ལྟ་འཇིག་ལྟ་ཟེར་མཁན་དེ་བྱས། དེའི་རྒྱུས་ཐག་ཁྲིའི་སྟེང་དུ་མུན་པ་བབས་ཏེ་ཐག་པའི་གནས་ལུགས་མི་གསལ་བ་ལྟ་བུ་ནི་མ་རིག་པ་ཡིན་ཟེར་བ་དེ་ཁྱད་པར་དེ་བྱེད་ཀྱི་ཡོད། མཁས་པ་ཚོ་བཞེད་ཚུལ་ནང་ནས་དེ་ནི་མི་འདྲ་བ་བྱས་ན། དེ་ནི་འོ་ད་མ་རིག་པ་ཟེར་ད། ག་ད་དེ་ནི་ཡུལ་མ་མཐོང་བ་དང་མ་ཤེས་པ་དང་འོ་ད་དེ་ཚོ་དེ་མ་རིག་པ་ཟེར་བྱས། ལྔ་པ་འོ་དེ། ད་དེ་རྒྱ་རུ་བ་བྱས་ཙང་ད་མ་རིག་པ་ཟེར་མཁན་དེ་ད་ང་རང་ཚོའི་ཉོན་མོངས་ཐམས་ཅད་ཡོང་ས་གི་གཞི་དེ་འདྲ་ཡིན་པ་ཡིན་ཙང་། བདག་འཛིན་མ་རིག་པ་ཟེར་བདེན་འཛིན་མ་རིག་པ་ཟེར་ན་འདྲ་ག་ད་འཁོར་བའི་རྩ་བ་དེ་ད་མ་རིག་པ་དེ་རེད། འོ་ད་དེ་གཅོད་དགོས་རེད། དེ་གཅོད་པ་བྱེད་པ་ལ་ཨ་ནི་དེ་ཡི་འགལ་ཟླར་གྱུར་པའི་ད་བོད་ཀྱི་ད་བདག་མེད་མངོན་སུམ་དུ་རྟོགས་པ་ཡིན་ན་སྟོང་ཉིད་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ད་ཤེས་རབ། འོ་ད་དེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་བློ་ལ་སྐྱེས་ནས་བདག་འཛིན་གྱི་རྩ་བ་དེ་ད་གཅོད་དགོས་ཀྱི་ཡོད་རེད། བྱས་ཙང་སྟ་རེ་ལྟ་བུ་བདག་མེད་རྟོགས་པའི་ཤེས་རབ་དེ་ཡིས་ནི་ཤིང་སྡོང་གི་རྩ་བ་ལྟ་བུ་ད་བདག་འཛིན་གྱི་རྩ་བ་དེ་གཅོད་དགོས་ཀྱི་ཡོད་རེད། འོ་དེ་ཡི་གཉེན་པོ་རེད། བྱས་ཙང་འཁོར་བའི་རྩ་བ་དེ་ག་རེ་རེད་ཟེར་དུས་ད་དུང་མ་རིག་པ་རེད་ཟེར་ལབ་ཐུབ་པ་དང་དྲན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། མ་རིག་པ་དེ་བདག་འཛིན་མ་རིག་པ་དེ་འཁོར་བའི་རྩ་བ་ཡིན་བསམ་པ་ཅིག་དགོས་ཀྱི་ཡོད་རེད། འོ་དེའི་གཉེན་པོ་དེ་དེ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་ཡིན་བསམ་པ་ཞིག་འོ་ད་མ་མཐའ་ཡིན་ན་ད་དྲན་ཐུབ་པ་དང་ད་བརྗོད་ཐུབ་པ་ཅིག་ཡིན་ངེས་པར་དུ་དགོས་པ་རེད་ད། ད་ལྔ་པ་ཐེ་ཚོམ་ཞེས་པ་ནི། ཐེ་ཚོམ་ཟེར་ཡ་དེ་ག་རེ་རེད་ཟེར་ན། ལམ་ཁ་རག་གི་བར་དུ་འགྲོ་བ་ལྟ་བུའི་བློ་ཞིག་སྟེ། དེ་བ་ད་བདེན་བཞི་དང་དཀོན་མཆོག་དང་ཨ་ནི་ལས་འབྲས་སོགས་ལ་དམིགས་ནས་ཡོད་དམ་མེད་ཡིན་ནམ་མེད་སྙམ་པ་ལྟ་བུ་རེད། རེད་པ་ད། དཀོན་མཆོག་གསུམ་ལ་དེ་ནི་ཐེ་ཚོམ་པའི་རྐྱེན་གྱིས་རྟོགས་པ་སྐྱེ་བ་ལ་གེགས་བྱེད། ད་ཐེ་ཚོམ་ཟེར་བ་དེ་དེ་རེད། ང་རང་ཚོ་ཐག་མི་ཆོད་པ་བྱེད་པ་དང་ཡིན་ནམ་མིན་ནམ་ཡོད་དམ་མེད་ཟེར་བ་དེ་འདྲ། དེ་ཡང་ལས་འབྲས་ལ་ཐེ་ཚོམ་པ་ནི་མངོན་མཐོ་དང་བདེན་བཞི་ལ་ཐེ་ཚོམ་པ་ནི་ཐར་པ་ཐོབ་པའི་གེགས་བྱེད་སྐྱོན་ཆེ་ཤོས་དེ་ཡོད་རེད། ལས་འབྲས་ཡོད་ན་མེད་ན་བསམ་པའི་ཐེ་ཚོམ་བྱས་བསྡད་ན། ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་བི་གེ་ད་གེགས་ཆེ་ཤོས་དེ་བར་ཆད་ཆེ་ཤོས་གཅིག་བྱས། བདེན་བཞི་ལ་བི་གེ་ད་བདེན་བཞི་གི་རྣམ་གྲངས་ལ་དེ་ནི་འདི་ཐེ་ཚོམ་ཟ་བ་ཡིན་ན་ཐར་པ་ཐོབ་བྱེད་ཀྱི་དེ་ནི་གེགས་བྱེད་གཙོ་བོ་དེ་རེད། སྐྱོན་ཆེ་ཤོས་དེ། འདི་ཡན་དེ་ནི་འདོད་ཆགས་ནས་ཐེ་ཚོམ་བར་ལྟ་མིན་ལྔ་འཇོག་ད་ལྟ་བ་དང་ལྟ་མིན་ལྔ་ཟེར་དེ་སྐད་ཆ་རེད། དེ་ནི་དྲུག་པ་ལྟ་བ་ལ་དེ་ནི་ལྟ་བ་ཉོན་མོངས་ཅན་ལྔ་ལས། འཇིག་ལྟ་ནི་འཇིག་པའི་ཆོས་ཅན་གྱི་དེ་ནི་ཕུང་པོའི་ཚོགས་པ་ལ་དམིགས་ནས་ང་དང་ང་ཡི་ཞེས་བདག་དང་བདག་གིར་ལྟ་བའི་ཤེས་རབ་ཉོན་མོངས་ཅན་ཏེ། དཔེར་ན། རང་ལ་གཞན་གྱིས་བསྟོད་སྨད་སོགས་ཕན་གནོད་བྱས་པ་ན། ང་ལ་དེ་ལྟར་བྱས་པ་ཅི་ཞེས། བློ་ཕུགས་སུ་ལིང་ལིང་ཞིག་ཤར་འོང་བ་སྟེ། དེ་ལྟར་དུ་ཡོད་པར་འཛིན་པ་སྟེ། དེ་ནི་ཉེས་པའི་རྩ་བ་སྟེ་རང་རེ་འཁོར་བར་འཁོར་བྱེད་ཀྱི་རྒྱུ་གཙོ་བོ་དེ་ཡིན་ཟེར། ད་འཇིག་ལྟ་དང་ད་རེད་པ་ད། འོ་དེ་ཡིན་པ་རེད་ད། ད་འོ་ད་བརྟན་ཞིང་རྟག་པར་ཡོད་བསྡད་པ་རེད་པ་ཅིག་ད་བདེན་པར་གྲུབ་པ་འདྲ་པོ་ཅིག་འཛིན་ནས་ཡོད་རེད་པ་ད། འཇིག་ལྟ་ཟེར་བ་རང་རྒྱུད་ཀྱི་ང་ལ་དམིགས་པ་ཞིག་དགོས་ཀྱི། གཞན་རྒྱུད་ཀྱི་ང་ལ་དམིགས་པ་ནི་འཇིག་ལྟ་མི་ཟེར། འཇིག་ལྟ་འདི་ནི་སྲོག་ཆགས་གྲོག་སྦུར་ཡན་ཆད་ལ་ཡོད་པར་གསུངས། མདོར་ན་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ང་དང་ང་ཡི་འཛིན་པའི་ཤེས་རབ་ཉོན་མོངས་ཅན་ནོ། འཇིག་ལྟ་ང་དང་ང་ཡི་ང་ཟེར་གྱི་ཅིག་འཛིན་ཚར་དུས་ག་ལ་ཨ་ནི་ང་ཡི་བ་ཟེར་བ་དེ་དེ་ཡོད་ཡོད་མ་རེད་པ་ད། ང་ཟེར་ནས་དེ་བློ་དེ་ཤུགས་ཆེན་པོ་ཅིག་ཡོད་ན་ཨ་ནི་འདི་ངའི་རེད། འདི་ངའི་མ་རེད། ང་ཡི་གཅིག་རེད། ང་ཡི་གཉིས་རེད་ཟེར་ཡག་གི་ད། འོ་ད་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། གཟུགས་ཅན་ཞིག་ལ་རང་དབང་མེད་པར་འགྲོ་ལ་སྙིང་རྗེ་གྱུར་པ་དེ་ལ་འདུད་གསུངས་པ་ནི་ཟླ་བ་གྲགས་པས་གསུངས་པ་ནང་ལྟར་བྱས་ནས། འོ་ད་དེ་ལྟ་བུ་ཅིག་ལ་ནི་འཇིག་ལྟ་ཟེར་དགོས་རེད། ཤེས་རབ་ཉོན་མོངས་ཅན་ལ། ལྟ་བ་འདི་ལ་འཇིག་ལྟ་ཞེས་བརྗོད་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། རྒྱུ་མཚན་ཡོད་དེ། ལམ་རིམ་ལས། དེ་ལས་འཇིགས་པ་ནི་མི་རྟག་པ་དང་དུས་མིན་ཆོས་ཙམ་ཡིན་གྱི། རྟག་པ་དང་གཅིག་པུ་གང་ཟག་ནི་མེད་དོ་ཞེས་བསྟན་པའི་ཆེད་དུ། འཇིག་ཚོགས་ལ་ལྟ་བ་ཞེས་མིང་བཏགས་སོ། ཞེས་གསུངས་པ་ལྟར་རོ། འཇིག་ལྟའི་བྱེད་ལས་ནི་ག་རེ་ཡོད་རེད་ཟེར་ན། ལས་ཀ་ག་རེ་བྱེད་ཀྱི་རེད། ད་འཇིག་ལྟ་ཟེར་གྱི་འདི་ག་ཟེར་ན། ལྟ་ངན་ཐམས་ཅད་ཀྱི་དེ་ནི་རྟེན་བྱེད་པའོ། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ལས། གཟུགས་བདག་མ་ཡིན་བདག་ནི་གཟུགས་ལྡན་མེད། གསུངས་པ། གཟུགས་ལ་བདག་མེད་བདག་ལའང་གཟུགས་ཡོད་མིན། དེ་ལྟར་རྣམ་ཤེས་ཕུང་པོ་འདི་ནི་ཕུང་པོའི་ཤེས་བྱ་སྟེ། དེ་དག་བདག་ཏུ་ལྟ་བ་ཉེས་ཤས་འདོད། སྟ་རེ་བདག་མེད་རྟོགས་པའི་རྡོ་རྗེ་ཡིས། བཅོམ་ལྡན་གང་དང་ལྷན་ཅིག་འཇིག་འགྱུར་བ། འཇིག་ཚོགས་སྟ་རེ་ལྷུན་སྟུག་ལ་གནས་པ། རྩེ་མོ་མཐོ་བར་གྱུར་པ་འདི་དག་གོ། ཞེས་འཇིག་ལྟ་ལ་ནང་གསེས་ཀྱི་ཉེས་ཤས་དབྱེ་བ་དང་། དེ་ཡང་བདག་དང་བདག་གིར་འཛིན་པ་གཉིས་སུ་འདུ་བར་གསུངས་པ་འདི་དག་གི་ངོས་འཛིན་སོགས་ཞིབ་པར་ཤེས་འདོད་ན། དབུ་མ་རྩ་འཇུག་སོགས་གཞུང་ཆེན་དག་ལས་ཤེས་པར་བྱའོ་ཟེར། ད་འོ་ད་དེ་བས་རྒྱས་ཤིང་ཟབ་ཅིང་ཕྲ་བ། རྒྱས་ཤིང་རྒྱས་པ་དེ་ནི་དབུ་མའི་གཞུང་ཆེན་གཞུང་ཆེན་པོ་ནང་ལ་ཡོད་པ་ཡིན་ཙང་། འོ་དེ་ཚོའི་ནང་ལ་ཕར་གཟིགས་འགྲོ་གི་ཡིན་ན་དེ་ནི་ཞིབ་ཚགས་ཡག་པོ་ཤེས་ཡ་དང་། འོ་ན་ངོ་ཡག་པོ་འཕྲོད་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡང་དེ་ནི་དགེ་བའི་བཤེས་གཉེན་ཡག་པོ་ཅིག་ཕར་བསྟེན་ནས་ཨ་ནི་ཕར་སྦྱང་གི་ཡིན་ན། དེ་ནི་དངོས་གནས་དྲང་གནས་ཀྱི་ཡག་པོ་ཅིག་ཟིན་ནས་སེམས་ལ་བབས་རྒྱུ་ཡོད་པ། དེ་ནི་བློ་རང་གི་རྒྱུད་ལ་ཕར་སྦྱར་རྒྱུ་ཡོད་པ་ཅིག་ཤེས་ཡོང་རྒྱུ་ཡོད་རེད། དེ་མིན་པའི་དེ་ནི་དཔེ་ཆ་ཀློག་པ་ཙམ་ཞིག་གིས་ཨ་ནི་ཤེས་འགྲོ་རྒྱུ་དང་བྱིན་རླབས་ཐོབ་འགྲོ་རྒྱུ་ཁག་པོ་རེད། འོ་དེ་འདྲ་ཡིན་ན་མཐར་ལྟ་དེ་དེ་ནི་མཐར་འཛིན་གྱི་ལྟ་བ་ཞེས་པ་ནི་འཇིག་ལྟས་གང་བཟུང་གི་ཡུལ་དེ་རང་བདེན་པ་ཡིན། རང་བཞིན་གྱིས་དེ་ནི་གྲུབ་པ་ཡིན་སྙམ་དུ་ད་བདེན་པ་ཡིན། རང་བཞིན་གྱིས་གྲུབ་པ་ཡིན་སྙམ་དུ་དེ་ནི་འཛིན་པ་སྟེ། དེ་ཡང་འཇིག་ལྟས་གང་བཟུང་བའི་ང་དེ་ཉིད་རྟག་བརྟན་ཐེར་ཟུག་བདེན་གྲུབ་ཏུ་ལྟ་བ་སོགས་ཡིན་ཞིང་། མཐར་འཛིན་པ་ཞེས་བྱ་བ་ནི་མཐར་ལྷུང་བའམ་གད་གཡང་གི་དེ་ནི་མཐར་ལྷུང་བ་ལྟ་བུ་ལ་ཟེར་བ་ཡིན་གྱི། ཕྲ་རྒྱས་དེ་དག་ཐམས་ཅད་ཀྱི་ནང་ནས་རྩ་བ་རང་གི་བདག་འཛིན་འཇིག་ལྟ་མ་རིག་པ་འདི་རང་ལ་ཐུག་ཡོད། ཐུག་ས་གཙོ་བོ་དེ། ང་དང་ང་ཡི་བར་འཛིན་པའི་འཇིག་ལྟ་འདི་ཉོན་མོངས་ཐམས་ཅད་ཀྱི་རྩ་བ་བྱས་ནས་སྐྱེས་པ་ཡིན་པས་འཁོར་བའི་རྩ་བའམ། རྟེན་འབྲེལ་ཡན་ལག་12ཀྱི་དེ་ནི་ཐོག་མའི་མ་རིག་པ་ལ་བཞག་པ་ཡིན་ཟེར། ད་དེ་འདྲ་བ་དེ་ནི་ང་རང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་དེ་ནི་མ་རིག་པ་ཟེར། ཐོག་མའི་མ་རིག་པ་ཟེར་དེ་འོ་དེ་ངོས་འཛིན་ཡང་དེ་དང་། ཨ་ནི་འཁོར་བའི་རྩ་བ་འོ་ད་ད་ཡོད་ན་མེད་ན་དེ་འོ་ད་འདི་ལྟ་བུ་དེ་བཞག་དགོས་ཀྱི་ཡོད་པ་དེ་ངོས་ཟིན་པ་བྱེད། འདི་ལྟར་འཇོག་ཚུལ་འདི་ལ་དེ་ནི་འཕགས་ཡུལ་གྱི་ཤིང་རྟ་ཆེན་པོ་རྣམས་ཀྱི་བཞེད་པ་མི་འདྲ་བ་གཉིས་བྱུང་སྟེ་ཟེར། ད་ ཉེས་བྱས་མི་འདྲ་བ་གཉིས་བྱུང་། ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་དང་བྱས། ཨ་ནི་སློབ་དཔོན་དབྱིག་གཉེན་སོགས་ཀྱིས་ནི། སྤྱིར་མ་རིག་པ་ལ་རྨོངས་པའི་མ་རིག་པ་དང་། དེ་ཁོ་ན་ཉིད་ཀྱི་དོན་ལ་ཕྱིན་ཅི་ལོག་ཏུ་ཞུགས་པ་གཉིས་ཡོད་པ་ལས། རྨོངས་པའི་མ་རིག་པ་ནི་འཁོར་བའི་རྩ་བའམ་ཐོག་མའི་མ་རིག་པ་ལ་འཇོག་པ་རེད། ད་འཕགས་ཡུལ་གྱི་དེ་ནི་འོ་ད་པཎྜི་ཏ་རྣམས་ཀྱིས་དེ་ནི་ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་དང་དབྱིག་གཉེན་ལ་སོགས་པའི་དེ་ནི་འོ་ད་དེ་ནི་དེ་བཞག་གི་ཡོད་རེད། ཐོག་མར་འདི་ཡིས་དེ་ནི། བླང་དོར་གྱི་གནས་ཐམས་ཅད་ལ་རྨོངས་པའམ། བསྒྲིབས་ནས་ཕྱིན་ཅི་ལོག་ཏུ་ཞུགས་འགྲོ་བ་འདི་རང་བཞིན་བཞེད། ད་དེ་ནི་ཤིང་རྟ་ཆེན་པོ་འཕགས་པ་ཀླུ་སྒྲུབ་ཡབ་སྲས་ར་ད་འཕགས་པ་ཀླུ་སྒྲུབ་དང་དེ་ནི་འོ་ད་དེ་ནི། ཡབ་སྲས་དང་སློབ་དཔོན་ཟླ་བ་གྲགས་པ་སོགས་ཀྱིས་བཞེད་པའི་དོན་ནི། དེ་ཁོ་ན་ཉིད་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་འཇིག་ལྟ་འདི་རང་ཡན་ལག་12ཀྱི་ད། རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་དང་འཁོར་བའི་རྩ་བའམ་ཉོན་མོངས་ཐམས་ཅད་དེ་ནི་སྐྱེད་བྱེད་ཀྱི་གཞི་མ་ལ་དེ་ནི་འཇོག་པས་ན། དབུ་མ་འཇུག་པ་ལས། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་དེ་ཞེན་ཡུལ་ལ་ཆགས་གྱུར་པས། གཟུགས་ཅན་གཞན་དག་རང་དབང་མེད་པ་བཞིན། འགྲོ་ལ་སྙིང་རྗེར་གྱུར་པ་དེ་ལ་འདུད་ཅེས་གསུངས། འོ་ད་དེ་བྱས་ནས་ད་བཞེད་ཚུལ་མི་འདྲ་བ་ཅིག་དེས་ན་དེ་ནི་ཉེས་པ་ཀུན་གྱི་རྩ་བའམ་གཞིར་གྱུར་པའི་བདག་འཛིན་ད་མདོར་བསྡུས་ནས་ཡིན་ན་ང་རང་ཚོ་ཉེས་པ་ཀུན་གྱི་རྩ་བའམ་འཁོར་བའི་རྩ་བ་གཞི་མ་དེ་ཨ་ནི་བདག་འཛིན་ཉོན་མོངས་ཅན་དེ་ལ་ཐུག་གི་ཡོད་རེད། ད་དེ་ངོ་སྤྲོད་དགོས་ཀྱི་ཡོད་རེད། རྣམ་པ་ཀུན་ཏུ་དགྲར་བལྟས་ནས་ཟེར། བདག་འཛིན་འདི་ལ་བ་དགྲར་བལྟས་ནས་ཁ་གཏད་བཅག་རྒྱུ་ཡོད་ན་འོ་ད་དེ་མེད་པ་བཟོ་ཡག་གི་ཁ་གཏད་ཞིག་དགྲ་ལ་བཞག་གི་ཡིན་ན་འོ་ད་བཞག་གོ་ཆོད་པ་དང་དོན་དག་སྒྲུབ་རྒྱུ་ཡོད་པ་འོ་དེ་འདྲ་ཞིག་ཡིན་པ་རེད། འོ་དེ་ནི་དགྲར་བལྟས་ཏེ། འདི་ནི། ཁོ་ཡི་དབང་དུ་ཟེར་ད་བདག་འཛིན་དེ་ཡི་དབང་དུ་མ་སོང་བར། དེ་ནས་ཐབས་དུ་མའི་སྒོ་ནས་དེ་ནི་སྤོང་ཅི་ཐུབ་ལ་དེ་ནི་འབད་འགའ་ཤིན་ཏུ་ཆེ། འདི་ལ་བཀའ་གདམས་པའི་དགེ་བའི་བཤེས་གཉེན། བཀའ་གདམས་པའི་དགེ་བའི་བཤེས་གཉེན་ཉུག་རུམ་པས་འདི་ལྟར་གསུངས་ཏེ། ཉུག་རུམ་པས་གསུངས་ཤིང་ཁོང་གིས་དེ་ནི། ང་ནི་ཉོན་མོངས་ཀྱིས་འཇེབ་སྟེ། གནོན་ཙམ་ན། མ་མཐའ་ཡང་འོག་ནས་སོ་ཙིག་ཙིག་བྱས། ད། ཡར་ལངས་ཏེ་མཎྜལ་དང་མཆོད་པ་བཤམས། ཉོན་མོངས་དེ་བླ་མ་དང་ཡི་དམ་ལ་ཕུལ་ལ་གསོལ་བ་འདེབས། དེ་ལ་དམིགས་པའི་ཁྲོ་བོའི་སྡིག་པ་བྱས་པས་ཁོ་ཉལ་གྱིས་འགྲོ་གསུངས། ད་ཁྱེད་ཚོ་བ་དེ། བཀའ་གདམས་པའི་དགེ་བའི་བཤེས་གཉེན་ཉུག་རུམ་པས་ག་རེ་ཟེར་ན། ང་དེ་ནི་ཉོན་མོངས་ཀྱིས་འཇེབ་སྟེ་གནོན་ཙམ་ན། ང་དེ་ནི་ཉོན་མོངས་ཀྱིས་མར་མནན་ནས་ང་མར་རིལ་ནས་ཉོན་མོངས་ཀྱིས་མར་མནན་ཡོང་དུས་ག་ལ་ང་ལ་ཐབས་ཤེས་ག་གེ་མི་འདུག་སྟེ་འོག་ནས་ཡར་འདི་དེ་བས་སོ་ཙིག་ཙིག་བྱས་ནས་མུག་ཚོ་ཟླ་གང་ནང་ནས་མུག་ཚོ་འདི་གོ་འདུག་ཟེར་བསྡད་ཀྱི་ཡོད་ཟེར་ད། ཁ་བརྡའི་ཀྱང་བསྡད་ཀྱི་ཡོད། སོ་ཙིག་ཙིག་བྱས་བསྡད་ཀྱི་ཡོད། དེ་ལ་ཐབས་ཤེས་ཡོད་མ་རེད་པ། ཡར་ལངས་ཏེ་ཨ་ནི་ག་རེ་བྱེད་དགོས་ཟེར་མཎྜལ་ཕུལ་མཆོད་པ་བཤམས། ཉོན་མོངས་དེ་བླ་མ་ཡི་དམ་ལ་ཡར་ཕུལ། ཨ་ནི་གསོལ་བ་མ་ཎི་བཏབ་ནས་བསྡད་ཀྱི་ཡོད། ཨ་ནི་མཚམས་མཚམས་ལ་ཡང་དེ་ལ་དེ་ནི་དམིགས་ནས་ཉོན་མོངས་དེ་ལ་དམིགས་ནས་ཁྲོ་བོའི་སྡིག་པ་བྱེད་ཀྱི་ཡོད། ཁྲོ་བོའི་སྡིག་པ་ཟེར་དུས་ད་ཡི་དམ་ཁྲོ་བོ་དེ་འདྲ་གི་བཟླས་པ་ཅིག་སྔགས་བསགས་ནས་ཉོན་མོངས་ལ་ཁ་གཏད་བཅག་གི་ཡོད། འོ་དེ་ད་དེ་འདྲ་ཅིག་དགོས་ཀྱི་ཡོད། ད་ང་ཚོ་འོ་ད་འདི་ག་རེ་བསྟན་གྱི་ཡོད་ཟེར་ན་ང་ཚོ་ཉམས་ལེན་བྱེད་དུས་འོ་དེ་འདྲ་བྱེད་ཤོག་ཨ་ཟེར་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་ཉོན་མོངས་ལ་དགྲ་བསྟེན་དགོས་རེད་ཟེར། ང་ཚོ་ཉོན་མོངས་དེ་དགྲ་དང་མ་ལ་བརྩིས་ནས་ད་དེ་ལ་ང་རང་ཚོས་དེ་ནི་བས་འོ་དེ་ནི་ཞི་རྒྱས་དབང་དྲག་གི་ལས་ག་ཅི་བྱེད་རྒྱུ་ཡོད་ན། འོ་དེ་ཡི་ད་དྲག་སྔགས་སྒྲུབ་རྒྱུ་ཡོད་ན་འདྲ། དྲག་པོའི་ལས་སྦྱོར་བྱེད་རྒྱུ་ཡོད་ན་ཉོན་མོངས་ལ་དྲག་པོའི་ལས་སྦྱོར་བྱེད། ཉོན་མོངས་ལ་དྲག་སྔགས་འདོན། ཡང་ན་འོ་དེ་མཆོད་པའི་ངོ་བོ་ལ་བཞག་གང་ལྟར་གང་ལྟར་ཀྱང་ཨ་ནི་ཉོན་མོངས་ལ་ཁ་གཏད་བཅག་དགོས་རེད་ཟེར་གི། འོ་དེ་ཉམས་ལེན་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་ང་རང་ཚོ་སེམས་ཅན་གཟུགས་ཅན་གཅིག་ཕ་གི་ལ་བཞག་ནས་དེ་དགྲ་དང་མ་ལ་འཛིན་ནས་དེ་ལ་དགྲ་སྦྱོར་བྱེད་ལས་སྦྱོར་བྱེད་འདྲ་མ་འདྲ་བྱས་ན་འོ་ད་དེ་ནི་ཉེས་པ་ཆེན་པོ་ཡོད་ཡིན་པ་རེད། འོ་ད་དེ་ནི་དགོས་མེད་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་ནི་ཁྲོ་བོའི་སྡིག་པ་བྱས་པ་ཨ་ནི་ཁོ་ཉལ་འགྲོ་བ་རེད་ཟེར་བ་དེ་འདྲ་བྱས་པ་ཡིན་ཙང་ནི་ཉོན་མོངས་དེ་ཉལ་འགྲོ་བ་རེད་ཟེར་བ། བྱེད་དུས་གང་ལ་ཉོན་མོངས་ལ་ཁ་གཏད་བཅག་ནས་བྱེད་ཀྱི་ཡིན་ན་ཨ་ནི་ཉོན་མོངས་མེད་པ་ཆགས་འགྲོ་གི་རེད་གསུངས་ཡོད། བཀའ་གདམས་པའི་དགེ་བའི་བཤེས་གཉེན་གླང་རི་ཐང་པས་ཨ་ནི་ཁོ་བྱུང་དུས་འདུག་ས་བསྒུལ་བ་དང་སྐད་ཅུར་ཅུར་བྱས་པས་ཁོ་ཉལ་འགྲོ་འདུག་བཀའ་གདམས་པའི་དགེ་བའི་བཤེས་གཉེན་གླང་ཐང་པས་འོ་དེ་གསུངས་འདུག་བ། ཉོན་མོངས་ཁོ་བྱུང་དུས་འདུག་ས་སྤོས་འགྲོ་གི་ཡོད། འདུག་ས་སྤོས་པ་དང་དེ་ནི་སྐད་ཅོག་ཅོག་བྱས་པས་དེ་ནི་ཉོན་མོངས་ཉལ་འགྲོ་གི་འདུག་དེས་ན་གྲུབ་ཆེན་དྷརྨ་རཀྵི་ཏས། བློ་སྦྱོང་མཚོན་ཆའི་འཁོར་ལོ་དེ་ནས་གསུང་མཁན་གྱི་དེ་རེད། དེ་ནས་འཁོར་ལོ་ན་དེ་ནས་རྒྱོབ་ཅིག་རྒྱོབ་ཅིག་གཤིན་རྗེ་གཤེད་གསུངས་པ། དགྲ་སྟ་གཤེད་མའི་མགོ་ལ་མ་ར་ཡ་གསུངས། ད་དངོས་གནས་དྲང་གནས་ཀྱི་བའི་རྒྱོབ་དང་གསོད་དང་རྡུང་དང་དེ་ནས་དྲག་པོའི་ལས་སྦྱོར་གང་ག་དེ་ནས་དགྲ་སྟ་གཤེད་མའི་འོ་ད་བདག་འཛིན་ཉོན་མོངས་ཀྱི་དེ་ནས་མགོ་དེ་ལ་རྒྱབ་ཤོག་ཟེར། ད། དེའི་སྒང་ལ་ནི་མོ་ར་ཡང་ནི་ཅི་ནི་ད་ག་ད་ད་རོ་ད་ཁ་གཏད་གཅོག་དགོས་རེད་ཟེར་ཉོན་མོངས། ཞེས་གསུངས་པའི་ཕྱིར། བདག་འཛིན་ཉོན་མོངས་པ་འདི་བྱུང་དུས་ཁ་ཚུར་བསྐོར་ནས་རང་རྒྱུད་ལ་ཡོད་པའི་ཉོན་མོངས་ཁོ་ལ་དམིགས་ནས་ཡར་མར་ར་ཙ་སུ་འདྲེན་ཏེ་ཁོ་འདུལ་ཐབས་བྱེད་དགོས་པ་ལས། ཁ་ཕྱིར་ལོག་ནས་གཞན་ཚར་གཅོད་ཁུལ་གྱིས་ཧོང་ཧོང་ཕབ་ཕབ་སོགས་བྱེད་བྱེད་མང་དྲགས་ན་རང་གཞན་གཉིས་ཕུང་གི་རྒྱུ་ལས། གང་ཡང་འདི་ནི་གང་ཡང་མི་འགྲུབ། རེད་བ་ད། འོ་ད་དེ་འདྲ་བསམ་གྱི་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཉོན་མོངས་ཟེར་མཁན་དེ་ཡོང་དུས་སྒང་ལ་ང་རང་ཚོ་འདི་འདུལ་ཐབས་ལ་བསམ་བློ་བཏང་ནས་ཚུར་ཁ་ཚུར་བསྐོར་དགོས་ཀྱི་ཡོད་ད། ཚུར་བསྐོར་ནས་ཨ་ནི་རང་གི་རྒྱུད་ཀྱི་ཉོན་མོངས་དེ་དགྲ་དང་པོ་ཅིག་བཟོས་ནས་འོ་ད་དེ་ལ་དམིགས་ནས་དེ་ནི་ཡ་མ་ར་ཙ་ལ་སོགས་པའི་ད་དྲག་ལ་ག་འདྲ་དྲག་རྒྱུ་ཡོད། ལས་སྦྱོར་ག་འདྲ་ཅིག་བྱེད་ཀྱི་ཡོད་ན་འོ་དེ་ལ་དེ་ནི་བའི་ཚར་བཅད་པ་འོ་དེ་དགོས་ཀྱི་ཡོད་རེད། འོ་ད་དེ་མེད་ནས་ཁ་ཕར་ལོག་ནས་ཨ་ནི་དྲག་ལས་བྱེད་ཀྱི་ཡོད་ཟེར་ནས། ཁ་ཕར་ལོག་བྱས་ནས་དེ་ནི་འོ་ད་ཡ་མ་ར་ཙ་དང་ཧྲི་ཧྲི་དང་ཡ་མ་ར་ཙ་དང་དེ་ནི་ཧུང་ཧུང་ཕུ་ཕུ་ག་ཚོད་བྱེད་རྒྱུ་བྱས་པ་ཡིན་པ་ཡིན་ན་ཡང་འོ་ད་དེ་ཀུན་སློང་ཡག་པོ་ཅིག་མེད་པ་ཡིན་ན་དེ་ནི་རང་གཞན་གཉིས་ཕུང་གི་ལས་ལ་འགྲོ་ཡ་ཅིག་མ་གཏོགས་ཕན་རྒྱུ་འོ་ད་ག་གེ་ཅིག་ཡོད་མ་རེད། མདོར་ན་བདག་འཛིན་ཉོན་མོངས་པ་འདི་འདུལ་བའི་སྐབས། རང་དེ་ནི་རང་དགར་ཁ་ནས་སྟོང་པ་ཉིད་ཡིན། ཕྱིན་ཅི་ལོག་ཡིན་ཅེས་པས་ཕན་རྒྱུ་གང་ཡང་མེད་ཟེར་བ། བདག་འཛིན་ཉོན་མོངས་ལ་ཁ་གཏད་བཅག་དུས་ག་ལ་ང་རང་ཚོ་གི་འདི་སེམས་ལ་དྲན་རྒྱུ་ག་གེ་ཡི་མེད་དེ་གི་ཅིག་གི་ཨ་ནི་ཁ་ནས་མི་གི་ད་སྟོང་པ་ཉིད་ཡིན་ཟེར་ཡ་རེད་བ་ད། འོ་འདི་ཕྱིན་ཅི་ལོག་དང་རེ་འགལ་བ་རེད་ཟེར་ཡ་རེད་བ། འདི་འདྲའི་བཤད་བསྡད་པའི་གི་ཕན་ཡང་ཁྱོན་ནས་མེད་དེ་གི། ཉམས་ལེན་རང་གི་རྒྱུད་ཐོག་ལ་སྦྱངས་ནས་ཡང་དང་ཡང་དུ་བླ་མ་ལ་དེ་ནས་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་ནས་འོ་ད་དེ་ནས་ཁ་ཙམ་ཚིག་ཙམ་མིན་པར་སྙིང་ནས་གསོལ་བ་བཏབ། ཚོགས་བསགས་སྒྲིབ་སྦྱོང་ལ་འབད་དེ་བླ་མའི་མན་ངག་དང་གཞུང་ཆེན་པོའི་དགོངས་པ་རྣམས་བསྟུན་ནས་ཟེར། ཁུངས་ཡོད་པ་ལུང་ཡོད་པ་འོ་ད་རྒྱུ་མཚན་ཡོད་པ་ཚང་མ་ཚུར་འོ་ད་དེ་ནི་རྣམ་པར་དག་པའི་སྒོ་ནས་དགོས་རེད་མ་གཏོགས་ཁུངས་མེད་པ་ལུང་མེད་པ་འོ་ད་ནི་རང་བཟོ་རང་ཤེས་ཀྱི་ཐོག་ནས་རང་མ་དགའ་རྒྱུ་མཚན་དུ་བྱས་ནས་དེ་ནི་ཆོ་ག་འདྲ་མི་འདྲ་དེ་འདྲ་གཏོང་ནས་བསྡད་བསྡད་ན་ད་རང་གཞན་གཉིས་ཕུང་ཏན་ཏན་རེད་མ་གཏོགས་ཕན་ཡ་ཅིག་ཡོད་མ་རེད། དེ་ཚེ་བླ་མའི་མན་ངག་དང་གཞུང་ཆེན་པོའི་དགོངས་པ་རྣམས་བསྟུན་ནས་འདུལ་ཅི་ཐུབ་བྱེད་དགོས་པ་ཡིན། འོ་ད། དེ་ཡང་འདི་ནི་རྣམ་འགྲེལ་ལས། འདི་ཡུལ་སུན་འབྱིན་མེད་པ་ནི། དེ་སྤོང་བར་ནི་ནུས་མ་ཡིན། ཞེས་གསུངས་པ་ལྟར་ཉོན་མོངས་གང་འདྲ་ཞིག་ཡིན་ཀྱང་དེ་ཡི་རྒྱུ་ངོ་བོ་འབྲས་བུ་གསུམ་གྱི་འགྲོ་ཚུལ་དང་ད་ཤེས་དགོས་ཀྱི་འདུག་བ། ཉེས་དམིགས་རྣམས་ལུང་དང་རིགས་པ་དྲི་མ་མེད་པ་དང་བླ་མའི་མན་ངག་ལ་བརྟེན་ནས་འོ་སྤྱི་ཙམ་མ་ཡིན་པར་ཁོང་དུ་ཆུད་པར་བྱས་ནས་ཨ་ནི་ཁོ་བོའི་ཞེན་ཡུལ་དེ་ཕྱིན་ཅི་ལོག་འབའ་ཞིག་ཏུ་མཐོང་བའི་བློ་ཞིག་ལ་བརྟེན་ནས། འོ་དེ་ནི་བརྟེན་ནས་ཨ་ནི་སྤང་དགོས་རེད། ད་སྤང་བྱ་རིག་པའི་ཉོན་མོངས་གང་ཡིན་པ་དེ་མེད་པར་བྱེད་པ་ལ་ལས་སླ་པོ་ཡོད་མ་རེད། སྤང་བྱ་ཉོན་མོངས་གང་ཡོད་པ་དེ་མེད་པར་བྱེད་པ་ལ་ཁོའི་ཡུལ་དེ་དེ་ནི་མི་བརྟན་པ་དང་ཡུལ་དེ་ནོར་བ་ཡིན་པ་དང་དེ་ནི་ཡུལ་དེ་དེ་ནི་རེད་པ་དང་། འོ་དེ་ནི་ལོག་པ་ཡིན་པ་ཅིག་མཐོང་དགོས་ཀྱི་ཡོད་ད། ཉོན་མོངས་ཀྱི་འཛིན་ཡག་གི་ཉོན་མོངས་ཀྱི་ཡག་གི་ཡུལ་དེ་ལོག་པ་ཡིན་པ་ཅིག་མཐོང་ཡོད་སྒོ་ནས་ཨ་ནི་ཁོ་ལ་གཉེན་པོ་བསྟེན་ནས་རེད་པ་དང་དེ་མཐོང་ཡོད་དེ་ནི་བས་ལོག་པ་འབའ་ཞིག་ཏུ་མཐོང་ཡོད་བློ་ཞིག་ལ་བརྟེན་ནས་འོ་ད་དེ་ནི་སྤང་དགོས་ཀྱི་རེད། ཉོན་མོངས་དེ་སྤང་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ཁྱད་པར་བདག་འཛིན་མ་རིག་པ་འདི་རྩ་བ་ནས་འདོན་པ་ལ་ཁོ་དང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་མངོན་པ་དུ་ཞུགས་པའི་ཤེས་རབ་འོ་ད་དྲི་མ་མེད་པ་ཞིག་བསྟེན་དགོས་ཀྱི་རེད་ཟེར་ཏེ་ད་ངས་ཀྱི་ཤོད་དེ། རྟེན་འབྲེལ་ལ་སོགས་པའི་རྟགས་ལ་བརྟེན་ནས་བདག་ཏུ་འཛིན་པ་ལྟར་གྱི་འོ་ད་རང་དབང་ཚུགས་ཐུབ་པའི་དེ་ནི་ང་སོགས་གང་དུ་ཡོད་ལེགས་པར་རྩད་གཅོད་པའི་ཐབས་གཏན་ནས་མེད་པ་དེ་ཨ་ནི་འོ་དེ་དེ། ང་ཁོ་གཏན་ནས་མི་འདུག་སྙམ་ཡིད་ཆེས་པའི་བློ་ཐག་ཁོང་དུ་ཆུད་པར་ཡོང་བར་རྟེན་འབྲེལ་རྟགས་ལ་སོགས་པ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒྲུབ་དགོས་པ་དེ་དག་ཞིབ་ཅིང་རྒྱས་པ་ནི་ཤིང་རྟ་ཆེན་པོ་གཞུང་ཆེན་དག་ལ་ཡུན་རིང་འདྲིས་པར་བྱས་ཏེ་ཤེས་དགོས་པ་ཁོ་ནའོ་ཟེར། འདི་གའི་དེ་ང་རང་ཚོ་ཉོན་མོངས་ཀྱི་རྣམ་གྲངས་དང་འདི་གའི་གི་ཞེན་ཡུལ་ལོག་པ་ཡིན་པ་དང་ཉོན་མོངས་ཀྱི་ཡུལ་ལོག་པ་ཡིན་པ་དེ་རྩ་བ་ནས་སྤོང་བའི་ཐབས་འོ་ད་གཉེན་པོ་འདི་ཚོ་དེ་ང་རང་ཚོ་བཤད་པ་ཙམ་ཞིག་དང་ཉན་པ་ཙམ་ཞིག་གིས་ཤེས་འགྲོ་ཡ་དང་ཐོབ་འགྲོ་ཡ་ག་གེ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཞིབ་ཅིང་རྒྱས་པ་དེ་གའི་ཨ་ནི་ཤིང་རྟ་ཆེན་པོའི་གཞུང་ལུགས་དེ་ཚོ་ལ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་ཡག་པོ་ཅིག་བསྟེན་ནས་འོ་ན་གཞུང་ལུགས་དེ་གའི་ལ་ཡ་ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ད་སྒྲུབ་དགོས་པ་དང་སྤང་དགོས་པ་ག་ཚོད་ཡོད་ག་ཡོད་པ་དེ་འོ་ད་གཞུང་ཆེན་དེ་དག་ལས་ཕར་ལོ་མང་ལོ་ནས་ལོ་བསྟུད་ནས་ཕར་འདྲིས་པ་བྱས་ནས་ཨ་ནི་ཤེས་དགོས་པ་ཁོ་ནའོ་གསུངས་ད་དེ་རེད། འོ་ད་དེ་རིང་ད་དེ་ཡན་ཆད་བཞག་དགོས་ཡིན་པ་ན་དེ་འདི་བཞག་བྱས་ནས་ཨ་ནི་སང་ཉིན་ང་ཚོས་འོ་ད་ཡང་དེ་སྤོ་རུ་དེ་བྱས། བླ་མ་ཚོས་བཤད་པའི་ད་དུས་དྲན་བྱུང་བ་དེ་ཡིན་ཙང་དེ་ནས་གནངས་ཉིན་ག་དུས་ཚོད་ད་ག་རང་ལ་ཨ་ནི་ཚོགས་བཅུག་པ། འོ་གོང་དུ་གང་ཞུས་པ་རྣམས་ཀྱི་ཕྱག་ལེན་ལ་བརྟེན་པ་ཅིས་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་ནི་ཅི།